ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཚུལ་བཞིན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐོབ་ལེགས་པར་བྱས་ཏེ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ནི། དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་རྣམ་གྲོལ་ལག་མཆོག་མར་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཡིན། འདི་ལ་ཡང་། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་བཤད་པ་གསུམ་ཡོད་པ་ལས་གཉིས་པ། དེ་ལ་ཡང་སྦྱོར་བའི་ཆོ་ག་དང་རྗེས་ཀྱི་ཆོ་ག། དངོས་གཞིའི་ཆོ་ག་རྗེས་ཀྱི་ཆོ་ག་བཤད་པ་གསུམ་ཡོད་པ་ལས་གཉིས་པ་དངོས་གཞིའི་ཆོ་ག་བཤད་པའི་སྐབས་ཡིན། དེ་ལ་ཡང་བདག་གི་རྣལ་འབྱོར་བཤད་པ་དང་བུམ་པ་སྒྲུབ་པའི་ཚུལ་བཤད་པ། འདུ་ཤེས་མཆོད་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་གསུམ་པ། དེ་ལ་ཡང་དཀྱིལ་འཁོར་སྒྲུབ་པ་དང་དེ་ལ་མཆོད་པ། བདག་ཉིད་འཇུག་ཅིང་དབང་བླང་བ། བདག་ཁྲུས་ཀྱི་བཟླས་པ་བྱ་བ་དང་བཅས་ཏེ་རྣམ་པ་བཞི་ཡོད་པ་ལས་དང་པོ་གཉིས་པོ་གོང་དུ་བསྟན་ཟིན་ནས། བདག་ཉིད་འཇུག་ཅིང་དབང་བླང་བ་ཞེས་བྱ་བ་དེ་ཡིན་ས་རེད། ད་དེ་ལ་ཡང་། སེམས་བསྐྱེད་གཙོ་གྱུར་རྒྱུན་བཤགས་དང་། སེམས་བསྐྱེད་གཙོ་གྱུར་རྒྱུན་བཤགས་དང་ཞེས་སོགས་ད་དོན་ཚན་17་འདྲ་བོ་ཡོད་པའི་ནང་ནས་ད་དང་པོ། མཎྜལ་ཕུལ་བ་དང་དེ་ནས་གསོལ་བ་འདེབས་པ་དང་། བྱང་ཆུབ་ཀྱི་སེམས་གཉིས་པོ་དེ་སྔགས་ཀྱི་ལུགས་ལྟར་དུ་བྱས་ནས་ད་ངོ་བོ་དབྱེར་མེད་ཀྱི་ཚུལ་དུ་བཤད་པ་དེ་སོགས་ཀྱི་སྐོར་དེ་གོང་དུ་བསྟན་ཟིན་ནས། ད་རིང་སྡོམ་བཟུང་གི་སྐབས་དེ་ཡིན་ས་རེད། དེའི་སྐབས་སུ། དེ་ནས་སྡོམ་པ་མ་ལུས་པ་བཟུང་བའི་བསམ་པས་ཐལ་མོ་སྦྱར་ལ་གསུངས། ད་ཧ་ཅང་ཞིབ་ཚགས་དྲང་མོ་ཞུས་ན་ཡང་ང་ཚོ་ཞུ་མི་ཐུབ་རེད། མ་ཤེས་ས་མ་རེད་ད། རྡོག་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 ཞིག་དེ་ཚོ་ཞུས་ན། དེ་ནས་སྡོམ་པ་མ་ལུས་པ་བཟུང་བའི་བསམ་པས་ཐལ་མོ་སྦྱར་ལ་གསུངས་དགོས། ད་འདི་གི་གོང་དུ་ན་ང་ཚོ། དེ་ནས་བྱང་ཆུབ་ཀྱི་སེམས་བཟུང་བ་གཅིག་གསུངས་ཡོད་རེད། དེ་ནས་སྐྱབས་སུ་འགྲོ་བ་གཅིག་གསུངས་ཡོད་རེད། དེ་ནས་རྗེས་སུ་ཡི་རང་བ་གཅིག་དེ་བཞིན་དུ་ལ། སྡིག་པ་བཤགས་པ་སོགས་དེ་འདྲའི་གསུངས་ཡོད་རེད། ད་འདི་དག་གི་སྐབས་སུ། དེ་ནས་སོ་སོ་གི་རྒྱུད་ལ་ཁས་བླངས་ཀྱི་སྒོ་ནས་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དང་སོ་སོ་ཐར་པའི་སྡོམ་པ་འདི་ཐོབ་འགྲོ་བ་དེ་འདྲ་ཡིན་གསུངས། ཀུན་མཁྱེན་གྱིས་དེ་འདྲ་གསུངས་འདུག་དེ་ནས་འོག་ནས་ད་རིང་གི་སྡོམ་པ་བཟུང་འོང་དུས་རིང་གི་སྡོམ་བཟུང་གི་སྐབས་སུ། གསང་སྔགས་ཀྱི་དབང་བསྐུར་གྱི་ཆོ་ག་ལ་བརྟེན་ནས་ཐོབ་པ་ལྟ་བུའི། དེ་ནི་དངོས་གཞི་གི་སྡོམ་པ་ངོ་མ་དེ་ཐོབ་པ་མ་རེད་དེ། ཡིན་ན་ཡང་ཁས་བླངས་ཀྱི་སྟོབས་ཀྱིས་ཐོབ་པའི་སྡོམ་པ་དེ་རིང་གི་སྡོམ་བཟུང་ལྟ་བུ་འདི་ཚོ་ཚིག་དེ་ཚར་གསུམ་འདོན་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཐོབ་འགྲོ་བ་དེ་འདྲ་ཡིན་གསུངས་འདུག་དེ་ཡིན་ཚར་དུས་དེ་ནི་སྡོམ་པ་མ་ལུས་པ་བཟུང་བའི་བསམ་པས་ཐལ་མོ་སྦྱར་གསུངས། དེ་ནས་ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བཤད་པར་བགྱི་གསུངས། ད་ཇི་ལྟར་ཟེར་གྱི་དེ། དཔེའང་རྣམ་པ་གང་། རྣམ་པ་ཇི་ལྟར་ན། དུས་གསུམ་གྱི་མགོན་པོ་ཟེར་ན་ད་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་ཟེར་གྱི་རེད། བྱང་ཆུབ་ཏུ་ནི་ངེས་མཛད་པའི་ཟེར་ད་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་དེ་ཉིད་ཐོབ་པར་བྱ་བའི་ཕྱིར་དུ། དེ་ནས་གཞན་དོན་དུ་ད་བླ་ན་མེད་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དེ་ནི་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བཤད་པ་རེད། དེ་བཤད་པ་ནང་བཞིན་ད་བདག་གིས་ཀྱང་བཤད་པར་བགྱིའོ་ཞེས་པའི་དོན་ལ་དམ་པ་བདག་གིས་བཤད་པར་བགྱི་གསུངས། དེ་ནས་དེ་གི་ཕྱིར་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་སྟེ། དེ་ནས་ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་གྱི་ཚུལ་ཁྲིམས་གསུམ། བདག་གིས་བརྟན་པོར་བཟུང་བར་བགྱི་གསུངས། ད་འདི་ལས། ཐེག་ཆེན་ཐུན་མོང་མ་ཡིན་པའི་ད་ཚུལ་ཁྲིམས་གསུམ་ཟེར་གསུངས་དུས་འདི་ལ་གསུང་གི་ཡོད་རེད། སྤྱིར་བཏང་ཚུལ་ཁྲིམས་གསུམ་ཟེར་ཡ་དེ་ལ། དེ་ནས་ང་ཚོ་དཔེར་ན་སོ་ཐར་གྱི་སྡོམ་པ། བསམ་གཏན་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ་གསུམ་ལ་ཡང་ཚུལ་ཁྲིམས་གསུམ་ཟེར་དེ་འདྲ་བཤད་བཞག་པ་ཡོད་རེད། དེ་ནས་འགའ་རེ་འགའ་ལ་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དེ་ནས་དེ་ཡིན་ད་ལ། བསམ་གཏན་གྱི་སྡོམ་པ་གསུམ་ལྟ་བུ་ལ་ཡང་བཤད་བཞག་པ་དེ་འདྲ་ཡང་ཡོད་རེད། འགའ་རེ་འགའ་ལ་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་གསུམ་པོ་དེ་ལ་དེ་ནི་སྡོམ་པ་གསུམ་ཟེར་བཤད་བཞག་པ་དེ་འདྲ་ཡང་ཡོད་རེད། ད་འདི་ཐེག་པ་ཆེན་པོ་གི་ལུགས་དཔེར་ན་བྱང་ས་ཚུལ་ཁྲིམས་ལེའུ་ལ་སོགས་པ་གི་ཐེག་པ་ཆེན་པོ་གི་ལུགས་བཤད་ཡོང་དུས་དེ་ནི་སྡོམ་པ་དེ་ལ། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་ཟེར་དུས་ཉེས་སྤྱོད་སྤོང་ཚུལ་ཁྲིམས། དགེ་བའི་ཆོས་ནི་སྡུད་པ་དང་ཟེར་དུས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཚུལ་ཁྲིམས་ཟེར་དུས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་བཅས་ཏེ་གསུམ་བསྟན་གྱི་ཡོད་རེད། དེ་ནས་ཉེས་སྤྱོད་སྤོང་ཚུལ་ཁྲིམས་ཟེར་གྱི་དེ་ད་སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ལྟ་བུ་ག་རེ་སྲུང་བ་ཡིན་ན། ལུས་ངག་གི་ཁ་ན་མ་ཐོ་བ་དང་ལུས་ངག་གི་དེ་ནས་མི་དགེ་བའི་རིགས། ལུས་ངག་གི་བཅས་རུང་གི་ཁ་ན་མ་ཐོ་བ་དེ་ཚོ་ཚང་མ་དེ་ཕར་སྤོང་བར་བྱེད་པའི་གི་ཚུལ་ཁྲིམས་དེ་ལ་ཉེས་སྤྱོད་སྤོང་ཚུལ་ཁྲིམས་གསུང་གི་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་དེ་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱ་བའི་གི་ཆེད་དུ་དགེ་བའི་རྩ་བ་སྣ་ཆེ་ཆུང་ག་འདྲས་ཀྱིས་བསགས་དགོས་པ་ཡིན་ན་ད་དེ་ཚོ་ཡོངས་སུ་རྫོགས་པ་ཚོ་བསགས་པར་ཁས་བླངས་ནས་དེ་ནས་དེ་གི་ཆེད་དུ་བསགས་པ་ལ་བསླབ་པའི་གི་ཚུལ་ཁྲིམས་དེ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གསུང་གི་ཡོད་རེད། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གྱི་དེ་སེམས་ཅན་ཐམས་ཅད་ཀྱི་དོན་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བདག་གིས་དེ་ནས་ལུས་ངག་གི་སྤང་བྱ་མི་མཐུན་པའི་ཕྱོགས་ཀྱི་དྲི་མ་དེ་ཚོ་སྤོང་བ་དང་། དེ་བཞིན་དུ་གཞན་ལ་ཕན་པ་ཡིད་དུ་བྱེད་པ་སྒྲུབ་པའི་གི་ཚུལ་ཁྲིམས་དུ་བྱེད་པ་དེ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སམ་ད་བསྡུ་བྱའི་སྒོ་ནས་བཤད་པ་དེ་རེད། དེ་ནས་དེ་གསུམ་པོ་དེ་ཇི་ལྟ་བ་བཞིན་དུ་བདག་གིས་བརྟན་པོར་བཟུང་བར་བགྱིའོ་ཞེས་པའི་དོན་ལ་བདག་གིས་བརྟན་པོར་བཟུང་བར་བགྱི་ཟེར་ཏེ་དེ། ད་རིགས་ལྔ་སྤྱི་གི་དམ་ཚིག་འདྲ་བོ་ཅིག་རེད་འདུག་དེ་ནས་རིགས་ལྔ་སྤྱི་གི་དམ་ཚིག་དེ་ལ་ད། ཇི་ལྟར་དུས་གསུམ་མགོན་པོ་རྣམས་བྱང་ཆུབ་ཏུ་ནི་ངེས་མཛད་པའི། བླ་ན་མེད་པའི་བྱང་ཆུབ་སེམས་དམ་པ་བདག་གིས་བསྐྱེད་པར་བགྱི་ཟེར་གྱི་དེ། དེ་ནི་སྤྱིར་བྱང་ཆུབ་ཀྱི་སེམས་སྨོན་པ་བྱང་ཆུབ་ཀྱི་སེམས་བཟུང་བ་ལྟ་བུ་ཞེས། དེ་ནི་ཚུལ་ཁྲིམས་ཀྱིས་ནི་ལྷག་པར་དུ། དགེ་བའི་ཆོས་ནི་བསྡུས་པ་རུ། སེམས་ཅན་དོན་ཕྱིར་ཚུལ་ཁྲིམས་གསུམ། བདག་གིས་བརྟན་པོར་བཟུང་བར་བགྱི་ཟེར་གྱི་དེ། འཇུག་པ་བྱང་ཆུབ་ཀྱི་སེམས་དེ་ཚུལ་ཁྲིམས་ཀྱི་བསླབ་པ་རྣམ་པ་གསུམ་ལ་ལྷག་པའི་སྒོ་ནས་བཟུང་བར་བགྱི་ཞེས་པའི་དོན། འོ་དེ་རིགས་ལྔ་སྤྱི་གི་དམ་ཚིག་ཟེར་གྱི་དེ་རེད། ད་དེ། ཞེས། དེ་ནི་དེའི་འོག་དེ་ལ་རིགས་ལྔ་སོ་སོ་གི་དམ་ཚིག་ཡོད་རེད། ད་རྒྱལ་བ་རིགས་ལྔ་གི་གོ་འཕང་ང་ཚོ་གིས་སྒྲུབ་འོང་དུས། རྒྱལ་བ་རིགས་ལྔ་གི་གོ་འཕང་སྒྲུབ་དགོས་པ་ཡིན་ན། རྒྱལ་བ་རིགས་ལྔ་པོ་ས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 ོ་གི་གོ་འཕང་ཐོབ་པར་བྱེད་པའི་ཐབས་ཀྱི་གདམས་པ་དང་ཚུལ་ཁྲིམས་དེ་ལ་ཡང་ད་ལྡོག་ཆ་གི་སྟེང་ནས་ཏོག་ཙམ་མ་འདྲ་བ་ཡོད་རེད། དེ་ནི་དེའི་ནང་ནས་དང་པོ་དེ། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བརྟན་པོར་བཟུང་ཟེར་གྱི་དེ། རྣམ་སྣང་གི་དམ་ཚིག་ཟེར་གྱི་རེད། ད་རྒྱལ་བ་རིགས་ལྔ་གི་ནང་དུ་རྣམ་སྣང་གི་དམ་ཚིག་དེ་ནི་དེའི་ནང་ནས་སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ་ཟེར་དུས་ཕྱི་བདག་གི་དཀོན་མཆོག་གསུམ་པོ་དེ་ལ་གསུང་གི་ཡོད་རེད། དེ་ནི་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི་ཟེར་གྱི་དེ། ད་ལྟ་ནང་གི་དེ་ནི་དཀོན་མཆོག་གསུམ་པོ་དེ་ལ་གསུངས་པ་རེད་ད། དེའི་ནང་ནས་དེ་ནི་ཕྱི་བདག་གི་དཀོན་མཆོག་གསུམ་ཟེར་འོང་དུས། སངས་རྒྱས་དཀོན་མཆོག་ཕྱི་བདག་ཡི་དབང་དུ་བྱས་པའི་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ག་རེ་ལ་བཞག་པ་རེད་ཟེར་ན། དེ་ནི། ཕྱི་བདག་ཡི་དབང་དུ་བྱས་པའི་ད་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ཟེར་གྱི་དེ། སྤངས་རྟོགས་ཕུན་སུམ་ཚོགས་པའི་དེ་ནི། ད་ལྟ་ལོངས་སྤྲུལ་གྱི་སྐུ་དེ་ཚོ་ལ། ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དེ་ཚོ་ལ་དེ་ནི་སངས་རྒྱས་དཀོན་མཆོག་ཟེར་གསུང་གི་ཡོད་རེད། དེ་ནི་ཆོས་དཀོན་མཆོག་ཟེར་གྱི་དེ་འགོག་ལམ་གྱི་ཡོན་ཏན་གཉིས་དང་ལྡན་པའི་རྒྱལ་སྲས་འཕགས་པའི་རྒྱུད་ཀྱི་དེ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དེ་ཚོ་ལ་ཆོས་དཀོན་མཆོག་ཟེར་གསུང་གི་ཡོད། དགེ་འདུན་དཀོན་མཆོག་ཟེར་བ་དེ་རིགས་དྲུག་གི་ཡོན་ཏན་བརྒྱད་དང་ལྡན་པའི་རྒྱལ་སྲས་འཕགས་པ་ལ་དགེ་འདུན་དཀོན་མཆོག་ཟེར། ད་ཕྱི་བདག་ཡི་དབང་དུ་བྱས་པའི་དཀོན་མཆོག་གསུམ་ཟེར་དེ་དེ་ལ་ངོས་འཛིན་བྱེད་དགོས་པ་རེད། དེ་ཡིན་ཙང་དེ་ལ་དེ་ནི་ད་རེས་ད་ལྟ་ཁྱབ་བདག་རྣམ་སྣང་ཆེན་པོའི་གོ་འཕང་སྒྲུབ་འོང་དུས། དེ་ནི་གཙོ་བོ་གཅིག་ཕྱི་གི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་སྟེ། བླ་ན་མེད་པའི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་དེ་ནི་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བ་དེ་དག་མཐར་ཐུག་གི་སྐྱབས་གནས་སུ་བསྟན་པ་ཡིན་ཟེར་ནས་གསུངས་པ། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ་ཟེར་ཏེ་དེ་ནི་དེ་རེད་འདུག་དེ་ནས་དེའི་གི་འོག་ལ་ད་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བརྟན་པོར་བཟུང་ཟེར་འོང་དུས། དེ་གི་གཙོ་བོ་ནང་གི་ད་ངེས་དོན་གྱི་དཀོན་མཆོག་གསུམ་པོ་དེ་གསུང་གི་ཡོད་རེད། དེ་ནས་ནང་གི་ངེས་དོན་གྱི་དཀོན་མཆོག་གསུམ་ཟེར་འོང་དུས་ད། ངེས་དོན་གྱི་སངས་རྒྱས་དཀོན་མཆོག་དེ་རང་སེམས་གློ་བུར་གྱི་དྲི་མ་དང་རང་བཞིན་གྱིས་རྣམ་པར་དག་པའི་སྟེང་དུ་གློ་བུར་གྱི་དྲི་མ་ལས་གྲོལ་འོང་དུས། རང་གི་སེམས་ཀྱི་ངོ་བོ་དེ་དག་པ་གཉིས་ལྡན་གྱི་ངོ་བོར་གྱུར་སོང་བ་དེ་ལ་རང་སེམས་ཀྱི་སྟེང་གི་ད་སངས་རྒྱས་དཀོན་མཆོག་ངེས་པ་དོན་གྱི་སངས་རྒྱས་དཀོན་མཆོག་ངོ་མ་དེ་དེ་རེད། དེ་ནས་དེ་ལ་གསུང་གི་ཡོད་རེད་གཅིག་དེ་ནས་གཉིས་པ་དེ་དེ་ལྟ་བུའི་རང་སེམས་ཀྱི་སྟེང་གི་དག་པ་གཉིས་ལྡན་གྱི་སངས་རྒྱས་དཀོན་མཆོག་དེ། དེ་ནས་ལམ་ཐབས་ཤེས་ཟུང་འཇུག་གི་སྟེང་ནས་ཇི་ལྟ་བ་བཞིན་དུ་སྤྲོས་པ་མཐའ་དག་དང་བྲལ་བའི་ཚུལ་གྱིས་རྟོགས་པའི་གི་ཐབས་དེ་ལ་ཆོས་དཀོན་མཆོག་ཟེར་གསུང་གི་ཡོད་རེད། དེ་ནས་དེ་ལྟ་བུ་ཇི་ལྟ་བ་བཞིན་ཉམས་སུ་ལེན་པའི་ཉམས་ལེན་དེ་ལ་ནང་ལ་བཞག་འོང་དུས་དེ་ནི་དཀོན་མཆོག་གསུམ་ཟེར་ཏེ་འོ་དེ་ལ་གསུང་གི་ཡོད་རེད། དེ་ཡིན་ཙང་དུས་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བརྟན་པོར་བཟུང་གསུངས། དེ་རེད་འདུག་ད་དེ་ལྟ་བུ་གི་དེ་ནི་ཕྱི་བདག་གི་དཀོན་མཆོག་གསུམ། ནང་རང་གི་དཀོན་མཆོག་གསུམ། ད་དཀོན་མཆོག་གསུམ་དེ་ཐོབ་པ་ཞིག་དཀོན་མཆོག་གསུམ་པོ་ཕྱི་ནང་གི་དཀོན་མཆོག་གསུམ་པོ་དེ་སྒྲུབ་པར་བྱེད་པའི་དེ་ནི་གདམས་པ་རྣལ་འབྱོར་ཉམས་ལེན་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ད་རང་གི་རྒྱུད་ལ་བརྟན་པོར་དེ་ནི་བཟུང་བའི་སྒོ་ནས་མི་གཏོང་བར་དམ་བཅའ་རྒྱུ་དེ་ལ་རྣམ་སྣང་གི་དམ་ཚིག་གསུང་གི་ཡོད་རེད། ད་འདི་ལས། དཀོན་མཆོག་གསུམ་ལ་མདོར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་ནས་དཀོན་མཆོག་གསུམ་ཚུལ་བཞིན་དུ་བསྟེན་པ། དཀོན་མཆོག་གསུམ་གྱི་རིམ་པ་དེ་ཚུལ་བཞིན་དུ་སྒྲུབ་པ་དེ་གི་ཆ་ནས་ད་རྣམ་སྣང་གི་དམ་ཚིག་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ད་ལྟ་རྣམ་པར་སྣང་མཛད་དེ། དེ་ནས་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ། ལམ་དང་འབྲས་བུ་གི་ཆོས་ཐམས་ཅད་འདུས་པའི་ངོ་བོ་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་འདྲ་བོ་ཅིག་ཡིན་གསུང་གི་རྣམ་སྣང་དེ། དེའི་རྒྱུ་མཚན་གྱིས་དཀོན་མཆོག་གསུམ་ལ་བསྟེན་པར་དམ་བཅའ་བ་དེ་དེ་ནི་རྣམ་སྣང་གི་ད་ལྟ་དམ་ཚིག་ཡིན་གསུངས། འོ་དེ་རེད་འདུག་དེ་ཡིན་གྱི་དེ་རྣམ་སྣང་གི་དམ་ཚིག་ཟེར་གྱི་དེ་བསྡུས་བསྡུས་བྱས་ན། ད་ཕྱི་དང་ནང་གི་འདུས་པའི་དཀོན་མཆོག་གསུམ་པོ་དེ་ཚོ་ལ་དེ་ནི་ཚུལ་བཞིན་དུ་བསླུ་བ་མེད་པའི་སྐྱབས་གནས་ལ་ཡིད་ཆེས་པ་བྱས་ནས་དེ་ནི་སྐྱབས་སུ་འགྲོ་བའི་གི་རིམ་པ་དེ་རེད་འདུག་དེ་ནི་དེ་གི་འོག་དེ་ལ་མི་བསྐྱོད་པའི་དམ་ཚིག་རེད། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི་ཞེས་པ་དེའི་བར་དུ་ལ་མི་བསྐྱོད་པའི་དམ་ཚིག་ཟེར་གྱི་དེ་རེད། ད་རྡོ་རྗེ་རིགས་མཆོག་ཆེན་པོ་ཟེར་ན་རྒྱལ་བ་མི་བསྐྱོད་པ་རེད། དེ་ནི་རྒྱལ་བ་མི་བསྐྱོད་པ་དེ་ཕུང་པོ་ལྔ་གི་ནང་ནས་བཤད་ན་དེ་ནི་རྣམ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་རྣམ་དག་གི་ལྷ་ཡིན་དུས། དེ་ནི་དེའི་རྒྱུ་མཚན་གྱིས་རྡོ་རྗེ་གི་རིགས་མཆོག་ཐུགས་ཀྱི་རང་བཞིན་ཡིན་དུས་ལ་རྡོ་རྗེ་རིགས་མཆོག་ཆེན་པོ་གསུང་གི་ཡོད་རེད། ད་མི་བསྐྱོད་པའི་དམ་ཚིག་དེ་ང་རང་གིས་བཟུང་འོང་དུས་དེ་ནི་ག་རེ་བཟུང་དགོས་ཟེར་འདུག་ཟེར་ན། རྡོ་རྗེ་དང་དྲིལ་བུ་ཕྱག་རྒྱ་ཡང་དག་ཉིད་དུ་བཟུང་བ། དེ་ནི་དེ་གི་སྟེང་དུ་དེ་དག་གི་དོན་བསྟན་པའི་སློབ་དཔོན་བཟུང་བ་དེ་བྱས་ཏེ་རྣམ་པ་བཞི་བསྟན་ཟིན་ཡོད་རེད། དེ་ནི་རྡོ་རྗེ་དྲིལ་བུ་བཟུང་བ་དེ་ལ་ཕྱི་བརྡ་ཡི་དབང་དུ་བྱས་པའི་རྡོར་དྲིལ་བཟུང་བ་ཟེར་མི་གཅིག་ནང་གི་ངེས་དོན་གྱི་རྡོ་རྗེ་དང་དྲིལ་བུ་བཟུང་བ་ཟེར་ནི་རིགས་གཉིས་ཡོད་རེད། ཕྱི་བརྡ་ཡི་དབང་དུ་བྱས་པའི་རྡོ་རྗེ་དང་དྲིལ་བུ་བཟུང་བ་ཟེར་ཏེ་ད་ལྟ་ང་ཚོ་གི་དེ་ནས་རྣལ་འབྱོར་པ་རྣམས་ཀྱི་ད་དྲིལ་འདོད་རྒྱུ་གི་ད་ལྟ་དྲིལ་བུ་ལྟ་བུ་དང་། དེ་ནི་དེ་དང་མཉམ་དུ་ཡོད་པའི་གི་རྡོ་རྗེ། འོ་དེ་གཉིས་པོ་དེ་ད་རྒྱུ་ཆ་གི་སྟེང་ནས་ཡིན་ན་འདྲ། དེ་ནི་བཟོ་སྟངས་ཀྱི་སྟེང་ནས་ཡིན་ན་འདྲ། ཆེ་ཆུང་གི་སྟེང་ནས་ཡིན་ན་འདྲ། དེ་གི་སྟེང་གི་རི་མོ་གི་རྣམ་པ་དང་མཚོན་དོན་གྱི་རྣམ་པ་དང་བཅས་པ་ཚང་མ་ཚད་ལྡན་ཚུལ་མཐུན་ཡོད་པ། དེ་ནི་རྡོ་རྗེ་དྲིལ་བུ་ཡག་པོ་ཅིག་ཉར་ཚགས་གནང་རྒྱུ་དེ་ག་རེ། ད་ལྟ་མི་བསྐྱོད་པའི་དམ་ཚིག་ཅིག་ཡིན་གསུང་གི་ཡོད་རེད། དེ་གཙོ་བོ་ཕྱི་གི་རྣམ་པ་རེད། ད་རྡོ་རྗེ་དང་དྲིལ་བུ་བཟུང་རྒྱུ་དེ་ང་ཚོ་ཁ་རུ་བླ་མ་རྣམ་པ་གིས་ཅིག་རྒྱུ་སྒྲུབ་པ་འདྲ་བོ་དེ་འདྲ་གི་རྣམ་པ་རེད་ཡོད་མ་རེད། ད་རྡོ་རྗེ་ཚད་ལྡན་ཅིག་དང་དྲིལ་བུ་ཚད་ལྡན་ཅིག་དེ་ནས་ཡག་པོ་ཉར་ཚགས་གནང་ན་གསང་བ་སྔགས་ཀྱི་དམ་ཚིག་རེད་བསྡད་ཡོད་རེད། ད་འདི་རྣལ་འབྱོར་གྱི་རྒྱུད་ཁོ་ན་མ་ཡིན་པ་གསང་སྔགས་བླ་མེད་ཀྱི་སྐབས་སུ་ཡང་དེ་ནི་རྡོ་རྗེ་དང་དྲིལ་བུ་དེ་བཞིན་དུ་ལ། དཔེར་ན་བསྐྱེད་རྫོགས་ཉམས་སུ་ལེན་པའི་གང་ཟག་འདྲ་བོ་ཡོད་ཁ་བཤད་ན་དེ་ནི་ཁ་འདོན་ལམ་དུས་ལ་སོགས་པ་དེ་ཚོ་ཚང་མ་དེ་ཡག་པོ་ཉར་ཚགས་གནང་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་གསང་སྔགས་ཀྱི་དམ་ཚིག་ཅིག་ལ་བརྩི་འོང་འདི་ལས། དེ་ཡིན་ཙང་དུས་འདི་ན་ལས་རྡོ་རྗེ་དང་དྲིལ་བུ་དེ་ཚོ་ཚང་མ་དེ་ཕྱི་གི་ད་རྡོ་རྗེ་དང་དྲིལ་བུ་དེ་ཚད་ལྡན་གྱིས་བཟུང་བ་དེ་ལ་དགོས་གསུངས། དེ་ནས་ནང་གི་དབང་དུ་བྱས་ཀྱང་ན་ད་ནང་གི་ངེས་དོན་གྱི་དེ་ནས་རྡོ་རྗེ་དང་དྲིལ་བུ་དེ་ག་རེ་རེད་ཟེར་ན། རིག་སྟོང་དབྱེ་བ་མེད་པའི་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ་རྒྱུ་དེ་དེ་ནས་ནང་གི་ངེས་དོན་གྱི་རྡོ་རྗེ་དེ་རེད་དེ་ཡོད་རེད་ད། དེ་ནས་གྲགས་སྟོང་གཉིས་མེད་ཀྱི་ངག་གི་སྒོ་ནས་ཆོས་ཀྱི་སྒྲ་བཤད་པ་དེ་དེ་ནས་རྡོ་རྗེ་ད་ལྟ་ངེས་དོན་གྱི་ད་དྲིལ་བུ་ངོ་མ་དེ་དེ་རེད་དེ་ཡོད་རེད། དེ་ཡིན་ཙང་དེ་ལ་ང་ཚོས་ལག་ཏུ་བཟུང་དུ་འཇུག་གི་རྡོ་རྗེ་དང་དྲིལ་བུ་གཉིས་པོ་དེ་གི་དོན་དག་མཚོན་རྒྱུ་འདྲ་བོ་རྡོ་རྗེ་དེ་གི་ད་དབྱིངས་རིག་དབྱེར་མེད་དུ་གྱུར་པའི་ཡེ་ཤེས་ཀྱི་སྐུ། དེ་ནི་ཡང་ན་དབྱིངས་རིག་དབྱེར་མེད་དུ་གྱུར་པའི་དོན་དམ་བྱང་ཆུབ་ཀྱི་སེམས་དེ་མཚོན་དགོས་ཀྱི་ཡོད་རེད་རྡོ་རྗེ་གི། དེ་ནི་ད་དེ་ཕྱི་གི་རྣམ་པ་དེ་ཡང་བཟུང་དགོས་ཀྱི་ཡོད་རེད། ནང་གི་རིམ་པ་དེ་ཡང་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་དུས་དེ་གཉིས་ཀ་བཟུང་བ་དེ་དམ་ཚིག་རེད། དེ་ནས་ཕྱི་གི་དྲིལ་བུ་དེ་ཡང་བཟུང་དགོས་ཀྱི་རེད། ད་དེའི་དྲིལ་བུ་དེ་གི་མཚོན་དོན་དེ་གྲགས་སྟོང་གཉིས་མེད་ཀྱི་ངག་གི་དེ་ནས་ཆོས་ཀྱི་སྒྲ་དང་ཆོས་ཀྱི་དོན་བསྟན་པ་དེ་གསུང་གི་ཡོད་རེད། ད་ནང་ནས་དེ་བཟུང་དེ་ནས་ཕྱི་ལ་དྲིལ་བུ་དཀྲོལ་འདུག་ཀྱང་ང་ཚོ་ནམ་རྒྱུན་དཀྲོལ་འདུག་ཀྱི་ཕྱི་གི་དྲིལ་བུ་གི་བརྡ་ཡི་དྲིལ་བུ་དེ་ཡང་བཟུང་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་གཉིས་ཀ་བཟུང་བ་དེ་མི་བསྐྱོད་པའི་དམ་ཚིག་ཡིན་གསུངས། རྡོ་རྗེ་དྲིལ་བུ་ཟེར་དེ་ལ་གསུངས་ཀྱི་ཡོད་རེད། དེ་ནས་ཕྱག་རྒྱ་ཡང་ཟེར་ཏེ་ད་གསང་སྔགས་བླ་མེད་ཀྱི་བཀའ་འདྲ་བའི་ཁ་བཤད་ན་དབང་གསུམ་པ་ལེན་འོང་དུས་དེ་ནས་ད་ལྟ་དངོས་སུ་གཞི་ཅན་གྱི་ཕྱག་རྒྱ་དངོས་ཀྱི་ཕྱག་རྒྱ་འདྲ་བོ་དང་ཡང་ན་ཡེ་ཤེས་ཀྱི་ཕྱག་རྒྱ་འདྲ་བོ་གང་རུང་བསྟེན་པའི་སྒོ་ནས་ཉམས་ལེན་གནང་དགོས་རེད། ད་འདི་གི་སྐབས་སུ་ལ་དེ་འདྲ་བོ་གི་ཉམས་ལེན་དེ་ཡོད་མ་རེད། འདི་རྣལ་འབྱོར་གྱི་རྒྱུད་ལ་མེད་འོང་དུས་འདི་གི་སྐབས་ཀྱི་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཞེས་པའི་ཕྱག་རྒྱ་དེ་སྐབས་འདི་ལ་ད་ག་རེ་གོ་དགོས་ཀྱི་རེད་ཟེར་ན། དེ་ནས་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཞེས་པའི་ཕྱག་རྒྱ་དེ་ད་གོང་དུ་སྐུ་ཕྱག་རྒྱ་ཆེན་པོ་ཟེར་ཡ་གཅིག་དེ་ནས་ཐུགས་དམ་རྒྱ་ཟེར་ཡ་གཅིག་གསུང་ཆོས་རྒྱ་ཟེར་ཡ་གཅིག་དེ་ནས་ཕྲིན་ལས་ལས་རྒྱ་ཟེར་ཡ་གཅིག་དེ་བཅས་ཏེ་ཕྱག་རྒྱ་བཞི་ང་ཚོ་རྣལ་འབྱོར་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཕྱག་རྒྱ་བཞི་རེད། ད་དེ་བཞི་བོ་དེ་ཡག་པོ་བསམ་བློ་བཏང་རྒྱུ་དེ་ལ་སྐལ་ལྡན་གྱི་ཕྱག་རྒྱ་ཟེར་རྒྱུ་དེ་དེ་རེད། དེ་ནས་སྐུ་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ནི་གཙོ་བོ་ལྷ་གི་སྐུ་སྒོམ་རྒྱུ་དེ་ལ་གསུངས་སུ་ཡོད་རེད། གསུང་ཆོས་རྒྱ་ཟེར་རྒྱུ་དེ་ནི་ལྷ་གི་ཐུགས་རྒྱུད་བསྐུལ་བ་བྱེད་པའི་སྔགས་དེ་ཚོ་ཡག་པོ་བཟླས་རྒྱུ་དེ་ལ་གསུང་གི་ཡོད་རེད། དེ་ནས་ཐུགས་དམ་རྒྱ་ཟེར་རྒྱུ་དེ་ནི་ལྷ་རྣམས་ཀྱི་ད་ལྟ་སྤྱོད་ལམ་མཚོན་པ་དང་ཐུགས་རྒྱུད་མཚོན་པ་བྱེད་པའི་ཕྱག་རྒྱ་ཡོད་རེད། དེ་ཚོ་ཚང་མ་དེ་ཡག་པོ་དེ་ནི་གཞུང་གི་དེ་ལ་གསུང་གི་ཡོད་རེད། དེ་ནས་ཕྲིན་ལས་ལས་རྒྱ་ཟེར་རྒྱུ་དེ་ལྷ་རྣམས་ཀྱི་མཛད་པ་འཕྲིན་ལས་ཀྱི་སྤྱོད་པ་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མ་དེ་ཡང་ང་རང་གི་ལུས་ཀྱི་བྱ་བ་གི་སྟེང་ནས་བཟུང་རྒྱུ་སོགས་གོང་དུ་བདག་བསྐྱེད་རྒྱས་པའི་གི་སྐབས་དང་མདུན་བསྐྱེད་མཆོད་པའི་གི་སྐབས་སུ་ཞུས་ཡོད་པ། འོ་ད་དེའི་གི་རྒྱ་བཞི་པོ་དེ་ཡག་པོ་བཟུང་རྒྱུ་དེ་ལ་སྐབས་འདི་གི་ཕྱག་རྒྱ་བཟུང་ཟེར་ཏེ་དེ་ལ་གོ་དགོས་གསུངས་འདུག་དེ་ནས་ད་ཡང་དག་ཉིད་དུ་བཟུང་བར་བགྱི་ཟེར། སློབ་དཔོན་དག་གིས་བཟུང་བར་བགྱི་ཟེར་ཏེ་ད་དེ་ལྟ་བུ་གི་རྡོ་རྗེ་གི་དོན་བསྟན་མཁན། དྲིལ་བུ་གི་དོན་བསྟན་མཁན། དེ་ནས་ཕྱག་རྒྱ་བཞི་གི་དོན་བསྟན་མཁན་ལ་སོགས་པ་རྣལ་འབྱོར་གྱི་རྒྱུད་ནས་བཤད་པའི་ཆོས་སྐུ་འདི་དག་གི་དོན་ཕྱིན་ཅི་མ་ལོག་པ་ཇི་ལྟ་བ་ཡི་སྟོན་མཁན་གྱི་རྡོ་རྗེ་སློབ་དཔོན་དེ་ཚོ་ཡང་དེ་ནི་བསྙེན་བཀུར་གྱི་སྒོ་ནས་མི་འདྲ་བ་དེ་ནི་བཟུང་བར་བགྱིའོ་ཞེས་པ་དེ་བྱེད་དུས་རྡོ་རྗེ་བཟུང་བ། དྲིལ་བུ་བཟུང་བ། ཕྱག་རྒྱ་བཟུང་བ་གསུམ། དེ་ནི་དེ་དག་གི་དོན་བསྟན་པའི་སློབ་དཔོན་བཟུང་བ་རེ་བྱས་ཏེ་དེ་བཞི་བོ་དེ་ད་མི་བསྐྱོད་པའི་དམ་ཚིག་ཡིན་གསུང་གི་ཡོད་རེད། ད་མི་བསྐྱོད་པའི་དམ་ཚིག་ད་དེ་བཞི་བོ་དེ་མི་བསྐྱོད་པའི་དམ་ཚིག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མི་བསྐྱོད་པ་དེ་དོན་དམ་བྱང་ཆུབ་སེམས་ཀྱི་ངོ་བོ་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་རེད་བསྡད་ཡོད་རེད། དེ་ནས་ད་ལྟ་གོང་དུ་བཤད་འདུག་ཅིག་གི་རྡོ་རྗེ་དང་དྲིལ་བུ་དང་ཕྱག་རྒྱ་དང་སློབ་དཔོན་དུ་བྱས་ཏེ་དེ་བཞི་བོ་དེ་བྱང་ཆུབ་སེམས་ཀྱི་ངོ་བོ་དང་བྱང་ཆུབ་སེམས་འདྲ་བོ་དེ་རང་གི་རྒྱུད་ལ་ཚུར་ཤེས་པར་བྱེད་པའི་ཐབས་དང་བཅས་པ་རེད་བསྡད་ཡོད་དུས་དེའི་རྒྱུ་མཚན་གྱིས་དེ་བཞི་བོ་བཟུང་བ་དེ་མི་བསྐྱོད་པའི་དམ་ཚིག་ཡིན་གསུངས། འོ་དེ་རེད་འདུག་ད་འདི་ཡང་བླ་མེད་ཀྱི་སྐབས་དང་རྣལ་འབྱོར་གྱི་རྒྱུད་ཀྱི་སྐབས་སུ་ཏོག་ཙམ་ཟབ་ཁྱད་ཀྱི་ཁྱད་པར་འདྲ་བོ་ཡོད་རེད། ད་བླ་མེད་ལ་ད་དུང་འདི་ལས་ཟབ་ཙམ་བྱས་ནས་བཤད་ཡོང་རྒྱུ་ཡོད་རེད་ལས། དེ་ནས་རྣལ་འབྱོར་གྱི་རྒྱུད་ཀྱི་ལོ་ན་ད་ལྟ་དེ་ནས་བྱས་ནས་གོ་བ་ལོན་ན་འགྲིག་ཟིན་འདུག་དེ་ནས་རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་ཞིང་ནི་ལན་དྲུག་ཏུ། སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན། ཟེར་གྱི་དེ་ད་རྒྱལ་བ་རིགས་ལྔ་གི་ནང་ནས་དེ་ནས་རིན་ཆེན་འབྱུང་ལྡན་གྱི་ད་ལྟ་དམ་ཚིག་ཟེར་གྱི་དེ་རེད་འདུག་ད་རིན་ཆེན་རིགས་མཆོག་ཆེན་པོ་ཟེར་ན་རིན་ཆེན་འབྱུང་ལྡན་དེ་དེ་ནས་ཡོན་ཏན་གྱི་གཏེར་དུ་གྱུར་པ་ཡིན་དུས་དེའི་རྒྱུ་མཚན་གྱིས་རིན་ཆེན་རིགས་མཆོག་ཆེན་པོ་ཟེར། དེ་ནས་དམ་ཚིག་ཡིད་དུ་འོང་བ་ལ་ཉིན་རེ་བཞིན་དུ། ད་རིན་ཆེན་འབྱུང་ལྡན་གྱི་དམ་ཚིག་ཡིད་དུ་འོང་བ་དེ་ལ་དེ་ནས་བདུད་ཀྱི་སེམས་རྒྱུད་ཚིམ་པར་བྱེད་པ་གི་ད་དམ་ཚིག་ཡིན་དུས་དེའི་རྒྱུ་མཚན་གྱིས་འདི་ལ་དམ་ཚིག་ཡིད་དུ་འོང་བ་གསུང་གི་ཡོད། ད་དེ་ལ་ཉིན་རེ་བཞིན་ནི་ལན་དྲུག་ཏུ་ཟེར་དུས་ཉིན་ལ་ལན་གསུམ་མཚན་ལ་ལན་གསུམ་དུ་བྱས་ཏེ་ཉིན་མཚན་ལན་དྲུག་ཏུ་སྦྱིན་པ་རྣམ་པ་བཞི་དུས་རྟག་ཏུ་སྦྱིན་པ་ཡིན་གསུངས། ད་སྦྱིན་པ་རྣམ་པ་བཞི་ཟེར་ཡ་དེ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ། དེ་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་དེ་བྱས་ཏེ་དེ་བཞི་པོ་དེ་ལ་སྦྱིན་པ་རྣམ་པ་བཞི་གསུངས། ད་ཟང་ཟིང་གི་སྦྱིན་པ་ཟེར་རྒྱུ་དེ་ཁྱིམ་པ་མི་ཤ་ཕོངས་པ་ལྟ་བུ་ཡིན་ན་ད་ཟང་ཟིང་གི་སྦྱིན་པའི་ལོངས་སྤྱོད་རྒྱ་ཆེན་པོ་དེ་འདྲ་གཏོང་ཆོག་གསུངས། ཆོས་ཀྱི་ས་ཆ་པཎ་རེ་དེ་གསུངས་འདུག་རབ་ཏུ་བྱུང་བ་རྣམ་པ་ཡིན་ཁ་བྱས་ན་འབྲུ་ཐུར་འདྲ་བོ་དང་ཤོག་བུ་འདྲ་བོ་དང་དེ་ནས་དེ་བཞིན་དུ་ལ་ཅི་ད་དམ་ཚིག་གི་རྫས་འདྲ་དེ་ཚོ་ད་གཏོང་རྒྱུ་མ་གཏོགས་དེ་ནི་ཟང་ཟིང་གི་སྦྱིན་པ་རྒྱ་ཆེན་པོ་གི་མགོ་འདོན་པ་དེ་རབ་ཏུ་བྱུང་བ་རྣམས་གསུངས་ཡོད་མ་རེད་གསུངས་འདུག། དེ་ནས་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་གྱི་རེད། ད་གཙོ་བོ་ང་ཚོ་དཔེར་ན་ཚེ་ཐར་གཏོང་རྒྱུ་འདྲ་ལ་གཏོང་སྲོག་བླུ་བྱེད་རྒྱུ་འདྲ་བོ་དེ་ཚོ་གི་རིམ་པ་དེ་ཚོ་དེ་རེད་དེ་ཡོད་རེད། དེ་ནས་དེ་ཚོ་ད་གྲྭ་པ་རབ་ཏུ་བྱུང་བ་གཅིག་གིས་མགོ་འདོན་ན་འདྲ། ཁྱིམ་པ་མི་སྐྱ་ཕོ་མོ་རྣམ་པ་གིས་མགོ་འདོན་ན་གང་ལྟར་ཁྱད་པར་མི་འདུག་ལས། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ད་དཔེར་ན་འབངས་ཀྱི་སྲོག་ཆགས་ཅིག་ཡོང་རྒྱུ་ཚང་མ་དེ་ཁོ་རང་བདེ་བའི་གནས་ལ་ཡར་བཀོད་ནས་དེ་ནས་གནས་སྐབས་སྲོག་སྐྱོན་མི་ཡོང་བ་ཅིག་བྱས་ནས་སྲུང་སྐྱོབ་བྱེད་རྒྱུ་དེ་རེད། དེ་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་གསུང་གི་ཡོད། དེ་ནས་ཆོས་ཀྱི་སྦྱིན་པ་ཟེར་གྱི་དེ་ཆོས་བཤད་རྒྱུ་དེ་རེད། བྱམས་པའི་སྦྱིན་པ་ཟེར་གྱི་དེ་ད་སེམས་ཅན་ཚང་མ་ལ་དེ་ནས་བྱམས་པ་སྒོམ་པའི་སྒོ་ནས་དེ་ནས་བྱམས་པ་དང་འབྲེལ་བའི་ད་བཟང་སྤྱོད་ཀྱི་ཡོན་ཏན་དེ་ཚོ་གི་སེམས་ཅན་དེ་ཚོ་རྗེས་སུ་སྐྱོང་རྒྱུ་དེ་རེད། དེ་ཡིན་ཙང་དེ་ལ་དེ་ལྟ་བུའི་སྦྱིན་པ་རྣམ་པ་བཞི་པོ་དེ་ཉི་མ་རེ་རེ་བཞིན་དུ་དེ་ནས་ལན་གསུམ་རེ་བཟོ་རེ་ཉིན་མཚན་གཉིས་ལ་དུས་དྲུག་ཏུ་སྦྱིན་པ་རྣམ་པ་བཞི་གཏོང་བ་དེ་ད་རིན་འབྱུང་གི་དེ་ནས་དམ་ཚིག་ཡིན་གསུངས། ད་དེ་བཞི་པོ་དེ་རིན་འབྱུང་གི་དམ་ཚིག་ཟེར་དགོས་པའི་རྒྱུ་མཚན་ག་རེ། རིན་ཆེན་འབྱུང་ལྡན་དེ་སེམས་ཉོན་མོངས་པ་ལྔ་གི་ནང་ནས་སེར་སྣ་རྣམ་པར་དག་པའི་ད་རྣམ་དག་གི་ངོ་བོ་སྦྱིན་པའི་ངོ་བོ་རེད་དེ་ཡོད། དེའི་རྒྱུ་མཚན་གྱི་སྒོ་ནས་སྦྱིན་པ་རྣམ་པ་བཞི་དུས་རྟག་ཏུ་སྦྱིན་རྒྱུ་གི་དམ་ཚིག་དེ་དེ་ནི་རིན་འབྱུང་གི་དམ་ཚིག་ཡིན་གསུངས། དེ་རེད་འདུག་དེ་ནས་དེའི་འོག་དེ་ལ་འོད་དཔག་མེད་ཀྱི་དམ་ཚིག་དེ་དག་བྱང་ཆུབ་ཆེན་པོ་ལས་བྱུང་བའི་པདྨའི་རིགས་མཆོག་དག་པ་ལ། ཕྱི་ནང་གསང་བ་ཐེག་པ་གསུམ། དམ་པའི་ཆོས་ནི་བཟུང་བར་བགྱི་གསུངས། ད་བྱང་ཆུབ་ཆེན་པོ་ལས་བྱུང་བ་ཟེར་ན། དེ་ནས་སོར་རྟོག་ཡེ་ཤེས་ཀྱི་ངོ་བོ། ངོ་བོ་སོར་རྟོག་ཡེ་ཤེས་ཡིན་པ་ལ་རྣམ་པར་འགྲོ་བའི་དོན་དུ་འོད་དཔག་མེད་ཀྱི་སྐུ་བཞེངས་ཡོང་བ་ཡིན་དུས་དེའི་རྒྱུ་མཚན་གྱིས་བྱང་ཆུབ་ཆེན་པོ་ལས་བྱུང་བ་གསུངས་འདུག་དེ་ནས་པདྨའི་རིགས་མཆོག་ཟེར་གྱི་རེད། ད་རྒྱལ་བ་རིགས་ལྔ་གི་ནང་ནས་འོད་དཔག་མེད་ཀྱི་རིགས་རེད། དེ་ཡིན་དུས་ལ་པདྨའི་རིགས་མཆོག་དེ་འོད་དཔག་མེད་ཀྱི་རིགས་མཆོག་དག་པ་ལ་གསུངས། ཕྱི་ནང་གསང་བ་ཐེག་པ་གསུམ། དམ་པའི་ཆོས་ནི་མ་ལུས་བཟུང་གསུངས། ད་ཕྱི་ནང་གསང་བ་ཐེག་པ་གསུམ་ཟེར་འོང་དུས་ཕྱི་གི་ཆོས་དེ་ལ་བྱ་རྒྱུད་དང་སྤྱོད་རྒྱུད་གཉིས་པོ་དེ་ལ་ད་ཕྱི་གི་ཆོས་གསུང་གི་ཡོད་རེད། དེ་ནས་ནང་ཟེར་གྱི་རེད་ད། དེ་ནས་ད་ལྟ་ཕྱི་བྱ་སྤྱོད་གཉིས། གསང་བ་རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་མེད་གཉིས། དེ་ནས་དེ་གི་སྟེང་དུ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་དང་བཅས་ཏེ་ད་དམ་པའི་ཆོས་མ་ལུས་པར་བཟུང་བ་དེ་ལ་གསུང་གི་ཡོད་རེད། ད་དེའི་ནང་ནས་འདི་འདྲ་རེད་འདུག་ཕྱི་ནང་གསང་བ་ཐེག་པ་གསུམ་ཟེར་འོང་དུས་ཕྱི་ཟེར་གྱི་དེ་དེ་ནས་ད་ལྟ་བྱ་སྤྱོད་ཀྱི་རྒྱུད་བྱ་རྒྱུད་དང་ད་སྤྱོད་རྒྱུད་ཀྱི་ཆོས་དེ་ཚོ་ལ་གསུང་གི་ཡོད་རེད། ནང་ཟེར་གྱི་དེ་ད་རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་ཆོས་དེ་ཚོ་ལ་གསུང་གི་ཡོད་རེད། ད་ཕྱི་ནང་གསང་གསུམ་གྱི་དབང་དུ་བྱས་ཀྱང་ན་ཕྱི་ནང་གཉིས་དེ་འདྲ་བྱས་ནས་བྱེད་དགོས་ཟིན་འདུག་དེ་ནས་ཡང་ན་ཕྱི་ནང་གསང་བ་ཟེར་བ་རེད། དེའི་གསང་བ་དེ་རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་མེད་གཉིས་སུ་ཕྱེ། དེ་ནས་རྣལ་འབྱོར་བླ་མེད་དེ་ལ་ཕ་རྒྱུད་མ་རྒྱུད་ད་ལྟ་གཉིས་མེད་ཀྱི་རྒྱུད་རེ་བྱས་ཏེ་རྒྱུད་སྡེ་ཆེན་པོ་གསུམ་ཕྱེ་འགྲོ་དུས་ད་དེ་ཚོ་ཚང་མ་དེ་དེ་ནས་ཚུལ་ཇི་ལྟ་བ་བཞིན་དུ་བཟུང་རྒྱུ་ཡིན་ཞེས་པའི་དོན་དག་རེད། དེ་ནས་དེའི་སྟེང་དུ་ཐེག་པ་གསུམ་ཟེར་བ་འདི་དེ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་འདོད་པ་རྣམས་ལ་ཉན་ཐོས་ཀྱི་ཆོས་བསྟན་དགོས་པ་ཡིན་དུས་ཉན་ཐོས་ཀྱི་ལམ་དང་འབྲས་བུ་དེ་ཚོ་སློབ་སྦྱོང་བྱེད། དེ་ནས་རང་རྒྱལ་གྱི་དེ་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ལ་དེ་ནང་བཞིན་ཡིན་དུས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་རེ་བྱས་ཏེ་དེ་གསུམ་བཟུང་བ་སྟེ། མདོར་ན་ད་དམ་པའི་ཆོས་མཐའ་དག་ལ་སྨོད་པ་མེད་པ། དམ་པའི་ཆོས་མཐའ་དག་དེ་ང་རང་གིས་སློབ་སྦྱོང་བྱེད། དེ་ནི་དེ་འདྲའི་གི་སྒོ་ནས་ཚུར་བཟུང་བ་དེ་ད་ལྟ་འོད་དཔག་མེད་ཀྱི་དམ་ཚིག་ཡིན་གསུངས་ཡོད་རེད། ད་གསང་སྔགས་ཉམས་སུ་ལེན་པའི་གང་ཟག་དེ་ཚོ་ང་ཚོ་དེང་སང་དཔེར་ན། སྔགས་པ་དེ་ཚོ་གི་ཅིག་མདོ་མཚན་ཉིད་པ་ལ་ཏོག་ཙམ་འདྲ་མི་འདྲ་བཤད་བསྡད་ལ་འདྲ། མདོ་མཚན་ཉིད་པ་སློབ་སྦྱོང་བྱེད་མཁན་དེ་ཚོ་གི་སྔགས་པ་དེ་ཚོ་ལ་ཏོག་ཙམ་འདྲ་མི་འདྲ་བཤད་བསྡད་པ་འདྲ་བ་དེ་འདྲ་ཡོང་གི་འདུག་ལས། ད་ཡིན་ན་ཡང་ཚད་ལྡན་བྱས་ན་དེ་འདྲ་རྩ་ནས་ཡོང་མི་ལོག་མཁན་གྱི་རེད་བསྡད་ཡོད་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར། མདོ་མཚན་ཉིད་པ་དེ་ཚོ་གི་སློབ་སྦྱོང་དེ་མཐའ་གཏུགས་འོང་དུས་སྔགས་ཀྱི་ནང་ལ་ཡར་འགྲོ་དགོས་སུ་ཡོད་རེད། སྔགས་པ་དེ་ཚོ་གི་སློབ་སྦྱོང་གི་གཞི་དེ་བཅའ་འོང་དུས་ཐེག་པ་ཆེ་གི་སྡེ་སྣོད་མདོ་གི་ཆོས་ཀྱི་གཞི་བཅའ་དགོས་སུ་ཡོད་རེད། དེ་ནས་དེ་ཙམ་དུ་མ་ཟད་གསང་སྔགས་ཀྱི་སྔགས་པ་ཚད་ལྡན་ཅན་ཁ་ཤས་ན་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་ཐམས་ཅད་པོ་དེ་ཚུལ་བཞིན་དུ་འཛིན་དགོས་སུ་ཡོད་རེད། རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་ཐམས་ཅད་ཚུལ་བཞིན་དུ་འཛིན་དགོས་ན་འོད་དཔག་མེད་ཀྱི་དམ་ཚིག་དེ་ཚུལ་བཞིན་དུ་བཟུང་དགོས་རེད། འོད་དཔག་མེད་ཀྱི་དམ་ཚིག་དེ་ཚུལ་བཞིན་དུ་བཟུང་དགོས་ན། དེ་ནི་རྒྱུད་སྡེ་ཆེན་པོ་བཞི། ཕྱི་བྱ་རྒྱུད་དང་སྤྱོད་རྒྱུད་གཉིས། དེ་ནི་གསང་བ་རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ཆེན་པོ་གཉིས་དུ་བྱས་ཏེ་རྒྱུད་སྡེ་བཞི་ཀ་དེ་སློབ་སྦྱོང་། རྒྱུད་སྡེ་བཞི་ཀ་དེ་དེ་ནི་ཇི་ལྟ་བ་བཞིན་བཟུང་དགོས་ཀྱི་ཡོད་རེད་མ་གཏོགས་དེ་ཚོ་ལ་སྨོད་པ་དེ་ཚོ་འགྲིག་མི་འདུག་ཟེར་ནས་འདྲ་མི་འདྲ་བཤད་ས་རག་མ་རེད། དེ་ནས་དེ་བཞིན་དུ་མདོ་སྐོར་གོང་དུ་བྱས་ཀྱང་ན་ད་ཉན་ཐོས་རང་རྒྱལ་ཐེག་པ་ཆེན་པོ་བླ་ན་མེད་པའི་གོ་འཕང་ཐོབ་པ་ཞེས་པའི་ཐབས་རིམ་པ་གསུམ་མདོ་ནས་བཤད་པ་ཡོད། དེ་འདྲའི་གི་ཆོས་མ་ལུས་པ་དེ་ང་རང་གི་བཟུང་བ་བསྟེན་སྲོལ་ཡོད་པ་རེད། དེ་ཡིན་ས་དེ་ལ་དེ་ནས་གསང་སྔགས་ཀྱི་ལམ་ཉམས་སུ་ལེན་པའི་དུས་མདོ་མཚན་ཉིད་པའི་ཆོས་སྐོར་གྱི་ཅིག་མཁོ་མ་རེད་ཟེར། མདོ་མཚན་ཉིད་པའི་ཆོས་སྐོར་སློབ་སྦྱོང་བྱེད་པའི་དུས་གསང་སྔགས་ཀྱི་ཆོས་འདི་ཚོ་མཁོ་གི་ཡོད་མ་རེད་ཟེར། དེ་འདྲ་གནང་ན་དེ་ནས་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་གི་ནང་ནས་ད་ལྟ་འོད་དཔག་མེད་ཀྱི་དམ་ཚིག་དེ་ཚོ་ཚང་མ་ལ་ཉམས་ཆག་འཁོར་བའི་གི་ཉེན་ཁ་ཆེན་པོ་ཡོད་པ་དེ་འདྲ་ཅིག་རེད་འདུག་ལས། དེའི་རྒྱུ་མཚན་གྱིས་པདྨའི་རིགས་མཆོག་དག་པ་ལ། ཕྱི་ནང་གསང་བ་ཐེག་པ་གསུམ། དམ་པའི་ཆོས་ནི་བཟུང་བར་བགྱི་ཟེར་དུས་དེ་རེད། ད་གསང་སྔགས་ཀྱི་གདམས་པ་ར་དམ་ཚིག་དེ་ཚོ་ཁོ་ཚར་དུས་དེ་ནི་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ལྟ་བུ་ཡིན་ནའང་འདྲ། དེ་ནི་མདོ་གི་བཀའ་འཁོར་ལོ་གསུམ་གྱི་སྡེ་སྣོད་ཀྱི་ཆོས་འདྲ་བོ་ཡིན་ནའང་འདྲ། དེ་ནི་སྔགས་ཀྱི་གསང་སྔགས་རྒྱུད་སྡེ་བཞི་གི་ཆོས་སྐོར་འདྲ་བོ་ཡིན་ནའང་འདྲ། དེ་ཚོ་ཚང་མ་ལ་དེ་ནི་སྡང་ཞེན་མེད་པ། སྨོན་སེམས་མེད་པ། དེ་ནི་ད་ལྟ་ཆོས་དེ་ལ་བཙོག་ལྟ་བ་ལ་སོགས་པ་དེ་འདྲ་མེད་པ། ཆོས་དེ་ཕར་ཅིག་འདོར་བ་ལ་སོགས་པ་དེ་འདྲ་མེད་པ། ཚང་མ་དེ་ད་ང་རང་གི་ད་ལྟ་སློབ་སྦྱོང་གི་རྣམ་པ་འདྲ་བོ་དང་ང་རང་ལས་དེ་ནས་ཡོངས་རྫོགས་དེ་ད་ལྟ་ཆོས་རྣམ་པར་དག་པ་ཡིན་པའི་འདུ་ཤེས་ལྟ་བུ་གི་སྒོ་ནས་ད་སྨོན་སེམས་ལ་སོགས་པ་དེ་འདྲ་ཡོད་མི་ཉན་གསུངས་འདུག་ད་དེ་གསང་སྔགས་ཀྱི་དམ་ཚིག་རེད། དེ་ཡིན་ཙང་དེ་དམ་པའི་ཆོས་ནི་བཟུང་བར་བགྱི་གསུངས་ཏེ། ད་ལྟ་འོད་དཔག་མེད་ཀྱི་དམ་ཚིག་ད་འོད་དཔག་མེད་ཀྱི་དམ་ཚིག་ལ་དམ་པའི་ཆོས་མ་ལུས་པ་བཟུང་བ་དེ་དགག་དགོས་པའི་རྒྱུ་མཚན། འོད་དཔག་མེད་དེ་དེ་ནས་གསུང་རྣམ་དག་གི་ངོ་བོ་རེད་བསྡད་ཡོད་རེད། ད་དེ་ཡིན་ཙང་དེ་དེའི་རྒྱུ་མཚན་གྱི་སྒོ་ནས་དམ་པའི་ཆོས་བཟུང་བ་དེ་འོད་དཔག་མེད་ཀྱི་དམ་ཚིག་ཡིན་ཟེར་གསུངས་པ་རེད། དེ་ནས་དེའི་འོག་དེ་ལ་དོན་ཡོད་གྲུབ་པའི་དམ་ཚིག་རེད་ད། ལས་ཀྱི་རིགས་མཆོག་ཆེན་པོ་ལ། གདམས་པ་ཐམས་ཅད་བདེན་པར་ནི། ཡང་དག་ཉིད་དུ་བཟུང་བར་བགྱི། ད་ལས་ཀྱི་རིགས་མཆོག་ཆེན་པོ་མཛད་ན་གཙོ་བོ་ཕྲིན་ལས་མཁའ་ཁྱབ་ཏུ་མཛད་པ་ཡིན་དུས། དེའི་རྒྱུ་མཚན་གྱི་སྒོ་ནས་དེ་ནི་དོན་ཡོད་གྲུབ་པ་དེ་ལ་ལས་ཀྱི་རིགས་མཆོག་ཆེན་པོ་ཟེར་གསུང་གི་ཡོད། གདམས་པ་ཐམས་ཅད་བདེན་པར་ནི། ཡང་དག་ཉིད་དུ་བཟུང་བར་བགྱི་ཟེར་དུས། ད་སོ་སོ་ཐར་པའི་གདམས་པ། ཕྱི་སོ་སོ་ཐར་པའི་གདམས་པ་ཡང་ཡག་པོ་སྲུང་། དེ་ནི་ནང་བྱང་ཆུབ་སེམས་ཀྱི་གདམས་པ་དེ་ཚོ་ཡང་ཡག་པོ་སྲུང་། གསང་བ་སྔགས་ཀྱི་དེ་ནི་གདམས་པ་རུ་དམ་ཚིག་དེ་ཚོ་ཚང་མ་དེ་གང་ཐུབ་ཐུབ་ཀྱི་སྒོ་ནས་ཡག་པོ་སྲུང་། སྲུང་དུས་དེ་ནི་སོ་སྦྱོར་སྔགས་གསུམ་གྱི་གདམས་པ་དང་དམ་ཚིག་དེ་ཚོ་ཚང་མ་དེ་མ་ལུས་པ་ཆ་ཚང་པོ་གི་སྒོ་ནས་སྲུང་སྟངས་ཤེས་པའི་གི་དེ་ནི་གདམས་པ་དེ་ལ་དོན་ཡོད་གྲུབ་པའི་དམ་ཚིག་ཟེར་གསུང་གི་ཡོད་རེད། དེ་ཡིན་ཙང་དེ་གདམས་པ་ཐམས་ཅད་བདེན་པར་ནི། ཡང་དག་ཉིད་དུ་བཟུང་བར་བགྱི་གསུངས། དེ་ནི་དེ་གི་སྟེང་དུ་མཆོད་པའི་ལས་ཀྱང་ཅི་ནུས་བགྱི་གསུངས་རེད་ད། དེ་ནས་མཆོད་པ་གི་ལས་དེ་ལ་ད་དཔེར་ན་དངོས་སུ་ང་ཚོ་མཆོད་པ་བཤམ་རྒྱུ་འདྲ་བོ་དེ་འདྲའི་ཡོང་རེད། དེ་ནས་ཁ་ཟས་ཀྱི་རྣལ་འབྱོར་འདྲ་བོ་བྱེད་པའི་སྒོ་ནས་དེ་གི་ཟ་མ་ཟ་རྒྱུ། ཇ་འཐུང་རྒྱུ་ཡོད་རྒྱུ་ཚང་མ་དེ་དེ་ནས་ཟས་ཀྱི་འདི་མཆོད་པའི་ངོ་བོ་མཆོད་པའི་རྫས་སུ་བྱིན་གྱིས་བརླབས་ནས་དེ་ནས་འབུལ་ཆོག་པ། དེ་འདྲ་ཞིག་རེད་འདུག་དེ་ནས་སོ་སོ་གི་ད་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པ་ལ་སོགས་པ་གང་དང་གང་ཞིག་མཐོང་ཡོད་ན་དེ་ཚོ་ཚང་མ་རེད། ད་མཆོད་རྫས་ཀྱི་རྣམ་པ་དམིགས་ཏེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡར་ཕུལ་བ་ཆོག་པ་དེ་ཁ་སང་གོང་དུ་མཆོད་པའི་སྐབས་སུ་ཞུས་པ་ཡིན་པ། འོ་དེ་འདྲའི་བྱས་ནས་ད་མཆོད་པའི་ལས་དེ་ཡང་སོ་སོ་གི་ཅི་ནུས་བགྱི་གསུངས་པ་ད། མཐའ་གཅིག་ཏུ་འདི་ཚད་ཀྱི་ཐོན་དགོས་འདི་ཚད་ཀྱི་ཐོན་མི་དགོས་ཟེར་ཡག་མཚམས་སུ་ཡོད་མ་རེད། སོ་སོ་གི་ནུས་པ་ད་ག་རེ་ཡོད་ན་དེ་ནི་དེ་ཟེར་གྱི་རེད། དེ་ཡིན་དུས་མཆོད་པའི་ལས་ཀྱང་ཅི་ནུས་བགྱི་གསུངས། དེ་ནས་བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་གསུངས་རེད། ད་བྱང་ཆུབ་ཀྱི་སེམས། དེ་ནས་ད་ལྟ་སྨོན་འཇུག་གི་བྱང་ཆུབ་ཀྱི་སེམས། ད་འདི་ད་ལྟ་ཡན་ཆོད་དེ་མཆོད་པའི་ལས་ཀྱང་ཅི་ནུས་བགྱི་ཞེས་པ་ཡན་ཆོད་དེ་ད་འདི་དོན་ཡོད་གྲུབ་པའི་དམ་ཚིག་འགྲོ་སྲིད་ཡོད་རེད། དོན་ཡོད་གྲུབ་པ་དེ་ཕར་ཕྱིན་དྲུག་གི་ནང་དུ་ད་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ངོ་བོ་ཡིན་དུས། དེ་ནས་སྡོམ་པ་མ་ལུས་པ་བཟུང་བ་དང་མཆོད་པའི་ལས་སྣ་ཚོགས་པ་ལ་བརྩོན་པ་དེ་དེ་ནི་དོན་གྲུབ་ཀྱི་དམ་ཚིག་ཡིན་གསུངས། དེ་ཡན་ཆོད་ཀྱི་ད་རྒྱལ་བ་རིགས་ལྔ་པོ་སོ་སོ་གི་དམ་ཚིག་ཟེར་གྱི་དེ་འོང་ཚུལ་ཡོད་རེད། དེ་ང་ཚོ་ཧ་གོ་བ་བྱེད། དེ་ནས་དེ་གི་སྟེང་དེ་ལ་མདོ་བསྡུས་བསྡུས་བྱས་ན། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཟེར་དུས་སེམས་ཅན་ཐམས་ཅད་ཀྱི་སྟེང་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ལ་ད་བདག་གིས་ལམ་ཟབ་མོ་འདི་ཚོ་ཉམས་སུ་ལེན། ལམ་ཟབ་མོ་འདི་ཚོ་སྒྲུབ་བསམ་པ་དེ་བྱང་ཆུབ་ཀྱི་སེམས་རེད། ད་དེ་བླ་ན་མེད་པ་གཅིག་བདག་གིས་བསྐྱེད་པར་བགྱི་ཞེས་པའི་དོན། དམ་པ་བདག་གིས་བསྐྱེད་བགྱི་ནས་སམ། སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་གི་གདམས་པ་མ་ལུས་བཟུང་། ད་སེམས་ཅན་ཐམས་ཅད་ཀྱི་དེ་ནི་ང་རང་དོན་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་བདག་གི་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་ཐམས་ཅད་ཚུལ་བཞིན་དུ་འཛིན་ནས། དེ་ནི་གདམས་པ་མ་ལུས་པ་དེ་བཟུང་བར་བགྱིའོ་ཟེར། བདག་གི་གདམས་པ་མ་ལུས་བཟུང་གསུངས་ནས། དེ་ནས་དེའི་གི་འོག་དེ་ལ་མ་གྲོལ་བ་རྣམས་དགྲོལ་བར་བགྱི། མ་བསྒྲལ་བ་རྣམས་བསྒྲལ་བར་བགྱི་གསུངས་འདུག་ད། དེ་ནས་མ་གྲོལ་བ་རྣམས་དགྲོལ་བར་བགྱི་ཟེར་གྱི་དེ། སྤང་བྱ་ལ། རྣམ་རྟོག་དང་གཅིག་སེར་སྣ་དང་གཉིས། འདོད་ཆགས་དང་གསུམ། ལེ་ལོ་དང་བཅས་ཏེ་དེ་བཞི་ཡོད་རེད་ལ། དེ་བཞི་བོ་དེ་ད། དེ་ནས་སྤངས་པའི་སྒོ་ནས་འགྲོ་བ་རྣམས་དེ་བཞི་གི་རྣམ་རྟོག་ལས་ཡར་གྲོལ་ཐུབ་པ་ཅིག་བྱེད་ཞེས་པའི་དོན་དག་དེ་ལ་མ་གྲོལ་བ་རྣམས་དགྲོལ་བར་བགྱི་གསུང་གི་ཡོད་རེད། དེ་ནས་རྣམ་རྟོག་ད་སྤང་དགོས་པ་ཡིན་ན་བྱང་ཆུབ་ཀྱི་སེམས་དགོས་སུ་ཡོད་རེད། དེ་ནས་སེར་སྣ་སྤོང་བ་བྱེད་པ་ལ་སྦྱིན་པ་གཏང་དགོས་སུ་ཡོད་རེད། འདོད་ཆགས་སྤོང་བ་བྱེད་པ་ལ་ཤེས་རབ་ཆེན་པོ་དགོས་སུ་ཡོད་རེད། ལེ་ལོ་སྤོང་བ་བྱེད་པ་ལ་བརྩོན་འགྲུས་ཆེན་པོ་དགོས་སུ་ཡོད་དེ། དེའི་ལྡོག་ཕྱོགས་གཉེན་པོ་བཞི་བོ་དེ་བསྟེན། དེ་ནས་རྣམ་རྟོག་སེར་སྣ་འདོད་ཆགས་ལེ་ལོ་དེ་ཚོ་ཚང་མ་དེ་རང་གི་རྒྱུད་ལས་ཕར་གྲོལ་ཐུབ་པ་བྱས་ནས་དེ་ལྟ་བུའི་སྒོ་ནས་ལམ་ཉམས་སུ་ལེན་ཞེས་པའི་དོན་དག་ལ་མ་གྲོལ་བ་རྣམས་དགྲོལ་བར་བགྱི་གསུངས། དེ་ནས་མ་བསྒྲལ་བ་རྣམས་བསྒྲལ་བར་བགྱི་ཞེས་པའི་དོན་དག་དེ། ད། དེ་ནས། ཤེས་བྱའི་སྒྲིབ་པ་ལ་སོགས་པ་གི་ད་སྤང་བྱ་རྣམ་རྟོག་གི་དྲི་མ་ཕྲ་བ་དེ་དག་ལས་དེ་ནི་གྲོལ་མ་ཐུབ་པ་དེ་དག་ད་ཡོངས་སུ་གྲོལ་ཐུབ་པ་དེ་འདྲ་ཅིག་གནང་རྒྱུ་ཡིན་ཟེར་རྒྱུ་གི་དོན་དག་ལ་མ་བསྒྲལ་བ་རྣམས་བསྒྲལ་བར་བགྱི་གསུངས། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་ཟེར་དུས། ད་སྡུག་བསྔལ་གསུམ་གྱིས་མནར་ནས་སྡུག་བསྔལ་གྱིས་ཉམ་ཐག་པའི་གི་འགྲོ་བ་དེ་ཚོ་ཚང་མ་དེ་ལ་དེ་ནས་སྡུག་བསྔལ་གྱིས་མནར་ནས་ཅིག་དཀའ་ཁག་གི་ཀློང་ན་ཡོད་པ་རེད། ད་དེ་འདྲའི་གི་འགྲོ་བ་དེ་ཚོ་ཚང་མ་དེ་དཀའ་ཁག་གི་ཀློང་ནས་ཡང་དེ་ནས་དཀའ་ཁག་མེད་ས་གནས་སྐབས་མངོན་མཐོ་གི་བདེ་འབྲས་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་པའི་གི་ཐབས་སུ་ལམ་སྟོན་དགོས་པ་ཡིན་དུས། ད་དེ་གི་ཆེད་དུ་དེ་ནས་ཡང་འབད་བརྩོན་བྱེད་ཞེས་པའི་དོན་ཡིན། དེ་ལ་དབུགས་མ་ཕྱིན་པ་དབུགས་དབྱུང་ཞིང་གསུངས། དེ་ནས་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པ་ཆེན་པོ། འཁོར་བ་གཅིག་པུ་ལ་ཡང་མི་གནས་པ། དེ་ནས་ཞི་བ་ཕྱོགས་གཅིག་པ་གཅིག་པུ་ལ་ཡང་མི་གནས་པ། ཟུང་འཇུག་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཟུང་འཇུག་ཆེན་པོའི་གོ་འཕང་ལ་འགོད་པར་བགྱིའོ་ཞེས་པའི་དོན་ལ་སེམས་ཅན་མྱ་ངན་འདས་ལ་འགོད་ཅིག་ལན་གསུམ་བརྗོད་གསུངས། ད་དེ་གི་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་ཐམས་ཅད་པོ་དེ། དེ་ནས་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་དབྱེར་མི་ཕྱེད་པའི་སྐུ་མདུན་ནས་དེ་ནས་ང་རང་གི་ཚུལ་བཞིན་དུ་བཟུང་བསམ་ནས་དེ་ལན་གསུམ་བཟུང་དགོས་ཀྱི། ད་དེ་ལན་གསུམ་ལེགས་པར་བཟུང་བ་ཡིན་ན། དེ་ནས་གསང་སྔགས་ཀྱི་གདམས་པ་དེ་ལ། སྟ་གོན་གྱི་སྐབས་སུ་ཁས་བླངས་ཀྱིས་ཐོབ་པ་ཟེར་མི་གཅིག་དབང་གི་དངོས་གཞི་གི་སྐབས་སུ་དངོས་གཞི་དབང་ཆོག་ལ་བརྟེན་ནས་ཐོབ་པ་ཟེར་མི་གཅིག་དེ་གཅིག་དེ་གཉིས་ཡོད་གསུངས་འདུག་ཀུན་མཁྱེན་གྱིས། དེ་ཡིན་དེ་ལ་དེ་ནི་འདི་སྟ་གོན་གྱི་སྐབས་སུ་ད་གོང་དུ་དཔེར་ན་སྦྱོར་བ་གི་སྐབས་འདྲ་བོ་དང་འདི་རིང་གི་གདམས་བཟུང་གི་སྐབས་འདྲ་བོ་ཡིན་ཁ་བྱས་ན། སྐྱབས་འགྲོ་གི་གདམས་པ། བྱང་ཆུབ་སེམས་ཀྱི་གདམས་པ། སོ་སོ་ཐར་པའི་གདམས་པ། དེ་ནས་གསང་སྔགས་གོང་དུ་བཤད་པའི་ཁས་བླངས་ལ་བརྟེན་ནས་ཐོབ་རྒྱུ་གི་གདམས་པ་དེ་ཚོ་ཚང་མ་དེ་ང་རང་གི་རྒྱུད་ལ་ཐོབ་འགྲོ་བ་དེ་འདྲ་ཡིན་གསུངས། དེ་འདི་གོང་ཀུན་དགའ་རྣམ་རྒྱལ་གྱིས་གསུངས་ན། འདི་གི་སྐབས་སུ་ལ། གོང་དུ་སྦྱོར་ཁ་ལན་གསུམ་བྱས། འདིའི་སྐབས་སུ་རིང་གདམས་བཟུང་དེ་ཐེངས་གསུམ་གནང་དུས། དེའི་སྐབས་སུ་ང་རང་གི་རྒྱུད་ལ་གདམས་པ་དེ་ཐོབ་ཡོད་དྲན་ནས། དེ་ནི་ཐོབ་ཤེས་བྱེད་པ་དེ་གལ་ཆེན་པོ་རེད་གསུངས་འདུག་ཐོབ་ཤེས་བྱེད་པ། དེ་ཡིན་ཙང་དེ་ལ་སྦྱོར་ཁ་གི་སྐབས་སུ་སྐྱབས་འགྲོ་གི་གདམས་པ། བྱང་ཆུབ་སེམས་དང་སོ་ཐར་གྱི་གདམས་པ་དེ་ཚོ་ཚང་མ་དེ་ཡག་པོ་ཐོབ་ཡོད་དྲན། སྦྱོར་ཁ་ཚར་གསུམ་འདོན། རིང་གདམས་བཟུང་གི་སྐབས་སུ་ལ་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་ཐམས་ཅད་པོ་དེ། དེ་ནི་ང་རང་གི་རྒྱུད་ལ་ཚུལ་བཞིན་དུ་ཐོབ་ཡོད་དྲན་ནས་ཐོབ་ཤེས་ཀྱི་བྱེད་རྒྱུ་དེ་ཡང་གལ་ཆེན་པོ་རེད་གསུངས། དེ་ནི་དོན་དག་དེ་ཚོ་ཚང་མ་རེ་ཚུར་ཡག་པོ་གོ་ཐུབ་པ་བྱས་ན། འདི་རིགས་ལྔ་གི་གདམས་བཟུང་དེ། འགྲེལ་བཤད་གནང་འོང་དུས་བླ་མེད་དང་བརྗོད་འདི་རྣལ་འབྱོར་གྱི་རྒྱུད་གཉིས་ཏོག་ཙམ་འདྲ་སེ་མི་འདུག་སྟེ། མ་མང་གི་ད་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་ཕལ་ཆེ་བ་དེ་འགྲོ་སྟངས་གཅིག་པ་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་གསང་སྔགས་བླ་མེད་ཀྱི་དཔེར་ན་ལམ་དུས་ལྟ་བུ་ཅིག་ཉམས་སུ་བླང་བ་ཡིན་ན་ཡང་དེ་ནི་རིགས་ལྔ་སྤྱི་དང་ཁྱད་པར་གྱིས་བསྡུས་པའི་དམ་ཚིག་བཟུང་སྟངས་ཀྱི་ཚིག་དེ་ད་འདི་རང་གི་སྟེང་ནས་འགྲོ་ཆོག་པ་དེ་འདྲ་རེད་འདུག་ལེ། དེ་ནི་གསང་འདུས་ལྟ་བུ་བདེ་མཆོག་ལྟ་བུ་དེ་ཚོ་ལ་ཡང་ད་འགྲོ་སྟངས་གཅིག་པ་རེད་བསྡད་ཡོད་རེད། དེ་ནི་ང་ཚོ་རྣལ་འབྱོར་གྱི་རྒྱུད་ཀྱི་ནང་ན་ཡང་འགྲོ་སྟངས་གཅིག་པ་རེད་འདུག་དེ་ཡིན་དུས་ཅིག་ལན་གསུམ་བརྗོད་སོང་དེ་རེད་འདུག་ད་དེ་གི་ད་ལྟ་སེམས་བསྐྱེད་གཙོ་གྱུར་རྒྱུན་བཤགས་དང་ཟེར་གྱི་དེ་ཡིན་ས་རེད། ད་དེ་གི་འོག་ལ་དེ་ནས་བྱིན་གྱིས་བརླབས་པ་ཟེར་གྱི་དེ་ཡིན་ས་རེད་གོ། ད་བྱིན་གྱིས་བརླབས་པ། དེ་ནས་ཨང་བྲིས་རྟགས་སུ་རིགས་གསུམ་སྤྱི་ཡི་སྔགས་རྒྱས་རང་རང་གི་གནས་གསུམ་དུ་བྱིན་གྱིས་བརླབས་གསུངས་རེད། ད་འདི་བྱིན་གྱིས་བརླབས་སྟངས་འདྲ་བོ་དེ། ད་རེས་ང་ཚོ་བདག་འཇུག་དབང་ལེན་པའི་སྐབས་ཡིན་ཁ་བྱས་ན། བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་ཐ་མི་དད་པ་བཞུགས་བསྡད་པ་དེ་གི་ད་ཕྱག་རྒྱ་གནས་གསུམ་དུ་གཏོགས། དེ་ནས་སྔགས་འདི་ཚར་གསུམ་བརྗོད་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ང་རང་གི་ལུས་ངག་ཡིད་གསུམ་པོ་དེ། དེ་ནས་ཁྱབ་བདག་རྣམ་སྣང་ཆེན་པོའི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་ལ་ཕར་བྱིན་གྱིས་བརླབས་སོང་བསམ་ནས་དེ་ནས་བསམ་བློ་བཏང་དགོས་པ། འོ་དེ་འདྲའི་ཅིག་རེད་འདུག་ད་བསམ་བློ་བཏང་དུས་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་ཐ་མི་དད་པ་གི་དེ་འདྲ་མཛད་བྱུང་དྲན། དེ་ནས་ཕྱག་རྟགས་ཐོབ་ཚུལ་བྱེད་དུས་དེ་ན་ང་རང་གིས་བྱེད་དགོས་པ་དེ་འདྲ་ཡིན་སོགས་སྡེ་དགོན་རིན་པོ་ཆེས་གསུངས་འདུག་ལེ། འོ་དེ་རེད། ད་འདི་ལས་ཕྱག་རྟགས་འདི་ལ། ད་ང་ཚོ་གོང་དུ་བདག་བསྐྱེད་དེ་དང་ཞུ་ཞུ་གཅིག་པ་རེད། དེ་ནས་ཨོཾ་ཏྲཱི་ཏྲཱི་ཏྲཱི་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ། ཨོཾ་ཏྲཱི་ཏྲཱི་ཏྲཱི་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ། ཨོཾ་ཚིནྡ་ཚིནྡ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་ཏེ་དེ་རེད་འདུག་དེ་ནས་སྔགས་ཀྱི་གོ་དོན་གོང་དུ་ཞུས་ཟིན། ད་ཨོཾ་ཏྲཱི་ཏྲཱི་ཏྲཱི་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཞེས་པའི་སྐབས་སུ། དེ་ནས་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་གིས་རང་གི་ཕྱག་རྒྱ་དེ་རང་གི་སྤྱི་བོ་ལ། དེའི་ཕྱག་རྒྱ་དེ་རང་གི་སྤྱི་བོར་གཏོགས་པ་ལ་བརྟེན་ནས་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་ནས་ད་རང་གི་ལུས་དེ་དེ་ནས་བླ་མ་དང་ལྷག་པའི་ལྷ་གི་སྐུ་ཡི་ངོ་བོ་ལ་བཞུགས་སོང་དྲན་དགོས་པ་རེད། དེ་ནས་ཨོཾ་ཏྲཱི་ཏྲཱི་ཏྲཱི་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་དུས་ངག་གི་སྡིག་སྒྲིབ་ཐམས་ཅད་དག་ནས་ངའི་ངག་དེ། དེ་ནས་ཁྱབ་བདག་རྣམ་སྣང་ཆེན་པོའི་གསུང་གི་ངོ་བོ་ལ་བྱིན་གྱིས་བརླབས་སོང་དྲན། དེ་ནས་ཨོཾ་ཚིནྡ་ཚིནྡ་སརྦ་ཨ་ཝ་ར་ཎ་ན་ཧཱུྃ་ཕཊ་ཟེར་དུས་སེམས་ཀྱི་སྒྲིབ་པ་ཐམས་ཅད་དག་ནས་ངའི་གི་ད་ལྟ་སེམས་ཀྱི་བསམ་བློ་བཏང་སྟངས་དེ་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་ཐ་མི་དད་པའི་ལྷ་གི་ཐུགས་ཀྱི་ངོ་བོ་ལ་བྱིན་གྱིས་བརླབས་སོང་དྲན་ནས་བསམ་བློ་བཏང་དགོས་པ། དེ་འདྲ་བོ་ཅིག་དགོས་ཟིན་ནོ། དེ་ཡིན་དུས་ཨོཾ་བྲིས་རྟགས་སུ་རིགས་གསུམ་སྤྱི་ཡི་སྔགས་རྒྱས་རང་གི་གནས་གསུམ་དུ་བྱིན་གྱིས་བརླབས་ཟེར་དུས་དེ་རེད། དེ་ནས་ད་དུང་དེ་གི་འོག་དེ་ལ། ཡང་རྡོ་རྗེ་ཁུ་ཚུར་གཉིས་སྙིང་ག་རྐང་མ་ཁ་ཕྱོགས་དང་དཔྲལ་བ་མཛོད་སྤུ་རྣ་བ་གཉིས་མགོ་བོ་གཙུག་ཕུད་དཔུང་པ་གཉིས་སྣ་དང་སྐེད་པ་པུས་མོ་བོལ། ལོང་བུ་སྣ་ཡི་རྩེ་མོ་དང་མིག་གཉིས་དང་ནི་གསང་བའི་གནས་བཅས་པ་ལྟར་གནས་22སུ་གཏོགས་གསུངས། ད་འདི་ཡང་བྱིན་གྱིས་བརླབས་པ་རེད་དེ་ཡོད། ད་ཡིན་རྒྱུ་གནས་22པོ་དེ་ལ་རྡོ་རྗེ་ཁུ་ཚུར་ཁ་ཕྲལ་རེ་རེ་བཞག་འོང་དུས་དེའི་གནས་22པོ་གི་གནས་དེ་ན་ལས། དེ་ནས། ད་ལྟ་འདི་རེད་འདུག་ད་བསམ་བློ་བཏང་རྒྱུ་དེ། ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རྡོ་རྗེ་རྩེ་ལྔ་པ་རེ་རེ་བྱུང་ཡོད་དྲན། དེ་བསམ་བློ་གཏོང་དགོས་ལེ་རེད་འདུག་ཕྱག་རྒྱ་དེ་བླ་མ་དང་དེ་ནས་ཁྱབ་བདག་རྣམ་སྣང་ཆེན་པོ་དབྱེར་མི་ཕྱེད་པ་དེ་གིས་མཛད་བྱུང་དྲན། ད་ང་རང་གི་ཕྱག་རྒྱ་དེ་ཡར་བཅར། དེ་ནས་སྒོམ་རྒྱུ་དེ་གནས་22ལ་གཏོང་འགྲོ་དུས་དེའི་གནས་22པོ་རེ་རེ་གི་སྟེང་དུ་ཟླ་བའི་དཀྱིལ་འཁོར་རེ་རེ་ཡོད། ཟླ་བའི་དཀྱིལ་འཁོར་རེ་རེ་གི་སྟེང་དུ་ད། དེ་ནས། རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་ད་གནས་དེ་ན་ལས་བྱུང་དྲན་ནས་གནས་དེ་ན་ལས་བྱུང་ནས་དེ་ནས་རང་གི་ལུས་ཚང་མ་དེ་རྡོ་རྗེ་རང་བཞིན་དུ་བྱིན་གྱིས་བརླབས་ནས་ད་ང་རང་རྡོ་རྗེ་སེམས་དཔའི་ངོ་བོ་ལ་ཕར་གྱུར་སོང་དྲན་ནས་བསམ་བློ་བཏང་དགོས་པ་དེ་ཡིན་ས་རེད། དེ་ནས་རྡོ་རྗེ་ཁུ་ཚུར་གཉིས་དེ་སྙིང་ག་རྐང་མ་ཁ་ཕྱོགས་དང་ཟེར་དུས། སྙིང་ག་ཟེར་དུས་འདི་ན་ལ་གཅིག་བཞག་རྐང་མ་ཟེར་དུས་འདི་ན་ལ་གཅིག་བཞག་ཁ་ཕྱོགས་ཟེར་དུས་དེ་ནས་འདི་ན་ལ་གཅིག་བཞག་དཔྲལ་བ་མཛོད་སྤུ་གཉིས་པོ་དེ་གཅིག་ཏུ་བྱེད་དགོས་གསུངས་འདུག་ལེ། དཔྲལ་བ་མཛོད་སྤུ་གཉིས་གཅིག་ཏུ་བྱེད་འགྲོ་དུས་འདི་ན་ལ་གཅིག་བཞག་འགྲོ། དཔྲལ་བ་མཛོད་སྤུ། དེ་ནས་རྣ་བ་གཉིས་བྱེད་འགྲོ་དུས་རྣ་བ་གཡས་པ་ལ་གཅིག་བཞག་རྣ་བ་གཡོན་པ་ལ་གཅིག་བཞག་དཔྲལ་བ་མཛོད་སྤུ་རྣ་བ་གཉིས། མགོ་བོ་ཟེར་འགྲོ་དུས་ད་འདི་ན་ལ་བཞག་དེ་ནས་གཙུག་ཕུད་ཟེར་འོང་དུས་སྤྱི་གཙུག་ལ་བཞག་མགོ་གཙུག་ཕུད། དཔུང་པ་གཉིས་ཟེར་འོང་དུས་ད། དཔུང་པ་གཡས་པ་གི་སྟེང་ནས་གཅིག་བཞག་དཔུང་པ་གཡས་པ་གི་སྟེང་ནས་གཅིག་བཞག་མགོ་གཙུག་ཕུད་དཔུང་པ་གཉིས། སྣ་དང་ཟེར་དུས་དེ་ནས་སྣ་འདི་འདྲའི་སྣ་གདོང་གི་སྟེང་ནས་གཅིག་བཞག་སྣ་དང་སྐེད་པ་ཟེར་འོང་དུས་འདི་ན་ལ་བཞག་ཆོག་ཟེར་འདུག་ལེ། འོ་ད། སྐེད་པ། འདི་འདྲའི་ཞིང་ད་མི་ཕག་ཏག་ཏག་སྐེད་པ་དེ་ལྟར་ན་མི་ཁག་གང་དེ་འདྲ་རེད་དེ། སྣ་དང་སྐེད་པ། པུས་མོ་ཟེར་འོང་དུས་ད་པུས་མོ་གཡས་གཡོན་གཉིས་ལ་བཞག་དགོས་པ་རེད། པུས་མོ་གཡས་གཡོན་གཉིས། སྣ་དང་སྐེད་པ། པུས་མོ། བོལ་ཟེར་འོང་དུས་བོལ་གཡས་གཡོན་གཉིས་ལ་དགོས་ཟེར་རེད། ད་བོལ་ཟེར་གྱི་དེ་རྐང་པ་གི་རྐང་མཐིལ་གྱི་མགོ། འདི་རྐང་པ་གི་རྐང་མཐིལ་འདིའི་མགོ་དེ་ནས་ཡང་ཟེར་ཟེར་རེད། བོལ་གཡས་གཡོན་གཉིས། དེ་ནས་ལོང་བུ་ཟེར་འོང་དུས་ད་རྐང་པ་གི་རྐང་སྐེད་ཟེར་ལ་ཟེར་ཟེར་རེད་ལེ། ལོང་བུ་གཡས་གཡོན་གཉིས་ལ་དགོས་ཟེར་རེད། ལོང་བུ། སྣ་དང་སྐེད་པ། པུས་མོ། བོལ། ལོང་བུ། སྣ་ཡི་རྩེ་མོ་དགོས་ཟེར་རེད། ད་སྣ་ཡི་རྩེ་མོ་འདི་ན་རེད་ལེ། ལོང་བུ་སྣ་ཡི་རྩེ་མོ་དང་མིག་གཉིས་ཟེར་འོང་དུས་མིག་གཡས་པ་ལ་གཅིག་བཞག་མིག་གཡོན་པ་ལ་གཅིག་བཞག་གསང་གནས་ཟེར་ད་གསང་གནས་ལ་གཅིག་བཞག་དགོས་ཟེར་རེད་ད། ཨ་རེད། དེ་རེད་འདུག་ད། ང་ཚོ་དེ་ཡོང་ས་བཞག་ན། སྙིང་ག་རྐང་མ། ཁ་ཕྱོགས་དང་། དཔྲལ་བ་མཛོད་སྤུ། རྣ་བ་གཉིས། མགོ་བོ། གཙུག་ཕུད། དཔུང་པ་གཉིས། སྣ། སྐེད་པ། པུས་མོ་གཉིས། བོལ་གཉིས། ལོང་བུ་གཉིས། སྣ་ཡི་རྩེ་མོ། མིག་གཉིས། གསང་བའི་གནས། འོ་དེའི་རིང་དུ་ད་དེ་དེ་འདྲའི་ཞིག་ནས་བཞག་འགྲོ་དུས། དེ་ནི་དེའི་གནས་22་པོ་དེ་ལ་ཟླ་བའི་དཀྱིལ་འཁོར་རེ་རེ་གི་སྟེང་ན་ད་རྡོ་རྗེ་དམར་པོ་ཕལ་ཆེར་ཡིན་ཏེ་གོ། རྡོ་རྗེ་དམར་པོ་རྩེ་ལྔ་པ་རེ་རེ་བྱུང་དྲན་དེ་བྱས། དེ་ནི་དེ་བྱུང་རྐྱེན་བྱས་པ་ལ་བརྟེན་ནས་ང་རང་གི་ལུས་དེ་དེ་ནི་རྡོ་རྗེ་སེམས་དཔའི་གི་ངོ་བོ་ལ་གྱུར་སོང་དྲན་ནས་བྱིན་གྱིས་བརླབ་དགོས་པ། འོ་དེ་འདྲའི་ཅིག་རེད་འདུག་དེ་རེད། ཅེས་པ་ལྟར་གནས་22་སུ་རྟོགས་སོང་། ད་བཙུགས་པའི་སྐབས་སུ་སྔགས་འདོན་རྒྱུ་དེ་ཨོཾ་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡེ་ཧཱུྃ་ཟེར་རྒྱུ་དེ་རེད་འདུག་ད་ཨོཾ་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡེ་ཧཱུྃ་ཟེར་འོང་དུས། སྔགས་ཀྱི་གོ་དོན་དེ། བཛྲ་ཟེར་ན་རྡོ་རྗེ་ཞེས། ཨ་ཏི་ཏིཥྛ་ཟེར་དུས་བྱིན་གྱིས་རློབ་པ་ཞེས་པའི་དོན་དག་རེད་འདུག་ཛྙཱ་ན་ཟེར་རྒྱུ་དེ་ཡེ་ཤེས་ཞེས་པའི་དོན་དག་རེད། ད་ས་མ་ཡ་ཟེར་རྒྱུ་དེ་དམ་ཚིག་ཞེས་པའི་དོན་དག་བྱས་ཡོང་དུས། རྡོ་རྗེ་ཡེ་ཤེས་ཀྱིས་སློབ་མ་རྣམས་དམ་ཚིག་ཅན་དུ་བྱིན་གྱིས་རློབས་ཞེས་པའི་དོན་དག་རེད། ད་རྡོ་རྗེ་ཡེ་ཤེས་ཀྱིས་སློབ་མ་རྣམས་དམ་ཚིག་ཅན་དུ་བྱིན་གྱིས་རློབས་ཞེས་པའི་དོན་དག་འདྲ་བོ་ཅིག་ལ་གོ་རྒྱུ་ཡོད་ས་རེད། ཨོཾ་བཛྲ་ཨ་ཏི་ཏིཥྛ་ཛྙཱ་ན་ས་མ་ཡེ་ཧཱུྃ་ཞེས་བརྗོད་ལ་བྱིན་གྱིས་བརླབས་པས་རང་རྡོ་རྗེ་སེམས་དཔའི་གཟུགས་སུ་གྱུར་པར་བསམ་གསུངས་འདུག་ལེ། ད་ང་རང་རྡོ་རྗེ་སེམས་དཔའ་ངོ་བོར་གྱུར་ཏེ་དྲན་དགོས་པ་རེད། དང་པོ་ཀུ་རེ་རྩ་བའི་དཀྱིལ་འཁོར་དུ་དབང་ཞུ་བའི་སྐབས་ཡིན་ཁ་བྱས་ན། དེ་ད་རེས་ང་ཚོ་ཆོ་ག་འདོན་པའི་སྐབས་ཡིན་ཁ་བྱས་ན། ད་ང་རང་རྡོ་རྗེ་སེམས་དཔའི་ངོ་བོ་དང་ནི་ཡང་ང་རྒྱལ་ཞིག་རྣམ་པ་ཞིག་དེ་ནི་སྒང་དེ་ཡོད་རེད། ད་དེ་གི་སྟེང་ནས་ཡང་ཤ་ཡང་ས་ཅིག་འདོན་རྒྱུ་རེད། འོ་དེ་རེད། གྱུར་པར་བསམ་ཟེར། དེ་ནས་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་རྒྱུ་དེ་ང་རྒྱལ་འཛིན་པ་ཟེར་བ་དེ་རེད་ད། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ན་ང་རང་རྡོ་རྗེ་སེམས་དཔའ་ཡིན་ཞེས་པའི་དོན་དག་རེད་ད། དེ་ཡིན་དེ་ལ་དེ་ནས་རྡོ་རྗེ་ཡང་ན་རྡོ་རྗེ་སེམས་དཔའ་ནི་ངའོ་ཞེས་པའི་དོན་དག་འདྲ་བོ་ཅིག་རེད་འདུག་ལེ། དེ་ཡིན་ས་དེ་ལ་དེ་ནི་དེ་གའི་ང་རྒྱལ་འཛིན་པ་ཟེར་ཟེར་རེད། ད་ད་ལྟ་གོང་དུ་གནས་22་ལས་རྡོ་རྗེ་བཞག་དེ་གི་རྐྱེན་བྱས་པ་ལ་དེ་ནི་ང་རང་རྡོ་རྗེ་སེམས་དཔའི་ངོ་བོ་ལ་ཕར་བཞུགས་འགྲོ་དུས། ད་ང་རྒྱལ་གྱི་དེ་ནི་ང་རྡོ་རྗེ་སེམས་དཔའ་ཡིན་ཟེར་ནས་ང་རྒྱལ་འཛིན་པ་ལ་དེ་ནི་ད་ལྟ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ནས་དེ་ནི་དེ་རེད་འདུག་བྱིན་གྱིས་བརླབས་པའོ་ཟེར། དེ་ནས་ཐལ་མོ་སྦྱར་ལ་ད་སྨོན་ལམ་འདེབས་པ་ཟེར་གྱི་དེ་རེད། དེ་ནས་སྨོན་ལམ་གདབ་པ་སྟེ། བདག་གི་དགེ་བའི་རྩ་བ་འདིས་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ནས། རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་གྱུར་ཅིག་གསུངས། ད་ང་རང་གི་ད་ལྟ་ང་རང་རྡོ་རྗེ་སེམས་དཔའ་སྒོམ་པ་ལ་སོགས་པ་འདི་ཡན་ཆོད་ཀྱི་ཆོ་ག་འདོན་རྒྱུ། དེ་ནས་དབང་གི་ཡན་ཆོད་ལ་བསམ་བློ་གཏོང་རྒྱུ། གདམས་པ་བཟུང་རྒྱུ་ལ་སོགས་པ་དགེ་རྩ་མང་པོ་འདུག་པ། ད་དེ་འདྲའི་གི་དགེ་བའི་རྩ་བ་རྒྱ་ཆེན་པོ་དེ་དག་གིས་མཚོན་ནས། དེ་ནི་དུས་གསུམ་དུ་བསགས་པའི་རང་གཞན་འཁོར་འདས་ཀྱི་དགེ་བའི་རྩ་བ་འདི་ཀྱི་མཐུ་ལ་བརྟེན་ནས། དེ་ནི་ང་རང་གཅིག་པུ་མ་ཡིན་པར་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བྱས་ནས་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་དགེ་རྩ་འདི་ལ་བརྟེན་ནས་ཐོབ་པར་ཤོག་དྲན། དེ་ཡང་ཐོབ་བྱ་ཐོབ་བྱེད་ལ་སོགས་པ་དེ་ཚོ་ནི་རང་གི་ངོ་བོ་སྟོང་པ་ཉིད་ཡིན་པ། དེ་ནི་དེ་གིས་བླངས་དེ་ནས་ཡར་བསམ་བློ་གཏོང་དགོས་པ་དེ་རེད་འདུག་གོ་འཕང་མྱུར་དུ་ཐོབ་པར་ཤོག་ཟེར་དུས། སྨོན་ལམ་གདབ་པ་ཟེར་གྱི་དེ་རེད། ད་ཆོས་ཟབ་མོ་བཤད་པའི་སྒོ་ནས་སྤྲོ་བ་བསྐྱེད་པ་ཟེར་གྱི་དེ་རེད། དེ་ནས་ཆོས་ཟབ་མོ་བཤད་པའི་སྒོ་ནས་སྤྲོ་བ་བསྐྱེད་པ་དེ། ད་འདི་ཆོས་བཤད་འདི་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་གིས་ང་རང་ལ་དེ་ལྟ་བུ་ཅིག་བྱས་བྱུང་དྲན་ནས་སེམས་བསམ་བློ་བཏང་དུས་དེ་བཏང་དགོས་པ་རེད། དེ་འདོན་འགྲོ་དུས་ད་ང་རང་འདོན་དགོས་རེད་ལེ། དེ་དུས་དེ་ལས་སྨོན་ལམ་གདབ་པོ་ཅིག་དེ་ནས་འཇིག་རྟེན་དུ་ནི་ཀུན་མཁྱེན་བདག་ཨུ་དུམ་ཝཱ་རའི་མེ་ཏོག་བཞིན་གསུངས། དེ་ནས་འཇིག་རྟེན་དུ་ད་ཀུན་མཁྱེན་བདག་ཟེར་ན་སངས་རྒྱས་ལ་གསུང་གི་ཡོད་རེད། ད་ཨུ་དུམ་ཝཱ་རའི་མེ་ཏོག་བཞིན་ཟེར་ཏེ། ཨུ་དུམ་ཝཱ་རའི་མེ་ཏོག་ཟེར་གྱི་དེ་ད་ཤིན་ཏུ་འབྱུང་དཀོན་པ་དེ་འདྲ་ཅིག་ཡིན་གསུང་གི་འདུག་ལེ། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་གསུངས་དུས་ད། དེ་ནས་ཨུ་དུམ་ཝཱ་རའི་མེ་ཏོག་གི་ཚལ་ཟེར་ཡ་འདྲ་བོ་དེ་འདྲའི་འཛམ་བུ་གླིང་4000་ཡོད་གསུངས་འདུག་ཡོད་རེད་དེ། ཡིན་ན་ཡང་ད་དེ་གི་ནང་དུ་དེ་ནི་སངས་རྒྱས་རེ་རེ་བཞིན་དེ་མ་གཏོགས་ཨུ་དུམ་ཝཱ་རའི་མེ་ཏོག་དེ་ཁ་མི་བྱེ་བ། ཨུ་དུམ་ཝཱ་རའི་མེ་ཏོག་དེ་བཞད་མི་ཐུབ་པ་དེ་འདྲ་བོ་ཡིན་ཟེར་སྟོན་པ་ཉིད་ཀྱི་མདོ་གི་ནང་དུ་དེ་འདྲ་གསུངས་པ་རེད། དེ་ཡིན་དུས་འཇིག་རྟེན་དུ་ནི་ཀུན་མཁྱེན་བདག་ཟེར་ན། ད་འཇིག་རྟེན་གྱི་ཁམས་འགྲོ་བ་སེམས་ཅན་རྣམས་གནས་འགྲོ་ས་འཇིག་རྟེན་གྱི་ཁམས་དེ་དག་གི་ནང་དུ་ཀུན་མཁྱེན་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཨུ་དུམ་ཝཱ་རའི་མེ་ཏོག་དེ་རྒྱ་ལམ་ན་རེ་འགའ་རེ་འགའ་བཞད་རྒྱུ་ཡོད་པ་བཞད་རྒྱུ་ཡོད་པ་དེ་ལྟ་བུ་ཅིག་རེད་མ་གཏོགས། དེ་ནི་དུས་རྟག་ཏུ་མེ་ཏོག་ཨུ་དུམ་ཝཱ་ར་དེ་བཞད་རྒྱུ་མེད་པ་ཇི་ལྟ་བ་དེ་བཞིན་དུ་ཟེར་གྱི་རེད། རྒྱ་ལམ་ན་ནི་རེ་འགའ་ཞིག་འབྱུང་རྒྱུ་ཡོད་ན་མི་འབྱུང་ངོ་། ད་སངས་རྒྱས་བཅོམ་ལྡན་འདས་དེ་དག་གི་རྒྱ་ལམ་ན་དེ་ད་ཤིན་ཏུ་དུས་ཚོད་དེ་ནི་འགའ་རེ་འགའ་རེ་དེ་འདྲའི་བྱོན་པ་ཅིག་རེད་མ་གཏོགས། དེ་ནི་དུས་རྟག་ཏུ་སངས་རྒྱས་བཅོམ་ལྡན་འདས་དེ་ཚོ་བྱོན་པ་དེ་འདྲ་ཡོད་མ་རེད་གསུངས། ད་བསྐལ་པ་གི་སྟེང་ནས་བཤད་བཞག་ན། དེ་ནི་མུན་པའི་བསྐལ་པ་ཟེར་གྱི་འདྲ། སྒྲོན་མེའི་བསྐལ་པ་ཟེར་གྱི་འདྲ་དེ་འདྲ་གསུང་གི་ཡོད་རེད། ད་ད་ལྟ་ང་ཚོ་གི་དུས་སྐབས་འདྲ་བོ་ཡིན་ཁ་ཟེར་ན་ད་སྒྲོན་མེའི་བསྐལ་པ་གི་ནང་ལ་ཡོད་རེད། དེ་ནི་སྒྲོན་མེའི་བསྐལ་པ་ཟེར་གྱི་དེ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་བྱོན་པའི་གི་བསྐལ་པ་ཆེན་པོ་དེ་ལ་སྒྲོན་མེའི་བསྐལ་པ་ཟེར་གསུང་གི་ཡོད། མུན་པའི་བསྐལ་པ་ཟེར་ད་དེ་ལ་བསྐལ་པ་མང་པོ་ཡོད་པ་གསུངས་པ་རེད། མུན་པའི་བསྐལ་པ་ཟེར་སངས་རྒྱས་འཇིག་རྟེན་དུ་མི་བྱོན་པའི་དུས་བྱོན་མི་ཐུབ་པའི་དུས་སྐབས་དེ་ལ་དེ་ནི་མུན་པའི་བསྐལ་པ་གསུང་གི་ཡོད། ད་སངས་རྒྱས་རང་ངོས་ནས་མི་བྱོན་པ་འདྲ་བོ་རེད་ཡོད་མ་རེད་དེ། འགྲོ་བ་སེམས་ཅན་རྣམས་ཀྱི་ལས་དང་བསོད་ནམས་ཀྱི་དབང་གིས་ད་བྱོན་མི་ཐུབ་པ་དེ་འདྲ་ཡིན་གསུང་གི་ཡོད། དེའི་ཕྱིར་ན་ད་སངས་རྒྱས་བཅོམ་ལྡན་འདས་དེ་དག་རྒྱ་ལམ་ན་ནི་རེ་འགའ་ཞིག་སྟེ་འགའ་རེ་འགའ་རེ་ལ་འབྱུང་བར་འགྱུར་གྱི། དེ་ནི་དུས་རྟག་ཏུ་འབྱུང་བསྡད་པ་དེ་འདྲ་མ་རེད། དཔེར་ན་མེ་ཏོག་ཨུ་དུམ་ཝཱ་ར་ནང་བཞིན་རེད་གསུངས། འོ་དེ་ནི་འཇིག་རྟེན་དུ་གང་དཀོན་ན་ཨུ་དུམ་ཝཱ་རའི་མེ་ཏོག་དཀོན། དཀོན་པ་ལྟར་དུ་སངས་རྒྱས་འཇིག་རྟེན་དུ་བྱོན་པ་དཀོན། དཀོན་འདུག་རྒྱུ་དེ་དཀོན་པ་ཙམ་གྱིས་ད་ཡག་པོ་ཡིན་ངེས་པ་ཅི་ཡོད་མ་རེད། དཔེར་ན་འཇིག་རྟེན་གྱི་ཁམས་ལ་རི་བོང་གི་རྭ་ཡང་དཀོན་པོ་རེད། ནགས་ཀྱི་མེ་ཏོག་ཡང་དཀོན་པོ་རེད། དེ་ནས་དེ་ཚོ་མོ་གཤམ་གྱི་བུ་ཡང་དཀོན་པོ་རེད། དཀོན་པོ་རེད་དེ། དཀོན་པ་ཙམ་གྱིས་ཡག་པོ་ཡིན་ངེས་པ་ཡོད་མ་རེད་དེ། སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་དཀོན་སོང་བ་ཡིན་ན་ད། དེ་ནས་འགྲོ་བ་སེམས་ཅན་རྣམས་ལ་ཕན་བདེ་གི་ལེགས་ཚོགས་མ་ལུས་པ་འབྱུང་བའི་གཞི་རྩ་ཆེན་པོ་ཅིག་དཀོན་འགྲོ་སུ་ཡོད་རེད། དེའི་རྒྱུ་མཚན་གྱིས་ཕན་ཡོན་ཆེན་པོ་དང་ལྡན་པ་རེད་གསུངས། དཀོན་པ་དེ་ཡང་ཕན་ཡོན་ཆེན་པོ་དང་ལྡན་པ་ཡིན་ཏེ་གསུངས། འབྱུང་རྒྱུ་ཡོད་ན་མི་འབྱུང་ངོ་ཅིག་གསང་སྔགས་སྤྱོད་པའི་ཚུལ་འབྱུང་བ་དེ་བས་ཀྱང་ནི་དཀོན་པ་སྟེ་གསུངས། སྤྱིར་སངས་རྒྱས་འཇིག་རྟེན་ལས་བྱོན་པ་དཀོན་པ་དང་དེའི་ཆོས་གསུངས་པ་དེ་ཧ་ཅང་དཀོན་པོ་རེད་གསུངས། བྱེ་བྲག་ཏུ་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་བསྐོར་བ་དེ་དེ་ནི་ཤིན་ཏུ་དཀོན་པོ་ཡིན་གསུང་གི་ཡོད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་འཁོར། དཔེར་ན་སྔོན་ལ། སངས་རྒྱས་མར་མེ་མཛད་ལྟ་བུ་དང་དེ་ནས་སངས་རྒྱས་མང་པོ་དེ་འདྲའི་བསྐལ་བཟང་རྣམ་འདྲེན་མང་པོ་སྔོན་ལ་བྱོན་པ་རེད། དེ་ཚོ་གི་སྐབས་སུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་དེ་བསྐོར་ཐུབ་མེད་གསུང་གི་ཡོད། ད་སྟོན་པ་བསྐལ་བཟང་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པ་བྱོན་ཡོང་དུས་དེ་ནས་གཞི་ནས་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་དེ་བསྐོར་བ་ཡིན། དེའི་ཕྱིར་ན་གསང་སྔགས་ཀྱི་རྡོ་རྗེ་སློབ་མ་ཚང་མ་གིས་དེ་ནས་ད་ལྟ་སྤྱིར་མདོ་ཁོག་གི་ཆོས་ལ་སློབ་སྦྱོང་བྱེད་རྒྱུ་གལ་ཆེ་བ་ཡིན་པ་མ་ཟད། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འདི་སྟོན་པ་ཤཱཀྱ་ཐུབ་པ་ཉིད་ཀྱིས་གསུངས་པའི་ཐུན་མོང་མ་ཡིན་པའི་དེ་ཆོས་འཁོར་ཅིག་ཡིན་དུས་དེའི་རྒྱུ་མཚན་གྱིས་འདི་འཇིག་རྟེན་གྱི་ཁམས་སུ་འབྱུང་དཀོན་པ་ལ་སོགས་པ་དེ་འདྲ་ཡོད་པས་ན་དེ་ནས་འདི་ལ་དོན་གཉེར་ཆེན་པོ་དགོས་གསུངས། གསང་འདུས་ཀྱི་འགྲེལ་པ་དེ་ཚོ་གི་ནང་དེ་འདྲ་བྱས་ནས་གསུང་གི་འདུག་པ། འོ་དེར་གསང་སྔགས་སྤྱོད་པའི་ཚུལ་འབྱུང་བ་དེ་བས་ཀྱང་ནི་དཀོན་པ་སྟེ་ཟེར་ཏེ། སངས་རྒྱས་འཇིག་རྟེན་དུ་བྱོན་པ་དང་ཨུ་དུམ་ཝ་རའི་མེ་ཏོག་འཇིག་རྟེན་དུ་བཞད་པ་དེ་ལས་ཀྱང་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་འདི་དཀོན་ཆེ་རེད་གསུངས་རེད། གསང་སྔགས་སྤྱོད་པའི་ཚུལ་འབྱུང་བ་དེ་བས་ཀྱང་ནི་དཀོན་པ་སྟེ། གང་གིས་སེམས་ཅན་དམྱལ་མེད་དོན། བླ་མེད་བྱེད་པར་ནུས་པ་ཡིན། བསྐལ་པ་བྱེ་བ་དུ་མར་སྔོན་ཆད་སྡིག་པ་བྱས་པ་གི། དཀྱིལ་འཁོར་འདི་རབ་མཐོང་མ་ཐག་གསུངས། ད་གང་གིས་སེམས་ཅན་དམྱལ་མེད་དོན་བླ་མེད་བྱེད་པར་ནུས་པ་ཡིན་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་འདི་ལ་བརྟེན་ནས་དེ་ནས། ད་ལྟ། དེ་ནས་མདོ་མཚན་ཉིད་ཐེག་པ་ལ་སོགས་པ་དང་དེ་བཞིན་དུ་ཆོས་ཀྱི་ཟབ་རྒྱས་ཆོས་ཀྱི་འཁོར་ལོ་གཞན་མ་དེ་ཚོ་གིས་སྒྲུབ་མི་ཐུབ་པའི་གི་དེ་ནི་སེམས་ཅན་གྱི་དོན་རྒྱ་ཆེན་པོ་དང་བླ་ན་མེད་པ་འདི་བྱེད་ནུས་པ་དེ་འདྲ་རེད་གསུངས། གང་གིས་སེམས་ཅན་དམྱལ་མེད་དོན་བླ་མེད་བྱེད་པར་ནུས་པ་ཡིན་གསུངས། བསྐལ་པ་བྱེ་བ་དུ་མ་རུ་སྔོན་ཆད་སྡིག་པ་བྱས་པ་གི། དཀྱིལ་འཁོར་འདི་རབ་མཐོང་མ་ཐག་དེ་དག་ཟད་པར་འགྱུར་ཡིན་ན་གསུངས། ད་བསྐལ་པ་མང་པོ་ཚེ་རབས་མང་པོ་ལ་བསགས་བསྡད་པའི་གི་དེ་ནི་སྡིག་པ་རྒྱ་ཆེན་པོ་དེ་འདྲ་ཡོད་ན་ཡང་དེ་འདྲ་བའི་སྡིག་པ་དེ་ཚོ་དེ་ཀུ་རེ་རྣམ་པར་སྣང་མཛད་ཀྱི་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་ཞུས། དབང་བསྐུར་ཞུས་ནས་དེ་ནི་ཀུ་རེ་གི་དཀྱིལ་འཁོར་འདི་ཚུལ་བཞིན་དུ་ཅིག་མཇལ་སོང་ན་ཀུ་རེ་གི་དཀྱིལ་འཁོར་འདི་མཐོང་མ་ཐག་ཏུ་དེ་ནི་བསྐལ་པ་མང་པོ་ལ་བསགས་བསྡད་པའི་གི་ད་སྡིག་པ་ཡོངས་རྫོགས་དེ་དག་འགྲོ་བ་དེ་འདྲ་ཡིན། དེའི་ཕྱིར་ན་དེ་ནི་ད་ལྟ་འདི་ལས་དགེ་མཚན་ཆེན་པོ་ཡོད་གསུངས་པ་རེད། ད་དཀྱིལ་འཁོར་འདི་རབ་མཐོང་མ་ཐག་དེ་དག་ཟད་པར་འགྱུར་ཡིན་ན་གསུངས། གྲགས་པ་མཐའ་ཡས་སྔགས་སྤྱོད་པའི། ཚུལ་ལ་གནས་ན་སྨོས་ཅི་དགོས། སྤྱོད་པ་གསང་སྔགས་འདི་ལ་ནི། གོ་འཕང་བླ་ན་མེད་པར་འགྱུར། ད་དཀྱིལ་འཁོར་མཐོང་བ་ཙམ་གྱི་སྒོ་ནས་དེ་ནི་སྡིག་པ་ཐམས་ཅད་ཟད་འགྲོ་བ་དེ་འདྲ་ཡིན་ན། ད་ཆེ་བའི་ཡོན་ཏན་གྱི་གྲགས་པ་མཐའ་ཡས་པ་དང་ལྡན་པ་དེ་ནི་གསང་སྔགས་ཀྱི་དབང་བསྐུར་བ་ཡོངས་སུ་རྫོགས་པ་ཐོབ་ནས་དེ་ནི་གསང་སྔགས་ཀྱི་གདམས་པ་ར་དམ་ཚིག་དེ་ཚུལ་བཞིན་དུ་བསྲུངས་ནས་གསང་སྔགས་ཀྱི་སྤྱོད་པ་དེ་ཚོ་ཚུལ་བཞིན་དུ་སྒོམ་སྒྲུབ་ཉམས་ལེན་ཡག་པོ་ཅིག་མཛད་ན། དེ་ནི་ང་ཚོ་བསྐལ་པ་མང་པོ་ལ་བསགས་པའི་སྡིག་པ་དག་པ། རང་གི་སེམས་རྒྱུད་རྣམ་པར་གྲོལ་བ། རང་གི་རྒྱུད་རྣམ་པར་གྲོལ་བའི་སྒོ་ནས་འགྲོ་བ་གཞན་ལ་ཕན་ཐོགས་པ་ལ་སོགས་པ་ཡོང་བ་དེ་སྨོས་ཅི་ཞིག་དགོས་ཏེ། དེ་ནི་སྨོས་མི་དགོས་པ་དེ་འདྲ་རེད་བསམ། ཚུལ་ལ་གནས་ན་སྨོས་ཅི་དགོས་ཟེར། སྤྱོད་པའི་གསང་སྔགས་འདི་ལ་ནི། གོ་འཕང་བླ་ན་མེད་པར་འགྱུར་གསུངས་རེད། ད་སྤྱོད་པ་ཟེར་དུས་དེ། མ་གཞི་ནས་གསང་སྔགས་ཟེར་ཡོང་དུས་ཡིད་མཚན་རྟོག་ལས་སྐྱོབ་པའི་ཐག་ཆོད་པ་ཅིག་ཡིན་གསུང་གི་ཡོད་རེད། ད་ཡིད་མཚན་མ་གཏོགས་རྣམ་རྟོག་ལས་སྐྱོབ་པ། ང་ཚོ་འཁོར་བ་གི་ད་རྩ་བ་འདྲ་བོ་དེ་སེམས་ཀྱི་རྣམ་རྟོག་ཡིན་གསུང་གི་ཡོད་རེད་ལས། དེ་ཡིན་དུས་འཁོར་བའི་རྩ་བ་སེམས་ཀྱི་རྣམ་རྟོག་དེ་ཚོ་ཚང་མ་དེ་ལས་ཡར་སྐྱོབ་ཐུབ་པའི་གི་ཐབས་ཆོད་པ་ཅན་དེ་དེ་ནི་གསང་སྔགས་རེད། དེ་ལྟ་བུ་གི་ད་གསང་སྔགས་དེ་བཟླས་བརྗོད་ལ་བརྩོན་པ། དེ་ནས་དེ་འདྲ་བྱས་ན་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་སྨོས་ཅི་ཞིག་དགོས་ཏེ་ཐོབ་ཐུབ་པ་དེ་འདྲ་རེད་གསུངས། སྤྱོད་པའི་གསང་སྔགས་འདི་ལ་ནི། གོ་འཕང་བླ་ན་མེད་པར་འགྱུར་རོ་གསུངས། དེ་ནས་གང་གིས་སྤྱོད་པ་མཆོག་འདི་ལ། བློ་རིག་ཤིན་ཏུ་མི་གཡོ་ན། སྡུག་བསྔལ་ཐམས་ཅད་འབྱུང་བ་ཡི། ངན་འགྲོ་དེ་ཡི་སྤྱོད་པར་འགྱུར་གསུངས། གང་གིས་དེ་ད་རྡོ་རྗེ་སློབ་མ་ལྟ་བུ་གང་གིས་སྤྱོད་པ་མཆོག་འདི་ལ་ཟེར་དུས་ད་གསང་སྔགས་ཀྱི་དེ་ནི་སྤྱོད་པ་མཆོག་ཏུ་གྱུར་པ་འདི་ལ། བློ་རིག་ཤིན་ཏུ་མི་གཡོ་ན་ཟེར་དུས་ད་གསང་སྔགས་ཀྱི་སྤྱོད་པ་མཆོག་ཏུ་གྱུར་པ་འདི་ལ་དེ་ནི་བློ་བརྟན་པོ་གི་སྒོ་ནས་གསང་སྔགས་ཀྱི་ལམ་འདི་མཐའ་གཅིག་ཏུ་ད་སྒོམ་སྒྲུབ་ཉམས་ལེན་དེ་འདྲ་ཡག་པོ་གནང་བ་ཡིན་ན། ཟེར་གྱི་རེད། བློ་རིག་ཤིན་ཏུ་མི་གཡོ་ན། སྡུག་བསྔལ་ཐམས་ཅད་འབྱུང་བ་ཡི། ངན་འགྲོ་དེ་ཡི་སྤྱོད་པར་འགྱུར་ཟེར་དུས་ད་སྡུག་བསྔལ་འབྱུང་བ་གི་ངན་འགྲོ་གི་རྒྱུན་དུ་ཚང་མ་དེ་གསང་སྔགས་རྡོ་རྗེ་ཐེག་པའི་ལམ་མཆོག་རྨད་དུ་བྱུང་བ་འདི་ལ་བརྟེན་ནས་གཅོད་ཐུབ་པ་དེ་འདྲ་ཡིན་ཟེར། འདི་ལ་བརྟེན་ནས་སྤང་ཐུབ་པ་དེ་འདྲ་ཡིན། དེའི་ཕྱིར་ན་ངན་འགྲོ་གཅོད་པ་ལ་ཡང་དེ་ནི་ལམ་འདི་ལས་བཟང་གི་མེད་པ་འདྲའོ། དེ་ནི་འཁོར་བ་ལས་གྲོལ་བ་ལ་ཡང་ལམ་འདི་ལས་བཟང་གི་མེད་པ་འདྲའོ། དེ་ནི་རང་གི་སེམས་རྒྱུད་དེ་ཡང་ཡིད་མཚན་རྟོག་ལས་སྐྱོབ་དགོས་ན་ཡང་ད་ཐབས་འདི་གི་སྟེང་ནས་འོང་ཐུབ་པ། བསྐལ་པ་མང་པོ་ལ་བསགས་པའི་སྡིག་པ་ཚང་མ་དེ་ཕར་བྱང་དགོས་པ་ཡིན་ན་ཡང་ད་ཐབས་འདི་ལ་བརྟེན་ནས་བྱང་ཐུབ་པ། དེ་ནས་སེམས་ཅན་དེ་ཚོ་གི་འགྲོ་དོན་དཔག་ཏུ་མེད་པ་ཅིག་བྱེད་དགོས་ན་ཡང་ཐབས་འདི་ལ་བརྟེན་ནས་འོང་ཆོག་པ། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འདི་སྤྱིར་བཏང་ནས་འཇིག་རྟེན་གྱི་ཁམས་སུ་དེ་ནས་སྒོམ་སྒྲུབ་ཉམས་ལེན་བྱེད་རྒྱུ་དང་འདི་གི་ཆོས་འཁོར་བསྐོར་རྒྱུ་དེ་ཤིན་ཏུ་དཀོན་པ་ཡིན་པ་དེ་འདྲ་བོ་གི་འདུ་ཤེས་ཀྱི་སྒོ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་དེ་ནས་ཡག་པོ་ཉམས་བཞེས་གནང་དགོས་གསུངས་རྒྱུ་གི་དོན་དེ་ཡིན་ས་རེད། ངན་འགྲོ་དེ་ཡི་སྤྱོད་པར་འགྱུར་ཟེར། བདག་ཉིད་ཆེན་པོ་ཁྱེད་རྣམས་ཀྱིས། རྙེད་པ་མཉམ་མེད་དེ་རིང་རྙེད་གསུངས། ད་བདག་ཉིད་ཆེན་པོ། དེ་ནས་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱ་རྒྱུ་ཡིན་བསམ་ནས། དེ་ནས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་དེ་སྐལ་ལྡན་གྱི་སློབ་མ་ཁྱེད་རྣམ་པ་གིས། དེ་ནས་རྙེད་པའི་མཆོག་ད་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཐབས་མཆོག་རྨད་དུ་བྱུང་བའི་གསང་སྔགས་རྡོ་རྗེ་ཐེག་པའི་ལམ་མཆོག་དེ་དེ་རིང་ཁྱེད་རྣམ་པ་གིས་རྙེད་ཐུབ་པ་དེ་འདྲ་ཅིག་བྱུང་བ་རེད་ཟེར་གྱི་རེད། རྙེད་པ་མཉམ་མེད་དེ་རིང་རྙེད་གསུངས། གང་ཕྱིར་རྒྱལ་བ་སྲས་བཅས་པ། བདག་ཉིད་ཆེན་པོ་ཀུན་གྱིས་ནི། བསྟན་པ་འདི་ལ་ཁྱེད་རྣམས་ཀྱིས། ཡོངས་སུ་བཟུང་སྟེ་བཤད་བཞིན་པ་གསུངས། ད་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་གང་གི་ཕྱིར་ཞེ་ན། རྒྱལ་བ་སྲས་དང་བཅས་པ་བདག་ཉིད་ཆེན་པོ་ཀུན་གྱིས་ནི་རྡོ་རྗེ་ཐེག་པའི་གི་བསྟན་པ་འདི་ལ། དེ་ནི་ཁྱེད་རྣམས་ཀྱི་མཁྱེན་བརྩེ་ནུས་པས་ཡོངས་སུ་བཟུང་སྟེ་དེའི་རིགས་སུ་སྐྱེ་བཞིན་པར་གྱུར་པ། དེའི་ཕྱིར་ན་ད་ཁྱེད་རྣམས་དེ་ནི་ད་ལྟ་ལམ་མཆོག་ཏུ་གྱུར་པ་འདི་ལ་རྒྱལ་བ་སྲས་དང་བཅས་པ་གིས་དེ་ནི་དབང་བསྐུར་བ་དེ་འདྲ་ཡང་རེད་ཟེར་གྱི་རེད། ད་བསྟན་པ་འདི་ལ་ཁྱེད་རྣམས་ཀྱིས་ཡོངས་སུ་བཟུང་སྟེ་ཟེར་ཏེ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་མཁྱེན་བརྩེ་ནུས་པའི་ཡོན་ཏན་རྒྱ་ཆེན་པོ་གིས་ཡོངས་སུ་བཟུང་བའི་སྒོ་ནས་ད་ལམ་འདི་གི་ནང་དུ་དབང་བསྐུར་བ་དེ་འདྲ་ཡིན་དུས་ཡོངས་སུ་བཟུང་སྟེ་བཤད་ཡིན་པ། དེའི་ཕྱིར་ཁྱེད་རྣམས་ཐེག་ཆེན་དུ་སོང་ནས་རབ་ཏུ་ཤེས་པར་འགྱུར་རོ་གསུངས་པ་དང་། དབང་གི་དངོས་བཏགས། དེ་ནས་དེ་རིང་སྟ་གོན་ཞིག་སང་ཉིན་དངོས་གཞི་ཞིག་བྱེད་རྒྱུ་འདྲ་བོ་ཡིན་ཁ་བཤད་ན་སོང་ནས་རབ་ཏུ་ཤེས་པར་འགྱུར་ཟེར་འདོན་དགོས་པ་རེད་འདུག་ལེ། དེ་ནས་དངོས་བཏགས་ཉི་མ་གཅིག་ལ་འདོན་འགྲོ་དུས་ད་དེང་ནས་རབ་ཏུ་ཤེས་པར་འགྱུར་ཟེར་ཁ་ཤོ་བླ་མ་འགའ་རེ་དེ་འདྲས་ཤག་གསུངས་འདུག་དེ་སྡེ་དགེ་ཆོས་འཕེལ་གྱིས་དེ་བྱས་ན་གོ་རྒྱུ་འདུག་གསུངས་འདུག་འོ་དེ་ཡིན་ཙང་དེ་ལ། འདི་སོང་ནས་ཟེར་གྱི་དེ་ད་དེ་འདྲའི་རྒན་པ་རྣམས་ཀྱིས་འདོན་སྲོལ་འདུག་ལེ། ད་དེ་ཕྱིར་ཁྱེད་རྣམས་ཐེག་ཆེན་དུ་དེང་ནས་རབ་ཏུ་ཤེས་པར་འགྱུར་ཟེར། ད་དེང་ནས་ཟེར་འོང་དུས། དངོས་བཏགས་ཉི་མ་གཅིག་ལ་བྱས་ན་དེ་ནི་དེ་རིང་ང་ཚོ་དབང་གི་དངོས་གཞི་ངོ་མ་དེ་འགྲོ་འགྲོ་ཞིག་རེད་ལེ། དེ་ནི་དངོས་བཏགས་དེ་རིང་སྟ་གོན་ཞིག་སང་ཉིན་དངོས་གཞི་བྱེད་ཁ་བྱས་ན་དེ་ནི་སང་ཉིན་དབང་གི་དངོས་གཞི་ངོ་མ་དེ་ཐོག་ནས་དཀྱིལ་འཁོར་དུ་སྐྱོང་འགྲོ་ཞིག་ཡོད་པ་ཡིན་དུས་སོང་ནས་རབ་ཏུ་ཤེས་པར་འགྱུར་ཟེར་དགོས་པ་དེ་རེད། ད་དེའི་ཕྱིར་ན་ཁྱེད་རྣམས་ཐེག་ཆེན་དུ་དེ་ནི་སོང་ནས་རབ་ཏུ་ཤེས་པར་འགྱུར་ཟེར། འདི་དབང་གི་དངོས་བཏགས་དེ་ནི་ཉི་མ་གཅིག་དང་པོ་དེ་ལ་སྟ་གོན་ཞིག་ཉི་མ་གཉིས་པ་དེ་ལ་དངོས་གཞི་བྱེད་པའི་རིམ་པ་འདྲ་བོ་དེ་རེད་དེ་འདུག་ལེ། སོང་ནས་རབ་ཏུ་ཤེས་པར་འགྱུར་ཟེར། དེ་ནི་བསྐུར་བའི་དབང་ཚད་ལྡན་གྱི་གནང་རྒྱུ་ཞུ་རྒྱུ་དེ་འདྲ་བྱས་ན་སྤྱིར་བཏང་ནི་དེ་འདྲ་དགོས་སྲོལ་ཡོད་ས་རེད། ད་དེ་རིང་སྟ་གོན་ཞིག་དེ་ནི་སང་ཉིན་དངོས་གཞི་ཞིག་ཉི་མ་གཉིས་ཀའི་སྒོ་ནས་ད་བསྐུར་བའི་དབང་གི་དངོས་བཏགས་རྩ་བའི་དཀྱིལ་འཁོར་གྱི་དབང་གི་ཡོངས་རྫོགས་དེ་རྫོགས་ཐུབ་པ་དེ་འདྲའི་དགོས་སྲོལ་ཡོད་ས་རེད། དེ་ཡིན་ཙང་དེ་སོང་ནས་རབ་ཏུ་ཤེས་པར་འགྱུར་གསུངས། ཐེག་པ་ཆེན་པོ་ཆེར་འབྱུང་བའི་ལམ་མཆོག་འདི་ནི་དཔལ་དང་ལྡན་གསུངས་རེད་ད། ད་ཐེག་པ་ཆེན་པོའི་གི་གོ་འཕང་བླ་ན་མེད་པ་དེ། དེ་ནས་འབྱུང་བ་ཞེས་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་མཆོག་རྨད་དུ་བྱུང་བ་འདི་ནི་དེ་ནི་དཔལ་དང་ལྡན་པ། ཐབས་མཁས་པ་མང་པོ་ཡོད་པ། དེ་ནས་ད་ལྟ་འགྲོ་བ་སེམས་ཅན་དེ་ཚོ་ལམ་ལ་ཡང་བཀྲི་བའི་གི་ད་ཐབས་ཚུལ་རྨད་དུ་བྱུང་བའི་གི་ཐབས་མང་པོ་ཡོད་པ་དེ་འདྲ་ཡིན་དུས་ལམ་མཆོག་འདི་ནི་དཔལ་དང་ལྡན། ཁྱེད་རྣམས་དེར་ནི་དང་བས་ན། ད་དེ་ལྟ་བུ་སྐལ་ལྡན་གྱི་སློབ་མ་ཁྱེད་རྣམས་དེ་ལྟ་བུ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་དེ་ལ་དང་བས་ན་ཟེར། དེ་ཡི་ནང་དུ་ཞུགས་འགྲོ་བ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་རང་བྱུང་བསྐལ་པ་ཆེན་པོ་པ་འཇིག་རྟེན་ཐམས་ཅད་མཁྱེན་པ་ཡི་དེ་བཞིན་གཤེགས་པ་ཉིད་དུ་འགྱུར་རོ་གསུངས་རེད། ད་རང་བྱུང་གི་བསྐལ་པ་ཆེན་པོ་པ་ཟེར་དུས་རང་བྱུང་བསྐལ་པ་ཟེར་ན་ད་སངས་རྒྱས་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གོ་རྒྱུ་རེད་འདུག་ལ། ད་རང་བྱུང་གི་བགོ་སྐལ་ཆེན་པོ་དེ་ལྟ་བུ་ལ། དེ་ནི་འཇིག་རྟེན་ཐམས་ཅད་མཁྱེན་པ་ཡི་དེ་བཞིན་གཤེགས་པ་ཉིད་དུ་འགྱུར། དེ་ནི་འཇིག་རྟེན་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་མཁྱེན་པའི་དེ་བཞིན་གཤེགས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་དེ་གདོན་མི་ཟ་བས་ན། ད་དོན་འདིར་དགའ་བ་ཁྱད་པར་ཅན་དང་ལྡན་པར་མཛོད་ཅེས་པ་ལྟ་བུ་དེ་ཁྱབ་བདག་རྣམ་སྣང་ཆེན་པོ་དང་བླ་མ་ཐ་མི་དད་པའི་སྒོ་ནས་ང་རང་ལ་དེ་ལྟ་བུ་ཅིག་གསུངས་བྱུང་དྲན་ནས་བདག་འཇུག་གི་སྐབས་སུ་དེ་འདྲ་ཅིག་ལེན་དགོས་པ་རེད། དེ་ནས་འདི་དབང་ཕུལ་དབང་བསྐུར་བའི་གི་སྐབས་ཡོད་པ་ཟེར་ན། ད་འདི་གི་དོན་དག་དེ་དེ་ནས་དབང་ཕྱུག་བློ་གསར་ཀུན་དགའ་ལ་སོགས་པ་གི་ནང་ལ་ཡོད་པ་ལྟར་བྱས་ནས་ཕར་བཤད་དགོས་ཀྱི་ཡོད་རེད་ལེ། དེ་ནས་ད་ལྟ་དབང་ཚུར་ཞུ་བའི་གི་སྐབས་འདྲ་བོ་ཡོད་པ་ཟེར་ན། ད་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་ཐ་མི་དད་པའི་སྒོ་ནས་ང་རང་ལ་ཆོས་ཀྱི་འཁོར་ལོ་གི་ཕན་ཡོན་རྒྱ་ཆེན་པོ་འདི་འདྲའི་ཚུར་གསུངས་བྱུང་དྲན་ནས། དེ་ནས་དེ་གསུངས་ན་དེ་བཏང་བའི་སྒོ་ནས་མི་འདོན་དགོས་པ་དེ་རེད་འདུག་དེ་བཞིན་གཤེགས་པ་ཉིད་དུ་འགྱུར་ཞེས་གུས་པས་གསང་སྔགས་ལ་སྤྲོ་བ་བྱས་ཏེ་ཆོས་བཤད་པའོ་གསུངས་ཏེ། ད་ཆོས་སྒྲུབ་ཟེར་གྱི་དེར་སྤྲོ་བ་ཡག་པོ་ཅིག་ཡོད་པ་ཡིན་ན་དེ་ནི་མི་སུ་ཡིན་ན་ཁོ་རང་དེ་གི་ལམ་དེར་འཇུག་ཡོང་བ་རེད། ད་སྤྲོ་བ་དེ་ཡག་པོ་ཅིག་མེད་པ་ཡིན་ན་དེ་ནི་མི་སུ་ཡིན་ན་འོ་དེ་གི་དོན་དག་ལ་འཇུག་མི་ཐུབ་པ་དེ་འདྲ་ཅིག་རེད་འདུག་དེའི་རྒྱུ་མཚན་གྱི་སྒོ་ནས་སྤྲོ་བ་བྱེད་པ་དེ་ད་ཤིན་ཏུ་གནད་ཆེ་བ་དེ་འདྲ་ཅིག་རེད་འདུག་དེ་ནི་སྔོན་གྱི་བླ་མ་གོང་མ་དེ་ཚོ་གིས་ད་གཅིག་ན་ཁྱེད་རང་དལ་འབྱོར་18་ལྡན་པའི་མིའི་ལུས་རྟེན་ཕུན་སུམ་ཚོགས་པ་དེ་ཐོབ་བསྡད་ཡོད་རེད། དེ་ཐོབ་དཀའ་བ་རེད་དེ་ཁྱེད་རང་ལ་ཐོབ་བསྡད་ཡོད་འདུག་དེའི་རྒྱུ་མཚན་གྱི་སྒོ་ནས་དམ་པའི་ཆོས་ལ་སྤྲོ་བ་ཡག་པོ་གྱིས་གསུངས། དེ་ནས་མཇལ་དཀའ་བ་མཚན་ཉིད་དང་ལྡན་པའི་བླ་མ་བཟང་པོ་དེ་འདྲ་དེ་མཇལ་བསྡད་ཡོད་རེད། དེ་ཡིན་ཙང་དེ་ལ་དེ་ནས་དམ་པའི་ཆོས་སྒྲུབ་པའི་གི་སྒྲུབ་པ་ལ་ཆ་རྐྱེན་ཕུན་སུམ་ཚོགས་པ་འཛོམས་འདུག་དྲན་ནས་དེ་ནས་རང་ལ་སྤྲོ་བ་བྱེད་དགོས་གསུངས་ཡོད། དེ་ནས་ཐོས་དཀའ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་བཀའ་མདོ་རྒྱུད་དྲི་མ་མེད་པའི་གི་དགོངས་དོན་དེ་ཚོ་ཚང་མ་དེ་ཐོས་དཀོན་པོ་རེད་བསྡད་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ཇི་ལྟ་བ་བཞིན་དུ་ཐོས་པ་ཡིན་དུས་དེ་ནི་སེམས་ལ་དགའ་སྤྲོ་ཆེན་པོ་བྱེད་དགོས་གསུངས་སུ་ཡོད་རེད། དེ་ནས་བྱེ་བྲག་ཏུ་ད་སྤྱིར་དམ་པའི་ཆོས་ལ་ཞུགས་པ་དེ་དཀའ་ལ། དེ་ལས་ཀྱང་ཐེག་པ་ཆེན་པོའི་གི་ཆོས་ཉམས་སུ་ལེན་པ་དེ་དཀའ་བ་རེད་དེ། ད་རེས་ང་ཚོ་ཐེག་པ་ཆེན་པོའི་གི་ཆོས་ཀྱི་དོན་དག་དེ་ཚོ་བཤད་ཡོང་མཁན་གྱི་དེ་ནི་བླ་མ་དགེ་བའི་བཤེས་གཉེན་དུ་མཇལ། ཆོས་ཐོས། ང་རང་གིས་ཀྱི་ཆོས་དེ་ཚོ་ཉན་ཐུབ་པའི་གི་གོ་སྐབས་ཡོད་པ་ཡིན་དུས་དེ་ནི་དེ་ཡག་པོ་རེད་དྲན་ནས་རང་གི་སེམས་ལ་སྤྲོ་བ་སྒོམ། དེ་བཞིན་དུ་དེ་ནི་བྱེ་བྲག་ཏུ་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཞུགས། དབང་ཞུ། གསང་སྔགས་རྡོ་རྗེ་ཐེག་པའི་གི་སྡོམ་པ་དང་དམ་ཚིག་དེ་ཚོ་སྲུང་བའི་སྒོ་ནས་གསང་སྔགས་ཀྱི་ལམ་ཉམས་སུ་ལེན་པ་ཟེར་གྱི་དེ་འཇིག་རྟེན་དུ་ནི་ཀུན་མཁྱེན་དུ་ཨུ་དུམ་ཝ་ར་མེ་ཏོག་བཞིན་ཟེར་གསུངས་པ་ལྟར་དུ་དེ་ནི་ཤིན་ཏུ་དཀོན་པོ་རེད་དེ་ཡོད་རེད། དཀོན་པོ་རེད་དེ་ཡོད་རེད་དེ། ང་རང་ལ་དེ་དཀོན་པའི་གི་ཕན་ཡོན་ཆེན་པོ་ཡོད་བསྡད་པ་དེ་ང་རང་གི་ད་ལྟ་ཐོབ་བསྡད་ཡོད་རེད། དེ་ནི་དེ་ཐོབ་པ་དེ་དོན་གཉེར་ཆེན་པོ་གི་སྒོ་ནས་དོན་ལྡན་གྱི་བྱེད་དགོས་དྲན་ནས་རང་གི་སེམས་ལ་རང་གིས་རང་ཉིད་ཀྱི་ཡར་གཟེངས་སུ་བསྟོད། རང་གི་སེམས་ལ་རང་ཉིད་ཀྱི་ཡར་སྤྲོ་བ་བྱེད། རང་གི་སེམས་དེ་རང་ཉིད་ཀྱི་ཡར་སྐུལ་མ་བྱས་ནས་དེ་ནི་དམ་པའི་ཆོས་ལ་འཇུག་ཐུབ་པ་དེ་འདྲ་དགོས་གསུངས། དེ་ནི་གསུངས་འདུག་ལེ། འོ་དེ་རེད། དེ་ནས་ཆོས་ལ་ད་སློབ་སྦྱོང་བྱས་པ་ཡིན་ན་ང་ཚོ་ཅིག་སྒྲུབ་མུས་མུས་མུས་ཀྱི་ད་དཀའ་ངལ་དེ་དཀའ་ངལ་ཆེ་ཤོས་ཅིག་རེད་འདུག་ལེ་མ་གཏོགས། ད་འདི་སྒྲུབ་པ་ལ་བརྟེན་ནས་དམིགས་བསལ་ཤ་རེ་དཀའ་ངལ་ཆེན་པོ་འཕྲད་འགྲོ་བ་འདྲ་བོ་དེ་འདྲའི་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་རྒྱ་གར་ཅིག་གི་དམག་གི་ལས་ཀ་ནང་ལ་ དམག་མི་འདྲ་ཅིག་བྱས་ནས་ཅིག་འགྲོ་ཁ་བྱས་ན་ད་དཀའ་ཁག་ཆེན་པོ་ཡོད་པ། རྒྱལ་ཁབ་གཉིས་ཅིག་དམག་ལན་འདྲ་ཅིག་ས་ཐན་འདྲ་ཅིག་གི་དོན་དག་ལས་དེ་ནི་འཐབ་འཁྲུག་འདྲ་ཅིག་དགོས་ཁ་བྱས་ན་ད་རང་གི་ཚེ་སྲོག་བློས་བཏང་ནས་དེ་ནི་དཀའ་ཁག་མང་པོ་བྱེད་དགོས་སུ་ཡོད་རེད། ཡིན་ན་ཡང་ང་ཚོ་དེ་ཙམ་གྱི་དཀའ་ཁག་ཡོང་དགོས་སུ་ཡོད་མ་རེད། ད་དམ་པའི་ཆོས་ལ་བསམ་བློ་བཏང་ཟེར་གྱི་དེ། དེ་ནི་བདེ་བར་གཤེགས་པ་ཟེར་དུས་ལམ་བདེ་བ་ནི་འབྲས་བུ་བདེ་བའི་གནས་སུ་གཤེགས་པས་ན་བདེ་བར་གཤེགས་པའི་ལམ་གསུང་གི་ཡོད་རེད། དེ་ཡིན་ས་དེ་ལ་དེ་ནི་དང་པོ་ཁོ་རང་དེ་རིང་ལམ་དུ་ཞུགས་པ་ནས་བཟུང་སྟེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་བདེ་བདེ་གུས་གུས་ཀྱི་ངང་ནས་འགྲོ་ཆོག་སུ་ཡོད་རེད། དེ་ནི་དེ་ཡིན་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ཡང་གསུངས་པ་རེད། ད་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར། དེ་ནི་ཐོག་མར་དགེ་བ་ཟེར་ཏེ་ཐོག་མར་ཐོས་བསམ་བྱས་ན་དེ་ནི་རང་གི་སེམས་རྒྱུད་རྣམ་པར་དག་རེད། ཡག་པོ་གོ་རྒྱུ་ཡོད་རེད། དེ་དགེ་བ་རེད་གསུངས། དེ་ནི་བར་དུ་དགེ་བ་ཟེར་ཏེ་སྒོམ་སྒྲུབ་ཉམས་ལེན་ཡག་པོ་བྱས་ན་རང་གི་སེམས་རྒྱུད་ཇེ་དག་དག་རེད་ཡོང་རེད། དེ་དགེ་བ་རེད། དེ་ནི་ཐ་མ་འབྲས་བུ་མངོན་དུ་གྱུར་རྒྱུ་ཡོད་རེད། དེའི་རྒྱུ་མཚན་གྱི་སྒོ་ནས་ད་ཐ་མ་ཡང་དགེ་བ་རེད་གསུངས། དེ་འདྲ་གསུངས་འདུག་པ། འོ་དེ་ནང་བཞིན་ད་ཆོས་ཐོས་པ་འདི་ཚོ་དཀོན་པོ་རེད་དྲན་ནས་བསམ་བློ་བཏང་དགོས་པ་དེ་འདྲ་རེད་འདུག་དེ་སོ་སོ་གི་ངོས་ནས་ཡིན་ན་ཡང་ད་ཆོས་ཐོས་ཀྱི་དུས་ཚོད་དེ། དེ་ནས་ཀ་རེ་ཀ་རེ་མ་གཏོགས་ཡང་དུས་རྟག་པར་འདྲ་བོ་དེ་འདྲ་འོང་ཐུབ་སུ་ཡོད་མ་རེད། ལྷག་པར་དུ་ང་ཚོ་བལྟས་ཚེ་ལོ་ན་མཐོན་པོ་རེད་ཚང་གི་ཁྱེད་རྣམ་པ་ཡིན་ཁ་བཤད་ན་ཡང་། དེ་ནས་ཆོས་ཞུ་ཟེར་གྱི་དེ་ད་ཉི་མ་རྟག་པར་ལ་ཁ་ཆོས་ཞུ་ས་ལ་འགྲོ་འདུག་ས་སྤྲང་མོ་ཅིག་རག་མ་རེད་ལས། དེ་ནས་ཀ་རེ་ཀ་རེ་རེད་མ་གཏོགས། དེ་ནས་ཀོ་རེ་ཆོས་གནང་མཁན་གྱི་བླ་མ་ཡོད། ཆོས་གསུང་འོང་ན་ང་རང་འགྲོ་སྙིང་འདོད་སྙིང་མེད་ནས་དེ་ནས་ཞུ་ས་མི་རག་མི་དེ་འདྲའི་ཡང་རེད་རྒྱུ་ཡོད་རེད། དེ་ནས་ག་རེ་ང་རང་འགྲོ་སྙིང་འདོད་སྙིང་ཡོད། དེ་ནས་ཆོས་ཀྱི་ཞུ་དགོས་ས་རེད་དྲན་ན་ཡང་ཆོས་གསུང་མཁན་གྱི་བླ་མ་མེད། དེ་ནས་ཆོས་གསུང་ས་ལ་འགྲོ་ས་མི་རག་དེ་འདྲའི་ཡང་རེ་བ་ཡོད་རེད། དེ་ཡིན་ཙང་ནས་དེ་ནས་ཆ་རྐྱེན་ཕུན་སུམ་ཚོགས་པ་འཛོམས་པའི་དུས་སྐབས་ལ་རང་གི་སེམས་ལ་སྤྲོ་བ་ཞིག་རང་གི་སེམས་ལ་གཟེངས་བསྟོད། དེ་ནས་ཆོས་སྒྲུབ་རྒྱུ་དེ་དོན་དག་ཆེན་པོ་རེད་དྲན། དེ་ནས་ཁོ་ནུས་པ་གང་ཡོད་ཀྱི་སྟེང་ནས་ད་ཆོས་ལ་དེ་ཚོ་བསམ་བློ་བཏང་རྒྱུ་དེ་འདྲ་བྱས་ན། དེ་ནས་ཚེ་འདི་ལ་འདུ་ཤེས་གཅིག་དང་འཇིག་རྟེན་ཕྱི་མ་ལ་འགྲོ་ཤེས་གཉིས་ཀ་ང་ཚོས་དགོས་པ་ཡིན་དུས། དེ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་སུ་ད་ཆོས་ལ་བསམ་བློ་གཏོང་དགོས་པ་དེ་གས་ང་ཚོའི་སེམས་ལ་ཕན་ཐོགས་ན་མ་གཏོགས། དེ་ནས་རྒྱུ་དཔལ་འབྱོར་འཁོར་ལོངས་སྤྱོད་ལྟོ་གོས་སྙན་གྲགས་ག་ཚད་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ་གི་ཤི་ཁ་ལ་དེ་ནས་ཕན་ཐོགས་པ་དེ་འདྲ་འོང་སྲིད་ཡོད་མ་རེད། ཤི་ཚར་དུས་དེ་ན་ནི་ད་སྤྲང་མོ་ཅིག་ཤུལ་ལུས་དེ་ཚོ་གི་ཆོས་བྱས་ན་སྤྲང་མོ་བྱེད་ཡོང་ལ་ཡིན་མཛད་ན་ཡང་སྤྱིར་བཏང་ད་དགེ་བ་ལ་དེ་ནས་ཕན་ཐོགས་པ་ཡོད་ཡོད་གསུངས་རེད། འོན་ཀྱང་ད་གཙོ་བོ་དེ་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་ལེགས་པར་གྱུར་པས་ན། མཁས་པས་མཐོ་རིས་ཐོབ་པར་འགྱུར་ཟེར་གསུངས་པ་ལྟར་དུ་ཡིན་དུས་ལ་དེ་ནི་གཙོ་བོ་དེ་ད་ང་རང་ལ་རག་ལས་པ་དེ་འདྲ་ཅིག་ཡིན་གསུངས། དེ་ཡིན་དུས་ལ་དེ་ནི་དེ་གསུངས་པ་རེད། ད་དེ་ཚོ་གོ་ས་རེད། དེ་ནི་དེ་གི་འོག་དེ་ལ་ད་སྲུང་བ་ཟེར་གྱི་འདི་རེད་འདུག་སྲུང་བ་དེ། ཨོཾ་བཛྲ་སཏྭ་ཀོ་རོ་དྷ་ཨ་ན་ལ་ཀ་མ་ཧཱ་བཛྲ་ཀོ་རོ་དྷ། དརྦ་དརྦ་ཟེར་འདོན་དགོས་མིན་ན་རེད་འདུག་ད་ང་ཚོ་དུས་རྒྱུན་འདོན་དུས་དྲ་བ་དྲ་བ་ཟེར་འདོན་རེད། དྲ་བ་དྲ་བ་བི་དྲ་བ་བི་དྲ་བ་སརྦ་ཨུ་པ་ཡ་ན་ཁ་ཡ་ན་ཁ་ཡ་ཧ་ར་ཧ་ར། ཏྲ་ན་ན་ཧོཾ་ཕཊ་ཟེར། ཅེས་པའི་སྔགས་དང་ཕྱག་རྒྱས་རང་གི་གནས་གསུམ་དུ་གཏུགས་ཏེ་བསྲུང་བ་བྱ་བ་ནི་ལྟ་བས་ནོ་གསུངས་པ་དང་། ཕྱག་རྒྱ་དེ་ཞི་བདེ་ང་རང་གིས་བྱེད་དགོས་རེད་ལ། སེམས་ཀྱི་སྒོམ་འོང་དུས་བླ་མ་དང་དེ་ནི་ཆགས་སྡང་རྣམ་སྣང་ཆེན་པོ་དབྱེར་མི་ཕྱེད་པའི་སྒོ་ནས་ང་རང་ལ་དེ་ནི་འདི་ཕྱག་རྒྱ་བྱས་ནས་དེ་ཡི་རྐྱེན་གྱིས་རང་གི་ལུས་ངག་ཡིད་གསུམ་ལ་དབང་ལེན་པ་ལ་བར་དུ་གཅོད་པ་ཐམས་ཅད་ཉེ་བར་ཞི་བར་བྱས་སོང་བསམ་ནས་བསམ་བློ་བཏང་དགོས་པ་དེ་རེད་འདུག་ད་འཇིག་རྟེན་སྲུང་རྒྱ་གི་ཕྱག་རྒྱ་གསུངས་སུ་ཡོད་རེད། ད་ལྟ་ང་ཚོ་དུས་རྒྱུན་བཅའ་ནས་ཀྱི་དེ་ལ་དེ་ནི་སྔགས་འདི་ལ་ཡང་འཇིག་རྟེན་སྲུང་རྒྱ་གི་སྔགས་གསུང་གི་ཡོད་རེད། ད་དེ་འཇིག་རྟེན་སྲུང་རྒྱ་གི་སྔགས་དེ་གསུངས། འཇིག་རྟེན་སྲུང་རྒྱ་གི་ཕྱག་རྒྱ་དེ་བཅའ་ནས་རང་གི་གནས་གསུམ་དུ་གཏུགས་འོང་དུས། བླ་མ་གི་གཏུགས་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ཏེ་ད་རང་གི་དབང་ལེན་འོང་དུས་ད་ན་ལུས་ཀྱི་སྒོ་ནས་བར་གཅོད་མང་པོ་ཡོད་རེད། ངག་གི་སྒོ་ནས་བར་གཅོད། སེམས་ཀྱི་སྒོ་ནས་བར་གཅོད་ཡོད་དུས་ལུས་ངག་ཡིད་གསུམ་གྱི་དབང་ལེན་པ་ལ་བར་དུ་གཅོད་པ་ཐམས་ཅད་དེ་ནི་ཉེ་བར་ཞི་བར་བྱིན་གྱིས་བརླབས་སོང་བསམ་ནས་སེམས་ཀྱི་བསམ་བློ་དེ་བཏང་། དེ་ནས་སྲུང་བ་དེ་བྱེད་དགོས་པ་དེ་འདྲ་ཅིག་ཡིན་གསུངས། ད་འདི་གི་ཞག་ད་འདི་ང་ཚོ་ཨོཾ་བཛྲ་སཏྭ་ཀྲོ་དྷ་ཨ་ན་ལ་ཀ་མ་ཧཱ་བཛྲ་ཀྲོ་དྷ་དྲ་བ་དྲ་བ་བི་དྲ་བ་སརྦ་ཨུ་པ་ཡ་ན་ཁ་ཡ་ན་ཁ་ཡ་ཧ་ར་ཧ་ར་ཏྲ་ན་ན་ཧོཾ་ཕཊ་ཟེར་ཏེ་སྤྱི་བོ་ལ་གཅིག་བྱ། དེ་ནས་མགྲིན་པ་ལ་གཅིག་བྱ། སྙིང་ག་ལ་གཅིག་བྱ། སེམས་ཀྱི་བསམ་བློ་གཏོང་དུས་བླ་མ་གི་དེ་ལྟ་བུའི་ཕྱག་རྒྱ་དེ་ང་རང་གི་གནས་གསུམ་དུ་གཏུགས་ནས། དེ་ནས་རང་གི་ལུས་ངག་ཡིད་གསུམ་ལ་བར་དུ་གཅོད་པའི་བགེགས་དང་ལོག་འདྲེན་ཚང་མ་དེ་དག་མེད་པ་བྱས་སོང་དྲན་ནས་བསམ་བློ་བཏང་དགོས་པ་དེ་རེད་འདུག་དེ་ནས་དེ་གི་སྔགས་དོན་དེ། སྔགས་ཀྱི་དོན་དག་དེ་དག་ཅིག་བཀྲལ་གི་དེ་ལས། སྔགས་ཀྱི་དོན་དག་དེ་ཨོཾ་བཛྲ་སཏྭ་ཀྲོ་དྷ་ཟེར་དུས་བཛྲ་རྡོ་རྗེ་སཏྭ་སེམས་དཔའ་ཀྲོ་དྷ་ཁྲོ་བོ་ཡིན་དུས་དེ་ནི་རྡོ་རྗེ་སེམས་དཔའ་ཁྲོ་བོ་ཞེས་པའི་གོ་དོན་འདྲ་བོ་རེད། ཨོཾ་བཛྲ་སཏྭ་ཀྲོ་དྷ་ཟེར། དེ་ནི་ཨ་ན་ལ་ཀ་ཟེར་ན། ད་མེ་ལྟར་འབར་བའི་ཉི་མ་ཞེས་པ་ལྟ་བུ་གོ་དོན་རེད་འདུག་ད་ཡང་ན་ཉི་མ་དང་མེ་ཞེས་པའི་གོ་དོན་འདྲ་བོ་རེད་འདུག་ད་ཨ་ན་ལ་ཀ་མེ་ཟེར་དུས་དོན་དག་དེ་ད་ཁྲོ་བོ་གི་ཉམས་འགྱུར་དེ། དེ་ནི་ཡེ་ཤེས་ཀྱི་མེ་དཔུང་གི་ཀློང་ལ་ཡོད་ནས། ཡོད་རེད་ལ་དེ་གི་རྣམ་པ་འདྲ་བོ་ཡིན་ས་རེད། དེ་ནས་མ་ཧཱ་བཛྲ་ཀྲོ་དྷ་ཟེར་དུས་མ་ཧཱ་ཆེན་པོ་བཛྲ་རྡོ་རྗེ་ཀྲོ་དྷ་ཁྲོ་བོ་ཞེས་འོང་དུས། དེ་ནས་རྡོ་རྗེ་ཁྲོ་བོ་ཆེན་པོ་ཞེས་པ་ལྟ་བུ་ཅིག་ལ་ཡོད་རེད། ད་རྡོ་རྗེ་ཁྲོ་བོ་ཆེན་པོ་ཟེར། ད་དེ་ལྟ་བུ་ཅིག་གིས་དེ་ནས་དྲ་བ་དྲ་བ་ཟེར་ན་དྲག་པར་གྱིས་དྲག་པར་གྱིས་ཞེས་པའི་དོན་དག་འདྲ་བོ་རེད། དྲག་ཟེར་ན་ད་གསང་སྔགས་ཀྱི་དེ་ནས་གསང་སྔགས་དང་རིག་སྔགས་དང་དྲག་སྔགས་ལ་སོགས་པ་དེ་ཚོ་དྲག་པོའི་སྒོ་ནས་ད་ལུས་ངག་ཡིད་གསུམ་ལ་དབང་ལེན་པ་ལ་བར་དུ་གཅོད་པའི་བགེགས་དང་ཉེ་བར་འཚེ་བ་ཚང་མ་ཕར་མེད་ལ་བྱེད་དགོས་པ་ཡིན་དུས་དྲག་པར་གྱིས་དྲག་པར་གྱིས་ཞེས་པའི་དོན་རེད། དྲ་བ་དྲ་བ་ཟེར་ན། བི་དྲ་བ་བི་དྲ་བ་ཟེར་ན་རྣམ་པར་དྲག་པར་གྱིས་རྣམ་པར་དྲག་པར་གྱིས་ཞེས་པའི་གོ་དོན་རེད་ད། དེ་ནས་བགེགས་དང་ལོག་འདྲེན་ཐམས་ཅད་རྒྱང་དུ་ནས་བསྐྲད་པར་བྱེད་པའི་ད་སྔགས་དེ་ཚོ་ཚང་མ་དེ་དྲག་སྔགས་དེ་ཚོ་ཚང་མ་དེ་ཡང་ནས་ཡང་དུ་དྲག་པར་གྱིས་ཞེས་པའི་གོ་དོན་འདྲ་བོ། དེ་ནས་དེ་དྲག་ནས་ག་རེ་དགོས་ཟེར་ན་སརྦ་ ཨ་པ་ཡ་གསུངས་པ། ད་སརྦ་ཨ་པ་ཡ་ཟེར་ན་ངན་སོང་། སརྦ་ཟེར་དུས་ཐམས་ཅད། ཨ་པ་ཡ་ཟེར་དུས་ངན་སོང་ཞེས་པའི་དོན་ཡིན་ཏེ། ངན་སོང་ཐམས་ཅད་ཞེས་པའི་དོན་དག་འདྲ་བོ་རེད། ན་ཁ་ཡ་ན་ཁ་ཡ་ཟེར་དུས་ཆོམ་ཆོམ་ཞེས་པའི་དོན་དག་རེད། ད་ངན་སོང་ཐམས་ཅད་ཕར་ཆོམ། ངན་སོང་ཐམས་ཅད་ཕར་ཆོམ་ཞེས་པའི་གོ་བ་འདྲ་བོ་ཡོད་ས་རེད། ཧ་ར་ཧ་ར་ཟེར་ན་འཁྲུག་འཁྲུག་ཞེས་པ་ལྟ་བུ། ད་ངན་སོང་གི་རྒྱུ་དང་བཅས་པ་དེ་ཕར་འཁྲུག་འཁྲུག་ཞེས་པའི་གོ་དོན་འདྲ་བོ་གཅིག་དེ་ནས་པར་ན་ན་ཟེར་དུས་སོག་ལ་ཞེས་པའི་གོ་དོན་འདྲ་བོ། ད་ངན་སོང་གི་སྲོག་རྩ་འདྲ་བོ་དེ་ཕར་ཆོད་ཞེས་པའི་གོ་དོན་འདྲ་གཅིག་ཡོད་ས་རེད། དེ་ནི་དེ་ཡིན་ས་དེ་ལ་སྔགས་ཀྱི་གོ་དོན་དེ་དེ་རེད་འདུག་བཅས་པའི་ངང་དུ་བྱ་སྟེ་རང་གི་གནས་གསུམ་དུ་གཏོར་ཏེ་བསྲུང་བར་བྱ་བ་ནི་སྟ་གོན་ནོ། ད་དེ་ཡན་ཆད་དེ་ལ་དེ་ནི་ང་ཚོ་སྟ་གོན་དང་དཀྱིལ་འཁོར་དུ་འཇུག་པ་དང་དངོས་གཞི་དབང་བསྐུར་བ་དང་བཅས་ཏེ་གསུམ་ཡོད་པའི་ནང་ནས་ད་སྟ་གོན་གྱི་ཆོས་ཟེར་གྱི་དེ་ཚོ་གི་གྲས་དེ་འགྲོ་སྲིད་ཡོད་རེད། ད་གཉིས་པ་དཀྱིལ་འཁོར་དུ་འཇུག་པ་གི་ནང་བ་དེ་རེད། གཉིས་པ་དཀྱིལ་འཁོར་དུ་འཇུག་པ་ངོ་མ་དེ། མཎྜལ་གླིང་བཞི་རི་རབ་ཉི་ཟླ་ཟང་བཅས་ཟེར་དུས། ད་ང་ཚོ་གོང་དུ་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་ནས་མཎྜལ་རྒྱས་པ་བཤད་ནས་ཀྱི་དེ་དང་འདི་གི་སྐབས་ཀྱི་མཎྜལ་གཉིས་པོ་དེ་ཚིག་རྒྱས་བསྡུས་ཀྱི་ཁྱད་པར་རེད་མ་གཏོགས། དེ་ནི་དོན་དག་དེ་ཚང་མ་ཡོངས་སུ་རྫོགས་པ་དེ་ཡང་རང་གི་བློས་སྤྲུལ་སྤྲུལ་བའི་སྒོ་ནས་བླ་མ་དང་ཁྱད་པར་སྣང་ནས་ཀྱི་མ་ཐ་མི་དད་པ་ལ་ཕུལ་བའི་མོས་པ་བྱས་ནས་དེ་ནི་མཎྜལ་མི་སུ་ཡོད་དྲན། མཎྜལ་གླིང་བཞི་རི་རབ་ཉི་ཟླ་ཟང་བཅས་ལྷ་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པ་ལ་དཀྱིལ་འཁོར་དུ་འཇུག་པའི་ཆོས་རྣམས་ཞུ་བའི་ཡོན་དུ་སྟེ། དེའི་རིན་དོད་ལྟ་བུ་གི་ཚུལ་དུ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་གི་མཎྜལ་འབུལ་བ་རེད། ད་དེ་མཎྜལ་དེ་ང་ཚོ་རྒྱ་ཆེན་པོ་གི་མཆོད་རྟེན་དེ་ཚོ་ག་ཚད་བློ་གང་ཐུབ་ཐུབ་ཀྱིས་སྤྲུལ་དགོས་ཚུལ་ཡོད་རེད། དེ་ནི་དེ་སྤྲུལ་ནས་ད་རང་གི་བླ་མ་ལ་ཕུལ་བ། དེ་ནི་དེ་གི་སྟེང་དུ་ད་ལྟ་མཆོད་པའི་ཡུལ་དང་མཆོད་པ་གི་རྫས་དང་མཆོད་པ་པོ་རང་ཉིད་ཀྱང་སྟོང་པ་ཉིད་ཀྱི་དོན་དེ་ལས་འདའ་བ་མེད་པའི་གོ་བ་དེ་ཡི་གང་གི་སྟེང་ནས་འགྲོ་དགོས་པ་དེ་འདྲ་ཅིག་རེད། ཡིན་དེ་ལས། དེར་དེ་ནི་དེ་གི་འོག་དེ་ལ། དེ་ནས་ཨ་ཁཾ་བྷི་ར་ཧཱུྃ་ཞེས་དང་། རས་དམར་པོའི་མིང་བཅིང་བའི་ཚུལ་ཞེས་གསུངས་རེད། ད་ཨ་ཁཾ་བྷི་ར་ཧཱུྃ་ཟེར་གྱི་དེ་གཙོ་བོའི་ཞལ་ནས་ཨ་ཁཾ་བྷི་ར་ཧཱུྃ་ཟེར་ནས་བརྗོད་བྱུང་དྲན་དགོས་ཚུལ་རེད་ད། དེ་ནི་དེ་བརྗོད་ནས་ད། འདི་རས་དམར་པོ་གི་གདོང་གཡོགས་ཀྱིས་བཅིང་དགོས་ཚུལ་རེད། དེ་བཅིང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐུ་རིགས་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་དུ་སྔོན་ཆད་ཞུགས་མ་མྱོང་ལ། ད་ལྟ་གཞི་ནས་ཞུགས་པ་ཡིན་ཟེར་གྱི་དེའི་བརྡ་ལ། དེ་ནས་རས་དམར་པོ་གི་གདོང་གཡོགས་དེ་བཅིངས་སུ་ཡོད་རེད། ད་དང་པོ་སྐུ་རིགས་ཀྱི་དབང་ཞུ་མཁན་ཡིན་ག་ཟེར་ན། འདི་སྐུ་རིགས་གཅིག་པུ་རེད་མི་འདུག་ད་དཀྱིལ་འཁོར་ཡོངས་རྫོགས་དུ་འགྲོ་སྟངས་གཅིག་པ་རེད་འདུག་ལས། དཔེར་ན་གསང་འདུས་བདེ་མཆོག་ཀྱེ་རྡོར་གྱི་དབང་བསྐུར་ལྟ་བུ། དེ་ནས་སྐུ་རིགས་དབང་བསྐུར་ལྟ་བུ་ག་རེ་ཞུས་པ་ཡིན་ན། ད་དཀྱིལ་འཁོར་དེ་གི་ནང་ལ་སྔོན་ཆད་རྩ་ནས་ཞུགས་མ་མྱོང་། ད་ད་རེས་གསར་པ་གཞི་ནས་གསར་དུ་ཞུགས་སུ་ཡོད། དཀྱིལ་འཁོར་དེ་སྔོན་ཆད་མཐོང་མ་མྱོང་ཟེར་གྱི་དེ་གི་བརྡ་ལ། དེ་ནས་རས་ཡུག་དམར་པོ་གི་གདོང་བྱས་ནས་མིང་རས་བཅིང་དགོས་པ་དེ་རེད་འདུག་དེ་ནས་སྔོན་ཆད་ཞུགས་མྱོང་མཁན། སྐུ་རིགས་ཀྱི་དབང་གི་སྔོན་ཆད་ཞུགས་ཚར་བ་དེ་འདྲ་ཡིན་ན། ད་སྔོན་ཆད་དེ་འདྲ་ཞུགས་མྱོང་རེད་དེ། ཡིན་ན་ཡང་ད་དུང་ཡང་བསྐྱར་ང་ཚོ་སྐུ་རིགས་ཀྱི་དཀྱིལ་འཁོར་དུ་ཞུགས་ནས་དབང་གསར་དུ་ཞུ་བ་ཡིན་ཞེས་པ་ལྟ་བུ་དེ་གི་དོན་དག་ལ་འོང་རས་ཡུག་དེ་བཅིང་དགོས་པ་དེ་རེད་འདུག་དེ་ནས་ཨ་ཁཾ་བྷི་ར་ཧཱུྃ་ཟེར། དེ་གི་གོ་དོན་རེད། ད་ཨ་ཁཾ་བྷི་ར་ཟེར་ན་ནང་གི་དཔའ་བོའམ་ཀུན་ནས་ནང་གི་དཔའ་བོ་ཞེས་པའི་གོ་དོན་འདྲ་བོ་ཅིག་སྔགས་དེ་ལ་ཡོད་ས་རེད། ད་དེའི་སྔགས་གོ་དོན་དེ་ད་དེ་གཙོ་བོའི་ཁ་ནས་ཨ་ཁཾ་བྷི་ར་ཧཱུྃ་ཟེར་གསུངས། དེ་ནས་དེ་གི་རས་ཡུག་དམར་པོ་ཅིག་གཙོ་བོ་གི་ཁ་ནས་ང་རང་གི་དེ་ནས་མིང་གི་ལོ་ནས་ཕར་ལ་བཅིངས་ནས་དེ་ནས་དེ་འདྲ་བཅིངས་བྱུང་དྲན། འོ་དེ་གསུངས་ནས་བཏང་དགོས་པ་རེད། དེ་ནས་དེའི་འོག་དེ་ལ་ཡང་ཨ་ཁཾ་བྷི་ར་ཧཱུྃ་གི་མེ་ཏོག་ཕྲེང་བ་བཟུང་གསུངས་འདུག་ད་འདི་ཨ་ཁཾ་བྷི་ར་ཧཱུྃ་ཟེར་གྱི་རེད། ད་ང་ཚོ་དཀྱིལ་འཁོར་གྱི་ནང་རེད། ད་ལྟ་དཀྱིལ་འཁོར་གྱི་ཁ་ཕྱོགས་ལ་རང་རྡོ་རྗེ་སེམས་དཔའི་རྣམ་པ་བྱས་ནས་བསྡད་བསྡད་ཡོད་རེད། དཀྱིལ་འཁོར་གྱི་ནང་དུ་ན་དངོས་སུ་ཡག་ཡོད་མ་རེད་ལས། ད་འོ་ནས་རིམ་པ་བཞིན་དུ་དཀྱིལ་འཁོར་གྱི་ཁ་སྒོའི་ནང་ལ་ཡག་གཞན་ང་རང་ཡག་འགྲོ་སྲིད་ཡོད་རེད། འགྲོ་དུས་ད་དཀྱིལ་འཁོར་གྱི་ལྷ་དེ་ཚོ་ཚང་མ་དེ་ཞལ་མཇལ་བ་ཚོ་ཡོད་རེད། དཀྱིལ་འཁོར་གྱི་ལྷ་ཚང་མ་ཞལ་མཇལ་བའི་སྐབས་སུ་ལ་དེ་ནས་ད་ལྟ་དཀྱིལ་འཁོར་གྱི་ལྷ་དང་ཞལ་མཇལ་བའི་ཚེ་ན་ཕྱག་སྟོང་གཅིག་དགོས་རེད་མ་གཏོགས་པ་ལག་སྟོང་པ་མཇལ་དུ་མི་འདུག་གསུངས། དེ་འདྲ་གསུང་གི་ཡོད་རེད། ཆོས་ཀྱི་ས་ཆ་པཎྜི་ཏ་གི་ལམ་ཟབ་མོ་བླ་མའི་རྣལ་འབྱོར་གྱི་ནང་ལ་ཡང་གསུངས་འདུག་དེ་ནས་བླ་མ་གི་སྐུ་མདུན་ལ་བཅར་འགྲོ་དུས་ད་ན་ཕྱག་སྟོང་པ་བྱས་ནས་མཇལ་རྒྱུ་ཡོད་མ་གསུངས་པ། ད་ཡང་ན་མེ་ཏོག་འདྲ་ལས་དར་དཀར་འདྲ་ལས་ད་ཇི་ལྟར་མཇལ་རྟེན་དེ་ཚེ་ཁུར་དགོས་རེད་གསུངས། དེ་ནས་ལག་སྟོང་དུ་མི་མཇལ་བ་གདམས་ངག་ཡིན་གསུངས་འདུག་ལས། དེ་ཡིན་ཙང་དེ་ལ་དེ་ནས་དེ་རྟེན་འབྲེལ་འདྲ་ཆེན་པོ་འཁྱུག་འགྲོ་ཆོག་ས་རེད། དེའི་རྒྱུ་མཚན་གྱི་དབང་གིས་དེ་ནས་འདི་ན་ལས་དཀྱིལ་འཁོར་གྱི་ནང་ནས་མཇལ་འོང་དུས་ཨ་ཁཾ་བྷི་ར་ཧཱུྃ་ཟེར་གསུངས་འོང་དུས། དེ་ནས་དཀྱིལ་འཁོར་གྱི་ལྷ་དང་མཇལ་བའི་ཚེ་ན་ཕྱག་སྟོང་མེ་ཏོག་གི་ཕྲེང་བ་ཅིག་བཟུང་ནས་མཇལ་བ་མ་གཏོགས་ལག་སྟོང་པ་གི་སྒོ་ནས་ད་མཇལ་མི་རུང་བ། དེ་ནས་མཇལ་མི་ཉན་པ། རྟེན་འབྲེལ་གྱི་གནད་ལ་སོགས་པ་ཡོད་པས་ན། དེའི་རྒྱུ་མཚན་གྱི་སྒོ་ནས་ད་ང་རང་གི་དཀྱིལ་འཁོར་གྱི་ལྷ་དང་མཇལ་བའི་སྐབས་སུ་མཇལ་རྟེན་གྱི་ད་ཕྱག་ད་མཇལ་བའི་རྟེན་ལ་ད་དེ་གི་ཕྱག་སྟོང་གི་ཚུལ་བཟུང་བ་དེ་གི་སྒོ་ནས་རེད་འདུག་ལས། ཨ་ཁཾ་བྷི་ར་ཧཱུྃ་ཟེར་དུས་མེ་ཏོག་གི་ཕྲེང་བ་བཟུང་ཟེར་དུས་དེ་རེད། དེ་ནས་དེ་གི་འོག་དེ་ལ། ང་རང་གི་ངོས་ནས་ད་སྔ་མ་ཨ་ཁཾ་བྷི་ར་ཧཱུྃ་ཟེར་གྱི་གཉིས་པོ་དེ་བླ་མ་དང་དཀྱིལ་འཁོར་གྱི་གཙོ་བོའི་ཁ་ནས་བརྗོད་བྱུང་དྲན་དགོས་པ་རེད། བརྗོད་ནས་ད་ང་རང་ལས་གདོང་མིང་རས་བཅིངས་པ་དང་དེ་ནས་མེ་ཏོག་གི་ཕྲེང་བ་ཨུ་དུམ་ཝ་ར་ལ་སོགས་པའི་མེ་ཏོག་གི་ཕྲེང་བ་སྟེར་བྱུང་དྲན། འོ་དེ་བྱས། དེ་ནས་ཨོཾ་བཛྲ་ཨ་ཏི་ཏིཏྠ་ཧཱུྃ་ཟེར་གྱི་རེད། ད་ང་རང་གིས་བརྗོད་དགོས་པ་རེད་ཡ། ང་རང་གིས་བརྗོད་དྲན། ཨོཾ་བཛྲ་ཨ་ཏི་ཏིཏྠ་ཟེར་དུས། རྡོ་རྗེ་བྱིན་གྱིས་རློབས་ཤིག་ཞེས་པ་ལྟ་བུ། ཡང་ན་རྡོ་རྗེ་ལྷག་པར་གནས་པར་གྱིས་ཤིག་ཞེས་པ་ལྟ་བུ་གི་གོ་དོན་རེད་འདུག་ད་རྡོ་རྗེ་བྱིན་གྱིས་རློབས་ཤིག་ཟེར་གོ་བ་བླངས་ན་ཕལ་ཆེར་བདེ་ས་རེད། དེ་ཡིན་དུས་བཛྲ་རྡོ་རྗེ་ཨ་ཏི། དེ་ནས་བྱིན་གྱིས་བརླབས་པ་ཏིཏྠ་གནས་པ་གི་གོ་བ་འདྲ་བོ་རེད་འདུག་ལས། ད་རྡོ་རྗེ་བྱིན་གྱིས་བྱིན་རླབས་གནས་པར་གྱིས་ཤིག་ཞེས་པའི་གོ་དོན་འདྲ་བོ་ཅིག་རེད་འདུག་དེ་ཡིན་དུས་ད་རང་རྡོ་རྗེ་སེམས་དཔའ་སྒང་ལ། ཞེས་པས་རང་རྡོ་རྗེ་སེམས་དཔའ་སྒང་ལ་ཨོཾ་བཛྲ་ཨ་ཏི་ཏིཏྠ་ཧཱུྃ་ཟེར་འོང་དུས། དེ་ནས་ང་རང་རྡོ་རྗེ་སེམས་དཔའ་ཡང་སྒང་དགོས་པ་དེ་རེད་འདུག་ཨ་ཁཾ་བྷི་ར་ཧཱུྃ། ཨ་ཁཾ་བྷི་ར་ཧཱུྃ། ཨོཾ་བཛྲ་ཨ་ཏི་ཏིཏྠ་ཧཱུྃ་ཟེར་དུས་དུས་རྒྱུན་ཕྱག་རྟགས་ཤིག་འདོན་འོང་དུས། ད་གཞི་ནས་བྱིན་གྱིས་བརླབ་ཏུ་གསོལ་ཟེར་དུས་ཨ་ཁང་ཝ་ར་ཧཱུྃ་ཟེར་དུས་རས་ཡུག་ངོ་མ་བཅིངས་པའི་སྐབས་ཡིན་ན་ད་རས་ཡུག་གི་ཕར་བཅིངས། རས་ཡུག་མི་བཅིངས་ནས་ཆོ་ག་འདོན་པའི་སྐབས་ཡིན་ན་རས་ཡུག་གི་འདི་ནས་ཕར་བཅིངས་པའི་དམིགས་པ་བྱས་ན་ཨ་ཁང་ཝ་ར་ཧཱུྃ་ཟེར་ཅེས་བྱེད། དེ་ནས་ཨ་ཁང་ཝ་ར་ཧཱུྃ་ཕྱི་མ་བྱེད་ཡོང་དུས་འདི་གི་འདི་འདྲའི་བྱས་ནས་ཨུ་དུམ་ཝ་ར་མེ་ཏོག་གི་ཕྲེང་བ་དེ་བཟུང་ཡོད་པའི་དམིགས་པ་བྱས་ན་ཨ་ཁང་ཝ་ར་ཧཱུྃ་ཟེར། དེ་ནས་བཛྲ་ཨ་ཏི་ཏིཥྛ་ཧཱུྃ་ཟེར་གྱི་དེ་ལས་རྡོ་རྗེ་ཐལ་མོ་དེ་འདི་འདྲའི་བྱས་ནས་ཁ་སྤྲད་ནས་བཞག་འདུག་དེ་ལས་བཛྲ་ཨ་ཏི་ཏིཥྛ་ཧཱུྃ་ཟེར་གྱི་འདི་རེད། དེ་ནས་ང་རང་རྡོ་རྗེ་སེམས་དཔའི་གཟུགས་སུ་གྱུར་སོང་དྲན་ནས་དེ་བསམ་བློ་བཏང་དགོས་ཀྱི་རེད་འདུག་ཞེས་རང་རྡོ་རྗེ་སེམས་དཔར་བསྒོམ་ཟེར། དེ་ནས་རྡོ་རྗེ་བསྡམས་པ་ལས་གོང་མོ་མཉམ་པའི་མེ་ཏོག་བཟུང་ལ། ཨོཾ་བཛྲ་ས་མ་ཡ་ཧཱུྃ་ཞེས་པས་དཀྱིལ་འཁོར་གྱི་ནང་དུ་ཞུགས་པར་བསམ་གསུངས། ད་ད་ལྟ་ང་ཚོ་མགོ་གོང་དུ་ཁྲུས་བྱས་ནས་མཎྜལ་ཕུལ་བ་ནས་བཟུང་སྟེ་ད་ལྟ་འདི་ཨོཾ་བཛྲ་ཨ་ཏི་ཏིཥྛ་ཧཱུྃ་ཟེར་དེ་མ་བརྗོད་ཀྱི་བར་དུ་ལས་དེ་ནས་དཀྱིལ་འཁོར་དེ་དཀྱིལ་འཁོར་གྱི་མི་འདི་ཤར་ཕྱོགས་མ་ན་ཡོད་རེད་མ་གཏོགས་དཀྱིལ་འཁོར་གྱི་ནང་དུ་ན་ད་ལྟ་ཡང་ཞུགས་ཐུབ་མེད་རེད། ད་འདི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་བརྗོད་འོང་དུས་ང་རང་རྡོ་རྗེ་སེམས་དཔའི་ངོ་བོ་ལ་གྱུར་ཚར། གྱུར་ནས་ད་དཀྱིལ་འཁོར་གྱི་དེ་ནས་ཤར་སྒོ་གི་ནང་དུ་ན་ལ་ཡ། དཀྱིལ་འཁོར་ལ་གཞལ་ཡས་ཁང་ཕྱི་ནང་གཉིས་ཡོད་པ་ང་ཚོ་ད་གཞལ་ཡས་ཁང་ཕྱི་མ་གི་ནང་གི་དེ་ནས་ཤར་སྒོ་གི་ནང་དུ་ན་ལ་ཡ་འཁོད་སོང་དྲན་དགོས་པ་རེད། དེ་འདི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཞེས་པས་དཀྱིལ་འཁོར་གྱི་ནང་དུ་ཞུགས་པར་བསམ་གསུངས། ད་དེ་གི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་རྡོ་རྗེ་བསྡམས་པ་ལས་གོང་མོ་མཉམ་པའི་མེ་ཏོག་བཟུང་ནས་ད་དཀྱིལ་འཁོར་གྱི་ཕྱོགས་ལ་མགོ་ཏོག་ཙམ་བྱེད་དགོས་གསུངས་འདུག་ལས། ད་ཨ་ཁང་ཝ་ར་ཧཱུྃ། ཨ་ཁང་ཝ་ར་ཧཱུྃ། ཨོཾ་བཛྲ་ཨ་ཏི་ཏིཥྛ་ཧཱུྃ། ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འོང་དུས་དཀྱིལ་འཁོར་གྱི་ཕྱོགས་ད་ནི་མགོ་ཏོག་ཙམ་གྱི་དགོས་སུ་ཡོད་རེད། ད་དཀྱིལ་འཁོར་གྱི་ཕྱོགས་ལ་མགོ་དགོས་ཚད་ཅིག་འོ་དེ་རེད། ད་དེ་འདི་འདོན་ཚར་དེ་ནི་ང་རང་གཞལ་ཡས་ཁང་གི་དཀྱིལ་འཁོར་གྱི་ཤར་སྒོ་གི་ནང་དུ་ནི་ཡ་ཞུགས་ཡོད་དྲན་དགོས་པ་རེད། ཨོཾ་བཛྲ་ས་མ་ཡ་ཧཱུྃ་ཞེས་པས་དཀྱིལ་འཁོར་གྱི་ནང་དུ་ཞུགས་པར་བསམ་ཟེར། དེ་ནས་དེ་གི་ད་ལྟ་དཀྱིལ་འཁོར་གྱི་ཤར་སྒོའི་ནང་དུ་ཡར་ཞུགས་པ་རེད་འདུག་ད་ཡེ་ཤེས་ཕབ་པ་རེད། དེ་ནས་གཙོ་བོ་ལ་སོགས་པའི་ལྷ་ཐམས་ཅད་ཀྱི་ཐུགས་ཀ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཡེ་ཤེས་ལྔ་ཡི་རང་བཞིན་ཧཱུྃ་གི་རྣམ་པར་བྱོན་ནས་རང་གི་ལུས་ལ་ཆར་འབབ་པ་བཞིན་དུ་ཞུགས། ཡང་རང་གི་སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་ནས་ཡི་གེ་ཧཱུྃ་གི་རྣམ་པས་ཞུགས་པར་བསམ། རང་གི་སྙིང་གར་རྡོ་རྗེ་བསྡམས་པ་བཞག་གསུངས་རེད། ད་འདི་དེ་ཤིན་ཏུ་གནད་ཆེན་པོ་རེད་དེ། མ་འོངས་པ་དཔེར་ན་ཀུ་རེ་གི་དབང་བསྐུར་འདྲ་ལས་ཁྱེད་རྣམ་པ་ཞུ་བའི་གང་ཡོད་ག་ཟེར་ན། ད་གནད་ཡོད་ན་མེད་ན་གཅིག་ད་འདི་གི་སྟེང་ལ་ཡོད་རེད། ད་ཡེ་ཤེས་ཕབ་ཡག་པོ་ཕབ་ཐུབ་པ་ཡིན་ན་དེ་ནི་འདི་གི་བདེ་བླག་ཏུ་ད་སེམས་ཀྱི་ནང་ལ་ཏིང་ངེ་འཛིན་རྒྱ་ཆེན་པོ་སྐྱེ་འགྲོ་བ། འདི་གི་བདེ་བླག་ཏུ་སེམས་ཀྱི་ནང་ལ་དགའ་བདེ་བསམ་གྱིས་མི་ཁྱབ་པ་མྱོང་བ་དམིགས་བསལ་བ་སྐྱེ་འགྲོ་རྒྱུ་དེ་འདྲ་ཡོད་སོང་། གསང་སྔགས་བླ་མེད་ཀྱི་འགྲེལ་པ་དེ་ཚོ་གི་ནང་ལ་ཡེ་ཤེས་ཕབ་འོང་དུས་མྱོང་བ་སྣ་རེ་མི་སྐྱེ་བ་མི་སྲིད་གསུངས་འདུག་ལས། མྱོང་བ་སྣ་རེ་ད་ངེས་པར་སྐྱེ་སྲིད་ཡོད་ས་རེད། དེ་ནས་མྱོང་བ་ཆེན་པོ་ཆེན་པོ་དེ་འདྲ་སྐྱེ་བ་ཡིན་ན་ཡེ་ཤེས་ཕབ་པ་ཙམ་གྱི་སྒོ་ནས་ལྟ་བ་རྟོགས་པའི་གི་དེ་ནི་ཉམས་མྱོང་རང་རྒྱུད་ལས་ཉམས་མྱོང་ངོ་མ་དེ་ད་རང་རྒྱུད་སྐྱེ་འགྲོ་སྲིད་ཡོད་རེད། འོ་དེ་འདྲ་ཡིན་གསུངས་འདུག་འདི་གསང་སྔགས་ཀྱི་ད་ཐབས་མཁས་རེད། མདོ་མཚན་ཉིད་ཐེག་པ་ལ་འདི་ཚོ་མེད་གསུངས་ཀྱི་ཡོད། དེ་ནས་དེའི་ནང་ནས་ད་སྒོམ་རྒྱུ་འདྲ་བོ་དེ། དེ་ནས་གཙོ་བོ་ལ་སོགས་པའི་ལྷ་ཐམས་ཅད་ཀྱི་ཐུགས་ཀ་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཡེ་ཤེས་ལྔ་ཡི་རང་བཞིན་ཧཱུྃ་གི་རྣམ་པ་བྱོན། ད་ཁྱབ་བདག་རྣམ་སྣང་ཆེན་པོ་དང་དེ་ནས་ཀུ་རེ་གི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་རྣམ་པ་བསམ་གྱིས་མི་ཁྱབ་པ་ད་ལྟ་འདུ་ཤེས་ཡེ་ཤེས་པའི་སྟེང་དུ་སྒོམ། འདུ་ཤེས་ད་དམ་ཚིག་པའི་སྟེང་དུ་ཡེ་ཤེས་པ་སྤྱན་དྲངས་ནས་ང་ཚོ་སྒོམ་དགོས་ཡོད་པ། སྒོམ་ནས་ད་དེ་འདྲ་བའི་དམ་ཡེ་དབྱེར་མེད་དུ་གྱུར་པའི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ནས་ལྷ་རང་རང་གི་ས་བོན་ཡོད་དུས་དེའི་ཐུགས་ཀ་ནས་ད་དེ་བཞིན་ངོ་བོ་ནི་དེ་བཞིན་གཤེགས་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་པ་ལ་རྣམ་པ་དེ་ད་ཧཱུྃ་ཡིག་གི་རྣམ་པ་དེ་ལྟ་བུ་བྱས་ནས་དེ་ནི་བསམ་གྱིས་མི་ཁྱབ་པ་ཆར་འབབ་པ་ནང་བཞིན་བྱས་ནས་ཁོ་བབས་བྱུང་དྲན། ཧཱུྃ་གི་རྣམ་པ་སྒོ་ནས་བྱོན། དེ་ནི་རང་གི་ལུས་ལ་ཆར་འབབ་པ་བཞིན་དུ་ང་རང་གི་ལུས་ལ་ཕར་ཐིམ་སོང་དྲན་ནས་དེ་ནི་དེ་སྒོམ། ད་ཡེ་ཤེས་ཕབ་དགོས་སུ་ཡོད། དེ་ནས་རང་གི་སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་དེ་ན་ལས་ཡི་གེ་ཧཱུྃ་ཡིག་ཅིག་བསྒོམ། ཧཱུྃ་ཡིག་གི་རྣམ་པ་ད་ལྷ་རྣམས་ཀྱི་ཐུགས་ཀ་ནས་འཕྲོ་འོང་གི་ད་ལྟ་ངོ་བོ་ཡེ་ཤེས་ཡིན་པ་ལ་ལྷ་གི་ཡེ་ཤེས་ཡིན་པ་ལ་རྣམ་པ་ཡི་གེ་ཧཱུྃ་ཡིག་གི་རྣམ་པ་བྱས་ནས་དེ་ནས་དཀྱིལ་འཁོར་གྱི་སྟེང་ནས་ཚུར་བྱོན་འོང་གི་ད་ལྟ་ཆར་འབབ་པ་གི་ནས་བྱོན་འོང་གི་ཚང་མ་ད་ང་རང་གི་ལུས་ཀྱི་སྟེང་དེ་ན་ཐིམ་ཡོད་དྲན། ད་ཐིམ་ནས་དེ་ནས་ང་རང་གི་ལུས་ཀྱི་སྟེང་གི་སྙིང་ག་ལ་ཡི་གེ་ཧཱུྃ་ཡིག་ཅིག་བསྒོམ་པ་རེད། དེ་ཡི་གེ་ཧཱུྃ་ཡིག་གི་སྟེང་དེ་ན་ལས་ཡང་ཐིམ་སོང་དྲན་ནས་ད་དེ་གི་སྟེང་ནས་རྩེ་གཅིག་ཏུ་མཉམ་པར་བཞག་གོ་བཞག་གོ་བྱས་ནས་དེ་ནས་ཡེ་ཤེས་ཕབ་དགོས་པ། དེ་འདྲ་ཅིག་རེད་འདུག་ད་ཡེ་ཤེས་ཕབ་པ་འདི་རྗེས་མ་དཔེར་ན་ཀྱེ་རྡོར་གྱི་དབང་ཆེན་ལྟ་བུ། གསང་འདུས་ཀྱི་དབང་ཆེན་ལྟ་བུ། བདེ་མཆོག་གི་དབང་ཆེན་ལྟ་བུ་བསྐུར་བའི་ཚེ་ན་དེ་ནི་དབང་ཆེན་པོ་དེ་ཚོར་ད་བླ་མ་རྣམས་ཀྱིས་ད་གཟབ་གཟབ་གྱིས་ཅིག་གཟབ་གཟབ་གྱིས་ཅིག་ཟེར། དེ་ནི་ཡེ་ཤེས་ཕབ་ས་ཟེར་ཡོང་དུས་དེ་ནི་གསུངས་ཟིན་འདུག་ལས། ད་གཟབ་གཟབ་དེ་ཚེ་ཅིག་ཟེར། དེ་ནི་དེ་དུས་གཟབ་གཟབ་དེ་ཚེ་ད་ཅི་དགོས་ཟེར་ཡོད་རེད་ཟེར་ན། དེ་ནི་དམིགས་པ་ག་རེ་གཏད་དགོས་ཟེར་ན་དེ་དམིགས་གཏད་དེ་ཡག་པོ་བྱེད། དེ་ནི་དེ་འདྲ་དགོས་ཟེར་ཡོད་རེད། ད་ཡེ་ཤེས་ཡག་པོ་ཕབ་ཐུབ་པ་ཡིན་ན་དེ་ནི་ཉམས་མྱོང་ཡག་པོ་འོང་ཟེར་ཡོད་རེད། དེ་ནས་ཡེ་ཤེས་ཡག་པོ་ཕབ་མ་ཐུབ་པ་ཡིན་ན་ཡང་དབང་དེ་བསྐྱར་དུ་ཞུ་དགོས་པ་སོགས་ད་མང་པོ་གསུངས་འདུག་ལས། འོ་དེ་འདྲ་བོ་རེད། དེ་ཡིན་དུས་རང་གི་སྙིང་གར་རྡོ་རྗེ་བསྡམས་པ་བཞག་གསུངས། ད་རང་གི་ཡིན་རྒྱུ་དེ་ད་ལྟ་བླ་མ་དང་ཁྱབ་བདག་རྣམ་སྣང་ཆེན་པོ་གི་ད་རང་གི་སྙིང་ག་ལ་རྡོ་རྗེ་བསྡམས་པའི་ཕྱག་རྒྱ་ནི་འདི་འདྲ་བྱས་ནས་བཞག་བྱུང་དྲན། དེ་དྲན་པའི་སྒོ་ནས་ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ། ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ། ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ་ཧཱུྃ་ཟེར། དེ་ནས་ད་ལྟ་10་ནས་100་ཡི་བར་དུ་ད་ག་ཚོད་བརྗོད་ཐུབ་ན་བརྗོད་གསུངས་འདུག་ད་སྒོམ་རྒྱུ་དེ་ད་ལྟ་དེ་རེད་འདུག་དེ་ནས་ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ་ཟེར། ད་འདི་ནས་ད་ལྟ་དབང་ཚུར་ཕུལ་དགོས་དོན་བྱས་ན་དེ་རེད། ད་རེས་ང་ཚོ་དབང་ཚུར་ལེན་འོང་དུས་རྡོ་རྗེ་བསྡམས་པ་ནང་བཅིངས་འདྲ་ཞིག་ག་ད་ལས། རྡོ་རྗེ་བསྡམས་པ་ནང་བཅིངས་བྱས། དེ་ནས་ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ། ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ། ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ་ཧཱུྃ་ཟེར་ནས་དེ་ནས་དེ་འདྲའི་གནས་ལ་དགོས་ཟིན་འདུག་ཅེས་10་ནས་100་ཡི་བར་དུ་བརྗོད་པའི་ཡེ་ཤེས་དབབ་བོ་གསུངས། དེ་རེད། ད་ཡེ་ཤེས་དབབ་པ་ཟེར་གྱི་དེ་རེད་འདུག་ད་དེ་དེ་ཚེ་གནད་འགག་ཆེན་པོ་རེད། དེ་ནས་ཨོཾ་བཛྲ་ཏྲ་བི་ཁ་ཡ་ཧཱུྃ་ཟེར་གྱི་ད་སྔགས་ཀྱི་གོ་དོན་དེ། རྡོ་རྗེ་རབ་ཏུ་ཕོབ་ཞེས་པའི་དོན་དག་རེད་འདུག་ད་རྡོ་རྗེ་རབ་ཏུ་ཕོབ། ད་ ད་རྡོ་རྗེ་རབ་ཏུ་འཕོ་ཞེས་པའི་རྡོ་རྗེ་དེ་ལྷ་རྣམས་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་གསུང་གི་ཡོད་རེད། ད་དེ་རབ་ཏུ་འཕོ་ཟེར་གསུང་གི་ཡོད་རེད། དེ་ནི་ཡེ་ཤེས་ཕབ་པ་ཟེར་ན་དེ་རེད། ད་དེ་ངོ་མ་ཡག་པོ་ཕབ་ཐུབ་པ་ཡིན་ན། དེ་ནི་ང་རང་གི་སེམས་ཀྱི་ནང་ལ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་རྒྱུ། ཞི་གནས་ཀྱི་ཉམས་ཡག་པོ་སྐྱེ་རྒྱུ། དེ་ནི་ལྷག་མཐོང་གི་ཉམས་ཡག་པོ་སྐྱེ་རྒྱུ། ཡང་ན་གསང་སྔགས་ཀྱི་ནང་ལ་དད་པ་དང་དམ་ཚིག་དེ་ཚོ་ཚང་མ་དེ་ཡག་པོ་འོང་ཐུབ་རྒྱུ། དེ་ནི་རང་གི་སེམས་རྒྱུད་དེ་རྣམ་པར་གྲོལ་བ་དང་ཞི་ཞིང་དུལ་བ་ཡོང་ཐུབ་རྒྱུ། ཡང་ན་ད་ལུས་འཕགས་ཡུལ་ལ་སོགས་པ་དེ་ཚོ་གི་ཉམས་སྣ་ཚོགས་པ་འོང་ཐུབ་རྒྱུ་སོགས་དེ་ནི་མང་པོ་གསུངས་འདུག་ལེ། དེ་ནི་ཡེ་ཤེས་ཕབ་པ་ནི་གནད་འགག་ཆེན་པོ་རེད། བཅུ་ནས་བརྒྱ་ཡི་བར་དུ་བརྗོད་པའི་བར་གསུངས། དེ་ནི་དེ་གི་འོག་དེ་ལ་རྡོ་རྗེ་སྤྱི་བོའི་སྒོ་ནས་ད་བརྟན་པར་བྱེད་དགོས་པ་རེད་འདུག་ཨོཾ་ཨ་ས་མེ། ཏིར་ས་མེ་མ་ཧཱ་ས་མ་ཡ་ཧཱུྃ་ཟེར་འདོན་དགོས་ས་རེད་ལེ། དེ་ནས་ད་དེ་གི་ད་ལྟ་ཡེ་ཤེས་ཕབ་པ་དེ་བརྟན་པར་བྱ་བ་གི་དོན་དག་ཡོད་རེད། དེ་ནས་དེའི་འོག་དེ་ན་ལ་ང་ཚོ་སངས་རྒྱས་དངོས་གྲུབ་ཐོབ་གྱུར་ཅིག་ཟེར་གྱི་དེ་ཡེ་ཤེས་ཕབ་འོང་རེད། ད་ནི་ཉམས་མྱོང་ག་རེ་བཤད་འོང་ན་དེའི་ཉམས་མྱོང་དེ་ད་གཞན་ལ་སྨྲ་མ་དགོས་ཟེར་ནས། དེ་ནས་དམ་ལ་འདོགས་པ་འདྲ་བོ་ཅིག་ཡོད་རེད། ན་དེ་རེད་འདུག་དེའི་ནང་ནས་དང་པོ་བརྟན་པར་བྱེད་པ། ད་བླ་མ་གིས་རང་གི་སྤྱི་བོ་ལ་རྡོ་རྗེ་བཞག་ནས་དེ་ནས་ང་རང་གི་ཡེ་ཤེས་ཕབ་འོང་ནས་དེ་གི་ཉམས་མྱོང་དེ་ཉམས་མི་ཤོར་མི་འགྲོ་བ་བྱས་ནས་ད་ཡང་ནས་ཡང་དུ་དེ་ནས་བརྟན་པོ་བྱས་སོང་དྲན་དགོས་པ་རེད། དེ་ནས་དེ་གི་སྔགས་ལ་ཨོཾ་ཨ་ས་མེ་ཏིར་ས་མེ་མ་ཧཱ་ས་མ་ཡ་ཧཱུྃ་ཟེར། ད་ཨ་ས་མེ་ཟེར་ན་མི་མཉམ་པ་ཞེས་པའི་དོན་དག་རེད་འདུག་ཏིར་ས་མེ་ཟེར་ན་མཉམ་པ་ཞེས་པའི་གོ་དོན་རེད་འདུག་མ་ཧཱ་ཟེར་གྱི་དེ་ཆེན་པོ་གི་གོ་དོན། ས་མ་ཡ་ཟེར་གྱི་དེ་དམ་ཚིག་གི་གོ་དོན་དེ། མདོར་ན་མ་ཧཱ་ས་མ་ཡ་ཟེར་ན་དམ་ཚིག་ཆེན་པོ་ཞེས་པའི་གོ་དོན་རེད། ད་གོ་དོན་ངོ་མ་དེ་ག་རེ་འོང་སྲིད་འདུག་ཟེར་ན། སྔར་ང་རང་དཀྱིལ་འཁོར་ཆེན་པོ་འདི་ལྟ་བུ་གི་ནང་དུ་མ་གོས་པའི་སྐབས་སུ་ད་ཡི་དམ་གྱི་ལྷ་དེ་མཆོག་ཏུ་གྱུར་པ་རེད། ང་རང་ཚོ་ཆེ་བ་ཐ་མལ་པ་གི་རྣམ་པ་འཁྲུལ་སྣང་དུ་ཁ་དེ་ཡོད་པ་ཡིན་དུས་ལྷ་དང་སྐལ་བ་མི་མཉམ་པ་རེད། ད་གོང་དུ་ཡེ་ཤེས་ཕབ་འོང་དུས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་ལྷ་དང་སྐལ་བ་མཉམ་པའི་སྒོ་ནས་དཀྱིལ་འཁོར་དུ་ཞུགས་ནས། དེ་ནས་ལྷ་ཡི་སྐུ་གསུང་ཐུགས་གསུམ་དུ་མཉམ་པའི་དམ་ཚིག་ཆེན་པོ་ཅན་ཞིག་ཏུ་གྱུར་ཞེས་པའི་དོན་དག་རེད། ཁྱོད་རང་དེ་ཡིན་ཙང་དེ་ལ་ཨོཾ་ཨ་ས་མེ་ཟེར་ན་དེ་ནི་སྔར་ལྷ་དང་སྐལ་བ་མི་མཉམ་པ། ད་ཏིར་ས་མེ་ཟེར་འོང་དུས། དཀྱིལ་འཁོར་གྱི་ནང་དུ་བཅུག་ཡེ་ཤེས་ཕབ། དེ་ནི་དེ་འདྲ་བྱས་ཡོང་དུས་དེ་ཡི་རྐྱེན་བྱས་པ་ལ་བརྟེན་ནས་ལྷ་དང་སྐལ་བ་མཉམ་པ་ཅིག་བྱས་ཡོད་པ། ལྷ་དང་སྐལ་བ་མཉམ་པའི་སྒོ་ནས་ད་ཁྱོད་རང་དམ་ཚིག་ཅན་དུ་བྱས་ཡོད་ཞེས་པའི་དོན་ལ་ཨོཾ་ཨ་ས་མེ་ཏིར་ས་མེ་མ་ཧཱ་ས་མ་ཡ་ཧཱུྃ།